ཐོག་མ་དེ་ལ་དེ་རིང་བོད་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་ལྔ་གིས་གོ་སྒྲིག་ཞུས་པའི་གི་ཆོས་གྲྭ་ཀུན་དགའ་རྡོ་རྗེ་རིན་པོ་ཆེ་མཆོག་གི་རྗེས་དྲན་རེད། དེ་ནང་བཞིན་མཛད་ཆེན་གླེང་སློང་གི་མཛད་རིམ་དེ་ལ་ཡང་ཆེད་དུ་བཅར་ཡོང་བའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སྐུ་ངོ་ལེགས་བཤད་ལགས་གཙོས་པའི་གི་གཏམ་བཤད་པ་རྣམ་པ་རེད། སྐྱབས་གནས་དགེ་འདུན་གྱི་སྡེ། བོད་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་རྣམ་པ་རེད། དེ་ནང་བཞིན་གསར་འགོད་པ་རྣམ་པ། ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ངས་བོད་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་ལྔ་གི་ཚབ་ཞུས་བྱས་ཉིན་མོ་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་ཉིན་མོ་དེ་ཡིན་པ་ཡིན་ན། བོད་མདོ་སྨད་མགོ་ལོག་ཁུལ་གྱི་བརྩི་སྲོལ་བཞིན་སྤྲུལ་སྐུ་ཀུན་དགའ་རིན་པོ་ཆེ་མཆོག་རྐྱེན་འདས་སུ་གྱུར་བྱས་གང་ལྟར་ཞག་50་སོང་བའི་གི་མཆོད་འབུལ་སྨོན་ལམ་དང་སྟབས་བསྟུན་དེ་རིང་རྗེས་དྲན་གྱི་བགྲོ་གླེང་དེ་གོ་སྒྲིག་ཞུས་ཡོད་རེད་ཅེས་བྱས་ཐོག་མ་དེ་ནས་དེ་ཞུ་ཡ་བྱས། དེ་རྗེས་ནས་ང་ཚོ་གི་མཛད་རིམ་དངོས་སུ་དབུ་འཛུགས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། མཛད་རིམ་གྱི་ལས་རིམ་གྱི་ཐོག་མ་དེ་ལ་ཡང་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སྐུ་ངོ་བསྟན་འཛིན་ལེགས་བཤད་མཆོག་ནས་དེ་རིང་གི་ལས་རིམ་དང་འབྲེལ་བའི་གི་གསུང་བཤད་གནང་རྒྱུ། ཚང་མ་ལ་ཉིན་གུང་བདེ་ལེགས། ད་དེ་རིང་ད་དུས་ཚོད་གཏམ་བཟང་དུས་ཚོད་མ་རེད་བ། ད་དེ་ཡིན་ཙམ་པ་ལ་ད་སྤྲུལ་སྐུ་ཀུན་དགའ་རྡོ་རྗེ་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན། ཁོ་རང་གི་ད་མྱ་ངན་གདུང་སེམས་མཉམ་སྐྱེད་བྱེད་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ཐོག་མ་ཉིད་ནས་ང་ཚོས་གནས་ཚུལ་འདི་ཐོས་པ་དང་། སྐུ་ངོ་བདེ་སྲུང་བཀའ་བློན་གྱིས་ཡར་བསྐོང་བྱས་བྱས་ཕྱི་དྲིལ་ལས་ཁུངས་སྐུ་ངོ་དྲུང་ཆེ་དང་ང་ཡར་བསྐོང་བྱས་བྱས་བདེ་སྲུང་ལས་ཁུངས་ནང་ལ་མཁན་པོ་ཡོད་རེད། ཨ་ནི་ད་ལྟ་མཁན་པོའི་ཕྱག་རོགས་ཡོད་རེད། ང་ཚོ་ནང་ལོགས་ལ་བཀའ་མོལ་ཞུས། ད་ག་རེ་བྱེད་དགོས་འདུག་དཀའ་ངལ་ཚབས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་དེ། རྒྱ་ནག་གི་ས་ཐོག་ལ་མེད་པའི་ཐོག་ནས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་སྔ་ཕན་ཆད་ཡིན་པས་ན། བོད་ནང་ལོགས་ལ་མཁས་པ་ཡིན་ནའི་རེད། བླ་མ་གྲགས་ཅན་ཡིན་ནའི་རེད། མི་སྣ་སྐྱེས་ཆེན་དམ་པ་ག་འདྲ་ཞིག་ཡིན་པ་ཡིན་ནའི་རེད། ལོ་60་ལྷག་ཙམ་ཅིག 70་ལྷག་ཙམ་ཅིག་དཀའ་ངལ་རབ་དང་རིམ་པ་མྱངས་བསྡད་ཡོད་རེད། མྱངས་པ་འདི་བོད་ནང་རྒྱ་ནག་གིས་གདུག་རྩུབ་བཏང་བ་དང་། བོད་ནང་དཀའ་ངལ་འཕྲད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་དུ་རྒྱལ་མཚམས་བརྒལ་བའི་གནས་སྟངས་ཅིག་ནང་ནས་ཕྱིའི་ལུང་པ་ལ་སླེབས་བྱས་བྱས་ཨ་ནི་གྲོངས་པའི་གནས་སྟངས་ཅིག་གྲོངས་པའི་གནས་སྟངས་དེ་གི་ད་འདིའི་སྒང་ལ་རྒྱ་ནག་གི་ལག་འབྲེལ་ཡོད་པའི་གནས་སྟངས་ཅིག་བཤད་སྲོལ་ཡོད་རེད། ད་ད་ལྟ་ང་ཚོས་ཀྱི་ཐབས་ཤེས་རིམ་པ་བྱེད་ཀྱི་ཡོད་རེད། གནས་ཚུལ་ཁུངས་ལྡན་གྱི་གནས་ཚུལ་ག་ཚོད་རག་གི་འདུག་ཁུངས་དག་པོ་གནས་ཚུལ། ང་ཚོས་བཤད་པ་དེ་བོད་མིའི་སྒྲིག་འཛུགས་ཀྱིས་བཤད་པ་དེ་ལ་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་སྐད་ཆ་དེ་ག་འདྲས་རེད་བ། ཁུངས་གཏུགས་ཡ་གི་གནས་ཚུལ་ག་རེ་འདུག་ཞིབ་ཚགས་པོ་བྱས་བྱས་རེད་བ། ག་འདྲས་གནས་སྟངས་ག་འདྲས་རེད་འདུག་རེད་མི་འདུག་ཆ་ཚང་ཅིག་རྒྱུས་ལོན་པའི་ཐོག་ནས་ང་ཚོས་ཁྱབ་བསྒྲགས་བྱས་ཡ་དང་། དཀའ་ངལ་དེ་གདོང་ལེན་བྱས་ཡ་དང་། དཀའ་ངལ་དེའི་སྒང་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ང་ཚོས་ཀྱི་སྙོབ་ཐབས་བྱས་ཀྱི་ང་ཚོས་འབད་བརྩོན་རབ་དང་རིམ་པ་བྱས་ཡོད་རེད། ཕྱི་དྲིལ་ལས་ཁུངས་ཡིན་པ་ཡིན་ནའི་ཀྱི་དོན་གཅོད་ཁག་ཆ་ཚང་ལོགས་ལ་ཕྱག་བྲིས་བཏང་བྱས་བྱས་སོ་སོའི་ཁྱབ་ཁོངས་ཀྱི་གཞུང་དང་སྒྲིག་འཛུགས་ཁག་ལ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་གི་གནད་དོན་དང་འབྲེལ་བའི་ཐོག་ནས་རེད་བ། ཕར་ཚུར་གསལ་བཤད་བྱེད་དགོས་པ་དང་། རེད་བ། གོ་རྟོགས་སྤེལ་དགོས་པ་དང་གནོན་ཤུགས་སྤྲད་དགོས་པ་དང་དེ་འདྲའི་བཀའ་ལན་ང་ཚོས་ཀྱི་ལམ་སྟོན་དེ་བཏང་ཡོད་རེད། ད་གང་ལྟར་ཝེ་ཏི་ནམ་ལ་གྲོངས་རེད། གྲོངས་པའི་གནས་སྟངས་འདི་ནས་ཅིག་བྱས་ད་ལྟ་ད་ཉི་མ་50། འདིའི་གི་བརྒྱུད་རིམ་ནང་ལོགས་ལ་ད་ལྟའི་གནས་ཚུལ་རག་གི་ཡོད་མ་རེད། ད་ལྟའི་གནས་ཚུལ་ཆ་ཚང་ཞིག་རག་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ངོ་ཤེས་པ་ནང་ལ་བཤད་པ་ཤ་ཁ་བོད་ནས་དེ་གནས་ཚུལ་དེ་རག་གི་ཡོད་མ་རེད། རེད་བ། རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཚགས་པར་རྒྱབ་མི་སྐད་གྲགས་ཆེན་པོ་དེ་ཚོ་ལ་ང་ཚོས་ད་ལྟའི་གི་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད། ཁོང་ཚོས་ང་ཚོ་ད་ལྟ་ཕན་ཆད་ང་ཚོ་ལ་ཡི་གེ་བཏང་བྱས་ཤིག་རེད་བ། ད་གནས་ཚུལ་དེ་ག་འདྲ་ཆགས་ཀྱི་འདུག་ད་ལྟའི་གནས་ཚུལ་སྤྲད་རོགས་བྱས་ན་ང་ཚོ་ད་གནས་ཚུལ་དེ་རག་ཐུབ་ཀྱི་ཡོད་མ་རེད། ད་དུས་ཙམ་པར་རྒྱལ་མཚམས་བརྒལ་བའི་གི་ད་ལྟ་གནས་སྟངས་འདི་དང་འབྲེལ་བའི་གི་དཀའ་ངལ་འདི་ང་ཚོས་གདོང་ལེན་བྱེད་དགོས་ཀྱི་རིམ་པ་གསར་པ་ཞིག་ལ་སླེབས་བསྡད་འདུག་བསམ་གྱི་ཡོད། དེ་སྔ་ཕན་ཆད་ཡིན་པ་ན་བོད་ནང་ཡོད་པའི་གི་ཙམ་པ་ང་ཚོ་ཁ་རྒྱག་རྒྱག་བྱས་བྱས་རེད་བ། རྒྱ་ནག་གི་གནོན་ཤུགས་རེད་གཅིག་རེད་བྱས་འདི་སྡིངས་ཆ་སྒང་བཤད་དུས་ཙམ་པ་ང་ཚོ་བཤད་ཀྱི་ཅིག་གདེང་ཚོད་ཅིག་སྒང་ནས་བཤད་ཐུབ་ཡ་ཡོད་དེ། ཡིན་ནའི་གི་ཕྱིའི་རྒྱལ་ཁབ་ལ་ཅིག་བཤད་ཁ་དེ་དུས་ཙམ་པ་ལ་ད་དེ་ལ་ང་ཚོ་གདོང་ལེན་བྱེད་དགོས། དེ་ལ་ང་ཚོས་གྲ་སྒྲིག་མ་འདྲ་ཞིག་བྱེད་དགོས། འདི་ག་ནས་འགན་མ་འདྲ་ཞིག་འཁྱེར་དགོས་ཀྱི་གནས་སྟངས་ཅིག་ད་ནི་ང་ཚོའི་གི་ད་ཉམས་མྱོང་གསར་པ་ཞིག་ང་ཚོ་ནང་སླེབས་ཡོད་རེད་བསམ་གི། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་ད་ལྟ་རེད་བ། ཨིན་ཇིའི་སྐད་དུ་མ་སོང་ནས་transnational repressions ལབ་ཞིག་ད་ད་ལྟ་གི་དར་ཁྱབ་ཆེ་ཆུང་མ་ནས་ཅིག་ཚང་མའི་རྒྱལ་ཁབ་ཚང་མས་གི་ཚ་ཚ་འུར་ཅིག་ལྟ་བསྡད་ཀྱི་གནས་སྟངས་ཅིག་སྒང་ལ་སླེབས་ཡོད་དུས་ཙམ་པ་ལ་ད་ལྟ་ང་ཚོས་རེད་བ། ད་ལོགས་ནས་ཡིན་པའི་གི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་གི་གནད་དོན་དང་འབྲེལ་བའི་ཐོག་ནས་དཔེ་མཚོན་འདི་ད་ཁ་ཡོད་ལག་ཡོད་ཀྱི་རེད་བ། དཀའ་ངལ་ཡིན་པ་དེ་འདི་ནས་ར་འཕྲོད་ཐུབ་པའི་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། ཡིན་ནའི་གི་གནས་ཚུལ་འདི་ད་ལྟའི་གི་དཀའ་ངལ་ཤེས་པ་ཞིག་མེད་པའི་ཐོག་ནས་གཏན་འཁེལ་བ་ཞིག་མེད་པའི་ཐོག་ནས་དཀའ་ངལ་ཅིག་སྒང་ལ་ད་ལྟའི་གི་ལྷག་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་གཟབ་གཟབ་བྱེད་དགོས་པ་ཡིན། གནས་ཚུལ་འདི་བྱུང་བ་ནས་བཞིན་བཞིན་ང་རང་ཚོ་ངོས་ནས་ཡིན་པ་ནས་གི་ག་བ་ཐུག་ཐུག་ཅིག་བཤད་དགོས་ས་དེ་ལ་ང་ཚོས་བཤད་ཀྱི་ཡོད། ད་ལྟ་བོད་མིའི་སྤྱི་ཚོགས་འདི་ལོ་ངོ་20 30ནང་ཁྲམ་བསྡད་ཡོད་རེད། ད་ལྟ་ཕན་ཆད་ལ་ང་རང་ཚོ་ཡིན་ཤག་ཤག་བཏང་ཤག་ཤག་འགྲོ་ཤག་ཤག་ཅིག་ཡིན་པའི་གི་རྣམ་པའི་ཐོག་ནས་འགྲོ་གི་ཡོད་རེད། དེ་ཡིན་ནའི་གི་འཛམ་བུ་གླིང་རྒྱལ་ཁབ་ནང་ལ་རྒྱ་ནག་གི་ཐེ་བྱུས་ཀྱི་ཤུགས་ཆེན་པོ་ཡོད་པ་དེ་དེ་རིང་འདི་ནས་གི་ར་འཕྲོད་ཐུབ་ཀྱི་རེད་བསམ་གི། དེ་ཡིན་ཙང་མ་འོངས་པ་ལ་ཡིན་པ་ནས་གི་རྣམ་པ་ཚོ་སུ་འདྲ་ཞིག་ཡིན་པ་ནས་གི་བླ་མ་ཡིན་པ་ཡིན་ན་རེད། དཔོན་པོ་ཡིན་པ་ཡིན་ན་རེད། རེད་བ། ཆབ་སྲིད་ཀྱི་ལས་འགུལ་ནང་ཞུགས་བསྡད་མཁན་ཡིན་པ་ཡིན་ན་རེད། རེད་བ། སྒེར་གྱི་ཐོག་ནས་གུང་སེང་འགྲོ་མཁན་ཡིན་པ་ཡིན་ན་རེད། ག་འདྲ་ཡིན་པ་ནས་བོད་པ་ཡིན་ཕྱིན་ཆད་ལ་སོ་སོ་ངོས་ནས་གཟབ་གཟབ་བྱེད་དགོས། ག་བ་ཕེབས་དགོས་ནས་གི་རེད་བ། གཟབ་གཟབ་བྱེད་དགོས་ཀྱི་གནས་སྟངས་འདི་ག་ཐུག་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་འདིར་བཙན་བྱོལ་ནང་ཡོད་བོད་པ་སུ་ཞིག་ཡིན་པ་ཡིན་ནའི་གི་བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཀྱི་བསྡད་ཡོད་དུས་ཙམ་པ་ལ་འདི་རྒྱ་ནག་གི་མིག་ལ་ཡིན་པ་ནས་གི་འདི་མ་བདེ་བའི་རྣམ་འགྱུར་འདི་ཤུགས་ཆེན་པོ་ཡོད་པ་དེ་མངོན་གསལ་དོད་པོ་ཞིག་ད་རིང་འདི་ནས་སྟོན་ཐུབ་ཀྱི་རེད། དེ་ཙམ་པ་ད་རིང་འདི་ལ་ད་གསར་འགྱུར་བརྒྱུད་ལམ་ཁག་གིས་དེ་ཕེབས་བསྡད་ཡོད་རེད། རོ། མི་མང་ཤོས་ཤིག་དེ་འདུ་འཛོམས་བྱེད་བསྡད་ཡོད་རེད། དེ་བས་ཙམ་པ་ལ་ད་རིང་འདིར་དེ་ནི་ཉམས་མྱོང་གི་བར་ཞུས་ན། རོ། ང་ཚོ་སུ་ཡིན་པ་ནས་ཀྱི་སོ་སོའི་ངོས་ནས་བོད་པ་ཡིན་པའི་གི་འགན་གྱི་ཤུགས་ཆེ་ཞིག་འཁྱེར། འདིའི་སྒང་སོ་སོ་ག་བ་ལ་ཕེབས་ཀྱི་ཡོད་པ་ནས་ཀྱི་ཕེབས་པའི་ཐོག་ནས་སོ་སོ་སྤྱང་ཚང་བྱེད། རོ། གཅིག་སྣང་མེད་ཀྱི་ཐོག་ནས་མིན་པ། རོ། སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་དེ་གནད་འགག་ཆེན་པོ་རེད་བསམ་གི། རོ། དམིགས་བསལ་གྱི་ལུང་པ་ཞུ་མི་དགོས་པའི་ཐོག་ནས་ང་ཚོའི་གི་ཉེ་འགྲམ་གྱི་ཁྱིམ་མཚེས་རྒྱལ་ཁབ་ནང་ལ་ཡིན་པ་ནས་ཀྱི་དེ་དུས་ཙམ་པ་ལ་རྒྱ་ནག་གི་གནོན་ཤུགས་ཡོད་པ་དང་རྒྱ་ནག་གི་ཤུགས་རྐྱེན་ཡོད་པ་གི་ལུང་པ་མང་པོ་ཞིག་ང་ཚོའི་ཉེ་འགྲམ་ལ་ཡོད་རེད། ངེད་ཀྱི་ལུང་པའི་མཚན་དེ་འདོན་མི་དགོས་པ་བྱས། རེད་བ། དེ་ཚོའི་ནང་ལ་ང་ཚོས་ད་ལྟ་འགྲོ་ཆོག་ཆོག་དང་ཡོང་ཆོག་ཆོག་གི་གནས་སྟངས་ཤིག་ཐུག་ཡོད་ཡོད་དེ། དེ་ནས་ཀྱི་རྒྱ་ནག་གིས་ལག་པ་དེ་རིང་པོ་ཞིག་བརྐྱངས་བསྡད་པའི་གནས་སྟངས་དེ་ཡོད་དུས་ཙམ་པ་ལ་དེ་ལ་ང་ཚོ་གིས་སྣང་མེད་བཏང་བའི་ཐོག་ནས་ང་ཚོས་མ་ཕེབས་པ་བྱས་ཟེར་བྱས་གཟབ་གཟབ་གནང་དགོས་ཡ་གི་གལ་ཆེན་པོ་རེད། བདེན་པ་སུ་ཡིན་པ་ནས་ཀྱང་སོ་སོའི་བོད་པའི་གི་སྤྱི་ཚོགས་སྒང་ལ་ཕན་ཐོགས་ཡ་གི་བྱུང་ཡོད་རེད། ང་ཚོས་ཐུགས་རྗེ་ཆེ་ཞུ་ཡ་རེད་དེ། དེ་ནས་མ་འོངས་པ་ལ་རྒྱ་ནག་གི་གནོན་ཤུགས་འདི་གི་རྐྱེན་གྱིས་ང་རང་ཚོའི་གི་བོད་པ་གཅིག་མེད་པ་ཆགས་པ་ཡིན་ཏེ་ང་ཚོ་སྐྱོན་ཆ་ཆེན་པོ་ཞིག་གྱོང་གུན་ཆེན་པོ་ཞིག་ཆགས་དུས་ཙམ་པ་འདིའི་ཐོག་ནས་གཟབ་གཟབ་གནང་དགོས་གཅིག་རེད། ད་རིན་པོ་ཆེ་གི་མཛད་པ་ཅིག་གཟིགས་པ་ཡིན་ན་རེད་བ། ད་ཧང་སང་ཡ་རེད། རེད་བ། བོད་ནང་ཡོད་པའི་གི་མི་རིགས་ཀྱི་སྙིང་སྟོབས་འདི་རིན་པོ་ཆེ་ནས་ད་ལྟ་ར་འཕྲོད་ཐུབ་ཀྱི་རེད། རེད་བ། བོད་ནང་ཡོད་པའི་གི་ད་ལྟའི་གི་སྐྱེས་ཆེན་དམ་པ་ཚོ་ཡིན་པ་རེད། བླ་མ་བླ་ཆེན་ཚོ་ཡིན་པ་རེད། མཁས་པ་ཡིན་པ་རེད། གཞས་པ་གཞས་མ་ཡིན་པ་ཡིན་རེད། རེད་བ། ཕ་གིའི་ཁོར་ཡུག་ཐོག་ལ་སྲུང་སྐྱོབ་ཐོག་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་རེད། སློབ་གྲྭ་ནང་ལོགས་ལ་དགེ་རྒན་ཡིན་པ་ཡིན་རེད། སུ་འདྲ་ཡིན་པ་ཡིན་ནའི་གི་བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་འདི་ཡོད་པ་འདི་མངོན་གསལ་དོད་པོ་ཞིག་རེད། རེད་བ། འདི་ཡིན་པའི་ངོས་ལེན་ལྟ་བའི་ཐོག་ནས་རྒྱ་ནག་གིས་ཤུགས་རྐྱེན་སྤྲད་བྱས་བྱས་རིན་པོ་ཆེ་ཕེབས་པ་ཁྱེར་བ། ཝེ་ཏི་ནམ་ལ། རིན་པོ་ཆེ་གུང་སེང་ལ་ཕེབས་པ་རེད་མི་འདུག་བ། གནོན་ཤུགས་ཆེན་པོ་ཅིག་ཡོད་པའི་ཐོག་ནས་རྒྱལ་ཁབ་གཞན་དག་ཅིག་ལ་ཕེབས་པའི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་འདིའི་ཐོག་ནས་ད་ལྟ་ཕན་ཆད་ཡིན་པ་ནས་ད་ད་ལྟ་ང་ཚོ་བཙན་བྱོལ་ནང་གུ་ཡངས་པོ་ཞིག་བསྡད་ཡོད་དུས་ཙམ་པ་ལ་མཚམས་རེ་མཚམས་རེ་ང་རང་ཚོ་གི་སྤྱི་ཚོགས་ཀྱི་འཁྲུག་ཆ་དོད་པོ་བྱས་ཡོད་དུས་ཙམ་པ་ལ། མཚམས་མཚམས་ཨོ་ང་ཚོ་སྣང་མེད་ཤོར་བྱས་རེད་བ། ཅིག་ཨོ་ད་ཡིན་ས་མ་རེད་བསམ་པའི་གནས་སྟངས། མཚམས་རེ་མཚམས་རེ་ང་རང་ཚོ་སྤྱི་ཚོགས་འཁྲུག་ཆ་དོད་པོ་ཡོད་ཙམ་པ་ལ་ད་ང་ཚོ་འདི་ན་བསྡད་པའི་ག་རེ་བྱེད་དགོས་འདུག་འདོད་པ་མི་འདུག་བ། ཅིག་མི་འདུག་བ་ཟེར་བྱས་ཡང་འདི་གའི་རེད་བ། ཅིག་ཤུལ་ཅིག་སླེབས་བྱས་བྱས། རེད་བ། འདི་གི་དཀའ་ངལ་ཞིག་འཕྲད་བསྡད་པའི་གནས་སྟངས་ཆགས་ཀྱི་རེད། ད་ནང་བཙན་བྱོལ་ནང་ཡུན་རིང་པོ་སྡོད་དུས་ཙམ་པ་འདི་གི་བག་ཆགས་དེ་གའི་བཟང་བའི་ཕྱོགས་ཀྱི་བག་ཆགས་ཡོད་རེད། ངན་པའི་ཕྱོགས་ཀྱི་བག་ཆགས་ཡོད་ཀྱི་ཡོད་རེད་བ། དེ་ཙམ་པ་ད་ལྟ་ང་ཚོས་ཀྱི་བསམ་བློ་བཏང་དགོས་ག་རེ་ལབ་ན། ད་ལྟ་ལུང་པ་གཅིག་གི་གནས་སྟངས་དང་འཐབ་རྩོད་དང་བརྒྱུད་རིམ་དང་དུས་ཙམ་པ་ལ་ལོ་སྟོང་ཕྲག་འགོར་སྲིད་པ་རེད། ལོ་བརྒྱ་ཕྲག་འགོར་སྲིད་པ་རེད། མི་ཐོག་མང་པོ་འགོར་བའི་གནས་སྟངས་ཅིག་ཆགས་སྲིད་པ་རེད་དེ། འདིའི་ཁར་ང་ཚོས་ཀྱི་སེམས་ཤུགས་མ་ཆག་པའི་ཐོག་ནས་འགན་འཕར་མ་ཞིག་ལེན་དགོས་དེ་གནད་འགག་ཆེན་པོ་རེད་བསམ་གྱི། རེད་བ། གཅིག་སྣང་མེད་དུ་མ་བཏང་བའི་ཐོག་ནས། རེད་བ། མཚམས་མཚམས་རེ་ད་ངེད་ཀྱི་ཆོབ་དང་སྦྲགས་ཤིག་རེད་བ། ང་ཚོ་དེ་ད་གཞུང་ནང་ལས་ཀ་བྱེད་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་འགོ་ཁྲིད་ཐུག་ཡོང་གི་ཡོད་རེད། རེད་བ། འགན་འཁྱེར་ཐུག་ཡོང་གི་ཡོད་རེད། མཚམས་མཚམས་རེ་ང་ཚོ་ཚུར་ཁོ་རང་ཚོ་རྒྱ་མི་ཡིན་པའི་ཁ་གཏད་བྱ་དུས་ཙམ་རྒྱ་མི་ཡིན་བྱེད་དགོས་རེད་ཟེར་ཡ་དང་དེ་འདྲས་ཀྱི་ང་ཚོ་གནོན་ཤུགས་ཐད་ཀར་ཡོང་གི་ཡོད་རེད། རྒྱལ་ཁབ་ཆེན་པོ་དེ་ཚོས་ཀྱི་ང་ཚོ་ལག་པ་ཡོང་གི་ཡོད་རེད། དེ་ནས་ང་ཚོས་ག་རེ་ཞུ་དགོས་རེད་ན། ང་ཚོས་ཀྱི་རྒྱ་ནག་ལ་འཐབ་རྩོད་གདོང་ལེན་བྱས་ཏེ། རྒྱ་ནག་གི་ནུས་པ་ལྟ་ཞིག་ང་ཚོས་གདོང་ལེན་བྱེད་ཀྱི་མ་རེད་ད། ང་ཚོས་འཐབ་རྩོད་བྱས་ཏེ་ང་ཚོའི་ནུས་པ་བེད་སྤྱོད་བཏང་སྟེ་གདོང་ལེན་བྱེད་ཀྱི་རེད་ད། རེད་བ། ད་ལྟ་ང་ཚོའི་ནུས་པ་དེ་ག་རེ། སྟོབས་དེ་ག་རེ་ལབ་ན་ང་རང་ཚོའི་ཆོས་དང་རིག་གཞུང་དང་སྐད་དང་དེ་ཚོ་རེད། རེད་བ། འདི་ད་ལྟ་རྒྱ་ནག་ལ་ཕོངས་བསྡད་ཡོད་རེད། རྒྱ་ནག་གིས་འདི་གི་ཞེད་སྣང་གི་ཐོག་ནས་ད་ལྟ་བོད་ནང་གཉའ་གནོན་བྱེད་དགོས་དང་བཤུ་གཞོག་བྱེད་དགོས་དང་དཀའ་ངལ་རབ་དང་རིམ་པ་འཕྲད་དགོས་དེ། ང་ཚོའི་གི་སྟོབས་དང་ནུས་པ་འདི་ཁོང་ཚོས་ཤེས་པའི་ཐོག་ནས་འདི་མེད་པ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ། དུས་ཙམ་ད་འདི་ལ་རྣམ་པ་ཚོ་ད་དེ་ཕལ་ཆེར་གཞོན་གཞོན་རྐྱང་རེད། མི་རབས་གཞོན་པའི་གི་གནས་སྟངས་དང་ཡོད་དུས་ཙམ་པ་ལ། ད་ལྟ་ཕལ་ཆེར་ཡིན་པ་ནས་ཀྱི་མི་ཐོག་རྒན་པའི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་ཀྱི་ཉར་ཚགས་ཐུབ་པ་བྱུང་བ་རེད། སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བརྟེན་ནས་རེད། ད་དུས་ད་ལྟ་ནས་བྱས་བྱས་མ་འོངས་པ་ལ་ནས་སོ་སོའི་དམ་བཅའ་བཞག་བྱས་བྱས། སོ་སོ་ཡིན་པ་ནས་ཉི་མ་གཅིག་ལ་མེད་པ་ནས་ཀྱི་སོ་སོའི་ཆོས་དང་རིག་གཞུང་སྐད་རིགས་བདག་བཟུང་བྱེད་ཀྱི་ཡིན་ཟེར་བྱས། འདི་ང་ཚོ་གིས་བདག་བཟུང་བྱེད་ཐུབ་པ་ཡིན་ན། ཉི་མ་གཅིག་རྒྱ་ནག་ཡིན་པ་ནས་ཀྱི་བ་ལན་སློག་དགོས་པའི་གནས་སྟངས་ཤིག་ཆགས་ཀྱི་རེད། བ། ཁ་ཚུར་ལ་བལྟས་ཤིང་སྐད་ཆ་བཤད་དགོས་པའི་གནས་སྟངས་ཤིག་ཆགས་ཀྱི་རེད། བ། སྟོབས་ཤུགས་ག་འདྲ་ཡིན་མིན་ལ་མ་ལྟོས་པའི་གི་རེད་ད། དེ་ཡོད་ཙམ་པ་འདིའི་ཐོག་ནས་ང་རང་ཚོའི་གི་ད་རིང་ད་རིན་པོ་ཆེ་གི་རྗེས་དྲན་གྱི་ཡང་ནས་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། བ། རིན་པོ་ཆེ་གི་རླབས་ཆེན་གྱི་མཛད་རྗེས་དེ་ལ་ང་ཚོ་བ་ཡི་རང་སྐྱེ་བའི་ཐོག་ནས་ང་རང་ཚོའི་ངོས་ནས་ཡིན་པའི་རིན་པོ་ཆེ་གི་ཞབས་འོག་བ་ཅག་ང་ཚོ་རིན་པོ་ཆེ་དང་འདྲ་འདྲ་བྱེད་མ་ཐུབ་པའི་ནས་ཀྱི་རིན་པོ་ཆེ་གི་ཞབས་འོག་ཡ་ཅིག་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་དེ་ཚོ་ང་ཚོ་གི་ཉི་མ་གཅིག་ཡིན་པ་ནས་ང་ཚོ་ཅིག་འགན་འཁྱེར་ཐུབ་པའི་གི་དེ་འབད་བརྩོན་བྱེད་རོགས་བྱེད་ཟེར་བྱས་དེ་ཞུ་རྒྱུ་བྱུང་སོང་། ད་ད་ལྟ་རིན་པོ་ཆེ་གྲོངས་ནི་གྲོངས་ཚར་རེད་ད། རེད་བ། དེ་ང་ཚོ་གི་ཁ་ཐུག་བཤད་པ་ཡིན་ན། རེད་བ། ང་ཚོ་གི་ཤེས་རྟོགས་བྱུང་ཡ་དེ་གི་རེད་བ། རིན་པོ་ཆེ་གྲོངས་པའི་ནས་ང་ཚོ་ཤེས་རྟོགས་བྱུང་རེད། བྱུང་ནས་ཕྱིན་ཏེ་ང་ཚོས་གི་ད་དུས་རྣམ་པ་ཀུན་ཏུ་རིན་པོ་ཆེ་གི་ད་དེ་མཁན་རིན་པོ་ཆེ་ང་གཉིས་རེད་བ། ཡང་སེ་ཡང་སེ་སྐད་ཆ་བཤད་ཀྱི་ཡོད་རེད་ད། ད་ག་རེ་བྱེད་དགོས་འདུག་ག་འདྲ་རེད་འདུག་གནས་ཚུལ་གསར་པ་ག་རེ་རག་གི་འདུག་དེ་གནས་ཚུལ་གསར་པ་དེ་ག་བ་ལ་ང་ཚོ་གི་ཤུགས་རྒྱག་དགོས་འདུག་རྒྱག་མི་འདུག་བས། ད་ལྟ་ཡིན་ནའི་གི་ང་ཚོ་གི་མཚམས་བཞག་གི་ཡོད་མ་རེད། ཕྱི་དྲིལ་ལས་ཁུངས་ངོས་ནས་ཡིན་པ་ནས་ད་ལྟ་གི་རིན་པོ་ཆེ་ད་དགོངས་པ་རྫོགས་ཚར་སོང་། ད་ང་ཚོས་ད་ཚར་སོང་ཟེར་ལབ་བྱས་རེད་བ། སྐབས་རྩིས་རྒྱབ་ཅིག་བཞག་བཞག་གི་ཡོད་མ་རེད། ང་ཚོས་ག་རེ་རིག་པ་སྒྲིམ་གྱི་ཡོད་རེད་ཞུས་པ་ཡིན་ན། ད་ལྟ་རིན་པོ་ཆེ་འདི་རྒྱལ་མཚམས་འདས་བྱས་བྱས་བཀྲོངས་པའི་གི་གནས་སྟངས་འདི་བོད་ནང་ལ་ཡིན་པ་ཡིན་ན། པཎ་ཆེན་རིན་པོ་ཆེ་ནས་བྱས་བྱས་1989 སྐུ་ཕྲེང་10པ་རེད་བ། འདས་གྲོངས་ཕྱིན་པ་འདི་གནས་སྟངས་ད་ག་རང་རེད་བ། སྐུ་གཟུགས་ཐང་ཐང་ཞིག་ཡིན་པའི་ཞིག་ལ་ཐོབ་རྒྱག་སྡུག་རྒྱག་ཞིག་ལ་སྐུ་གྲོངས་པའི་གནས་སྟངས་རེད་བ། དེ་ནས་བྱིས་པ་གཅིག་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཡིན་པ་ནས་རེད། མཁན་པོ་འཇིགས་མེད་ཕུན་ཚོགས་ཡིན་པ་ནས་དེ་ནས་མར་རེད་བ། འཇིགས་མེད་རྒྱ་མཚོ་ལགས་ཡིན་པ་ནས་གང་ཅི་ག་འདྲ་གཅིག་ལྟ་བ་ཡིན་ན་ལོ་རྒྱུས་ཀྱི་རེད་བ། བརྒྱུད་རིམ་གཅིག་ལྟ་བ་ན་རྒྱ་ནག་གི་གནོན་ཤུགས་སྤྲད་སྟངས་དང་རྒྱ་ནག་གི་བྱ་སྤྱོད་ངན་པ་འདི་ཚོ་རེད་བ། གཅིག་དཔེ་མཚོན་གཅིག་ཡོད་རེད། ད་འདི་གསར་པ་གསར་རྐྱང་ཅིག་བྱས་བཞག་པ་དང་གསར་པ་གསར་རྐྱང་བསྐྲུན་བཞག་པ་འདི་རྩ་བ་ཉིད་ནས་མ་རེད། ད་ཡིན་ནའི་གསར་པ་ག་རེ་བྱེད་དགོས་ན། རྒྱ་ནག་ནང་ལ་མ་ཡིན་པ་ཅིག་བོད་ནང་ལ་མ་ཡིན་པའི་གི་ལུང་པ་གཞན་དག་ཅིག་ལ་བྱེད་ཐུབ་པའི་གི་རྒྱ་ནག་གི་འདི་ནུས་པ་ཅིག་ཡོད་པ་དེ་ང་ཚོས་ཤེས་དགོས་རེད་བསམ་གི། རེད་བ། ད་རིང་ཝེ་ཏི་ནམ་ལ་བྱུང་རེད། མ་འོངས་པ་ལ་གཞན་དག་ཅིག་བྱུང་མ་སྲིད་པ་མ་རེད། འདི་ང་ཚོ་གི་གདོང་ལེན་བྱེད་དགོས་པ་རེད། རེད་བ། འདི་གདོང་ལེན་བྱེད་ལ་ང་ཚོར་སྟོབས་དང་ནུས་པ་དེ་ང་ཚོར་དགོས་རེད། འདི་གདོང་ལེན་བྱེད་ལ་ང་ཚོར་སྟོབས་དང་ནུས་པ་དེ་མེད་པ་ན་ཨ་ནི་ག་རེ་བྱེད་པ་དེ་ང་ཚོས་མིག་གདངས་ཤིག་བྱས་ལྟད་མོ་ལྟ་བསྡད་ཀྱི་ལྷག་བསྡད་མ་གཞི་བྱེད་སྟངས་སུ་ཡོད་མ་རེད་བ། དུས་ཟིན་པ་འདིའི་ཐོག་ནས་རྣམ་པ་ཚོ་ཡིན་པ་ནས་འགན་འཁྱེར། རྩ་བའི་གི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་དེ་ང་ཚོ་ཤེས་དགོས་རེད་དེ། ཡིན་ནའི་གི་མི་རིགས་ལ་རྒྱ་དེ་ང་ཚོ་དགོས་རེད། བོད་མི་རིགས་ཀྱི་ལ་རྒྱ་དེ་ང་ཚོ་མེད་པ་ན་ཆོས་དང་རིག་གཞུང་ག་འདྲ་ཡིན་པ་ན་དེ་ད་ག་རང་རེད་བ། དེ་ཡིན་ཙང་པ་དེའི་ཐོག་ནས་རྣམ་པ་ཚོ་འགན་བཞེས་རོགས་བྱེད་ཅེས་ཞུ་ཡ་ཡིན། ཨ་ནི་ད་རིང་འདི་ལ་ཚོགས་པ་ལྔ་གིས་ང་ཅིག་སྐད་བཏང་བྱས་བྱས་རེད་བ། ཅིག་སྐད་ཆ་བཤད་རོགས་བྱེད་ཅེས་ཞུས་རེད། ཨ་ནི་ མགྲོན་འབོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་འབྲེལ་བྱས་བྱས་ད་རིང་ད་ལྟ་རིན་པོ་ཆེ་ད་ལྟ་རྩ་ཆེན་པོ་རེད། རེད་བ། དེ་བས་ཙམ་པ་ལ་མ་འོངས་པ་སྐུ་ཚེ་ད་དེ་སྐུ་ཐོག་མཇུག་མ་ཞིག་འཁྲུངས་གནང་འདུག་བ། འདི་དེ་ཨ་ནི་ད་བོད་ལ་འཁྲུངས་པ་ན་ཡག་ཤོས་བྱས། རེད་བ། དེ་མིན་པ་ཡིན་ན་རང་དབང་ཅན་གྱི་ལུང་པ་ཅིག་འཁྲུངས་ཐུབ་ཡ་གི་ང་ཚོ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་ལེགས་བཤད་ལགས་བཀའ་དྲིན་ཆེ་ཞུ་ཡ་དང་། དེའི་རྗེས་ལ་ཡ་ཨ་ནི་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇིག་རྟེན་ཆོས་མཆོག་ནས་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་རེད། སྐུ་གྲོངས་རྐྱེན་གྱི་བྱུང་རིམ་རེད། འདི་ནང་བཞིན་མཛད་རྗེས་ཐོག་ལ་གསུང་བཤད་གནང་རྒྱུ། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ལ་ག་རེ་ཡིན་ལབ་ན་ནི་མཆོག་སྤྲུལ་ཀུན་དགའ་རྡོ་རྗེ་དགོངས་པ་རྫོགས་ནས་ད་ང་ཚོ་གི་བོད་ཀྱི་ལུགས་སྲོལ་ལྟར་ན་ནི་དགུང་ཞག་ཞེ་དགུ་རྫོགས་ནས་ད་ཞག་མ་50་ཐམ་པ་དེ་འགོར་ནས་དེ་ནས་དགོངས་རྫོགས་མཆོད་འབུལ་ཟེར་ན་འདྲ་གི་དེ་གཅིག་དང་། ཨ་ནི་ཁོང་གི་བཀའ་དྲིན་རྗེས་དྲན་ཟེར་དགོས་ན་འདྲ་གི་ད་གང་ལྟར་དེ་འདྲ་གི་ཉིན་མོ་ཞིག་ཆགས་འགྲོ་གི་རེད། དེ་བྱུང་དེ་འདི་ལ་ད་ང་ཚོ་ང་ལ་ཁ་ཤས་དེ་ག་ལ་དེ་རིན་པོ་ཆེ་གི་ད་ལོ་རྒྱུས་འདི་རྐྱེན། མཛད་རྗེས་ཟེར་ནས་ད་དེ་འདྲ་གི་བརྗོད་གཞི་ཆེན་པོ་གསུམ་སྤྲད་བཞག་འདུག་ཡིན་ནའང་ད་དུས་ཚོད་མང་པོ་ཡོད་མ་རེད་བ། དེ་འདྲ་བྱས་དུས་ང་དེའི་ཆ་ཚང་རྒྱས་པ་ཅིག་བཤད་ངེས་ནི་དུས་ཚོད་ཀྱིས་འདང་གི་མ་རེད། ཨ་ནི་མདོར་བསྡུས་འདྲ་ཅིག་བཤད་ན་དང་པོ་དེ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་འདྲ་གི་ན་ད་ལྟའི་སྤྱི་ཚོགས་ནང་ལ་ན་འདྲ་ཁོང་གི་གནས་བབ་དེ་ག་འདྲ་ཅིག་རེད་ཟེར་ནས་དེ་མ་དང་པོ་ད་ལོ་རྒྱུས་ཀྱི་ཚབ་ཟེར་དགོས་ན་འདྲ་དེ་འདྲ་ཅིག་ལ་ཁོང་ངོ་སྤྲོད་ཅིག་བྱས་ན་བསམ་སོང་། དང་པོ་ཡིན་པ་དེ་ག་ལ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ལ་དེ་སྤྱིར་བཏང་གི་དེ་འདྲའི་སྤྲུལ་སྐུ་ཅིག་མ་རེད། ཧ་ཅང་གི་དེ་ནི་མཚན་སྙན་གྲགས་ཡོད་རྒྱུ་ལོ་རྒྱུས་ཡོད་རྒྱུ་དེ་འདྲའི་གི་སྤྲུལ་སྐུ་ཅིག་ཆགས་ཀྱི་ཡོད་རེད། ཁོང་གི་ད་སྐུ་ཕྲེང་རོ་མ་རིམ་པ་རོ་ཅིག་མ་བསམ་བློ་གཏང་ག་བྱས་ན་ད་ང་ཚོ་གསང་སྔགས་སྔ་འགྱུར་རྙིང་མ་གི་ནང་ལ་ནི་ལྷག་པར་དུ་ཡང་རྫོགས་པ་ཆེན་པོ་སྡེ་གསུམ་ཀློང་གི་མན་ངག་གི་མཛོད་འཆང་བ་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་གི་ཡང་སྤྲུལ་ཨ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་རེད། ཨ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གི་ཡང་སྤྲུལ་དེ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ཆགས་ཀྱི་ཡོད་རེད། དེ་བྱས་འོང་དུས་དཔེ་དེ་ད་སྔ་འགྱུར་རྙིང་མ་གི་ནི་ཆོས་འབྱུང་ལོ་རྒྱུས་ཀྱི་ནང་ལ་བལྟས་ཡོང་ན་དཔེ་དེ་ད་སྔ་འགྱུར་རྙིང་མ་གི་བསྟན་པའི་སྲོག་ཤིང་འཛིན་མཁན་གྱི་དེ་འདྲ་གི་ད་རིག་འཛིན་འཇིགས་མེད་གླིང་པ་ལབ་ན་ད་སྔ་འགྱུར་རྙིང་མ་ཞིག་ལ་ད་ག་ཚོད་ཅིག་གལ་ཆེན་པོ་དང་ཁྱབ་ཆེན་པོ་ཆགས་ཡོད་མེད་དེ་དེ་རྙིང་མ་གི་ཆོས་འབྱུང་ལོ་རྒྱུས་ལྷག་པར་དུ་ཡང་གསང་བ་སྙིང་ཐིག་གི་ལོ་རྒྱུས་དེ་ཚོའི་ནང་ལ་མ་གཅིག་བལྟས་ཡོང་ན་བླ་མ་གི་གནས་བབ་དེ་ག་འདྲ་ཅིག་ཡིན་གྱི་ཡོད་དེ་ཡང་ཧ་ཅང་གསལ་པོ་ཧ་གོ་ཐུབ་ཡ་གི་དེ་འདྲ་ཅིག་རེད། སྤྱིར་བཏང་གི་སྤྲུལ་སྐུ་དེ་འདྲ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ཧ་ཅང་གི་དེ་འདྲའི་སྔ་འགྱུར་རྙིང་མ་གི་ཕྱོགས་ནས་བཤད་ན་བླ་ཆེན་དེ་འདྲ་གི་གོ་གི་ཡོད་རྒྱུ་དེ་འདྲ་གི་བླ་མ་ཅིག་རེད། ཁོང་གི་ཡང་སྤྲུལ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་འདྲ་བོ་ཅིག་ཡིན་ན་ད་བོད་ཁམས་ཡོངས་རྫོགས་ལ་དེ་འདྲའི་སྐད་གྲགས་ཡོད་རྒྱུ་གི་གྲུབ་པའི་དབང་ཕྱུག་ཆེན་པོ་ད་དེ་འདྲའི་གི་ད་མཛད་པ་ལོ་རྒྱུས་དེ་ཆེན་པོ་ཡོད་རྒྱུ་དེ་རེད། ད་རྣམ་པ་ཚོས་ཤེས་འདོད་ཡོད་ན་རྣམ་པ་ཁོང་སྐུ་ཕྲེང་གོང་འོག་གི་ལོ་རྒྱུས་ཚོ་ཧ་ཅང་རྒྱས་པ་དེ་འདྲ་ཡོད་རེད། དེ་ཚོ་ནང་ལ་རྣམ་པ་ཚོ་གཟིགས་ཡོང་ན་ཨ་ནི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ཟེར་ཡ་དེ་གི་བླ་མ་གི་ཐོབ་ཐང་གི་གནས་བབ་གི་སྒང་ནས་ག་འདྲ་ཞིག་ཡིན་པ་དང་མིན་པ་དེ་ཡང་ཏོག་ཙམ་ཧ་གོ་སོང་ན་དེ་ནི་ཡག་པོ་ཡོད་རེད་བསམ་གི་འདུག་ཁོང་ལ་དེ་འདྲ་བྱས་འོང་དུས་ཕྱིར་ལོ་རྒྱུས་ཀྱི་སྒང་ནས་ང་ཚོ་ལ་ཕལ་ཆེར་ཧ་ཅང་གི་དེ་འདྲའི་གལ་འགངས་ཆེན་པོ་དང་རྩ་ཆེན་པོ་གི་དེ་འདྲའི་གི་བླ་མ་ཅིག་ཆགས་འདུག་ད་སྐུ་ཕྲེང་ད་ལྟ་གི་ཁོང་གི་གནས་བབ་འདྲ་ཅིག་ལ་མཚོན་ཡོང་ན་ཡིན་ན་ཡང་ད་ཁོང་འཁྲུངས་གཞིས་འདྲ་བོ་ཅིག་ཡིན་ན་ཁོང་གི་མི་རྒྱུད་ཟེར་དགོས་ན་འཁྲུངས་གཞིས་ཡིན་ན་ཡང་ཁོང་གི་ཡབ་འདྲ་བོ་ཅིག་ལ་མཚོན་ན་ཨ་ནི་པདྨ་གཏུམ་དྲག་རོལ་པའི་རྡོ་རྗེ་ཟེར་ནས་ད་ང་ཚོ་དཔེ་དེ་མགོ་ལོག་གི་ཕྱོགས་རེད། རྙིང་མ་གི་ད་ཅིག་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལ་ཧ་ཅང་དེ་ནི་མཚན་སྙན་གྲགས་ཡོད་རྒྱུ་གྲུབ་པའི་དབང་ཕྱུག་ཆེན་པོ་དེ་འདྲ་ཅིག་གི་སྐུ་སྲས་ཆགས་ཀྱི་ཡོད་རེད། གདུང་རྒྱུད་ཀྱི་ངོས་ནས་བསམ་བློ་བཏང་ན་ཡང་ཁོང་ཏག་སེ་ཡིན་གྱི་ཡོད་མ་རེད། ཧ་ཅང་དེ་འདྲའི་རྩ་ཆེན་པོ་དེ་འདྲ་རེད། ཁོང་གི་ཡབ་འདྲ་བོ་ཅིག་ཡིན་ན་ཡང་སྐུ་ཚེ་གཅིག་ལ་བོད་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་དེ་འདྲའི་དཀའ་ལས་མྱངས་བཞག་རྒྱུ། རྒྱ་མིའི་བཙོན་ཁང་ནང་ལ་འགྱོ་རྒྱུ། མནར་གཅོད་མྱོང་རྒྱུ། དེ་འདྲའི་དཀའ་ལས་ཧ་ཅང་མྱོང་བཞག་རྒྱུ། མགོ་ལོག་གི་ཕྱོགས་ལ་ད་དཔེ་དེ་མི་རིགས་དང་དཔའ་བློ་ཁོག་དེ་འདྲའི་གི་སྒང་ནས་བསམ་བློ་བཏང་ན་ཧ་ཅང་སྐད་གྲགས་ཆེན་པོ་ཡོད་རྒྱུ་དེ་འདྲའི་གི་ཞིག་གི་ད་གདུང་སྲས་དེ་འདྲ་ཆགས་ཀྱི་ཡོད་རེད། དེ་བྱུང་དུས་ཁོང་གི་སྤྱིར་བཏང་གི་སྤྱི་ཚོགས་ཀྱི་ནང་གི་ཁོང་གི་གནས་བབ་འདྲ་བོ་ཅིག་ལ་བསམ་བློ་བཏང་ན་ཡང་ཧ་ཅང་དེ་འདྲའི་གི་ད་ག་ལ་གོ་མི་གལ་ཆེན་པོ་མཛད་རྗེས་ཆེན་པོ་མི་ཧ་ཅང་མང་པོ་གི་ཆོས་ཕྱོགས་ནས་ཡིན་ན་རེད། འཇིག་རྟེན་གྱི་ཕྱོགས་ནས་ཡིན་ན་རེད། མི་ཧ་ཅང་མང་པོ་གི་ཡིད་ཆེས་དང་དད་པ་དང་རེ་བ་འོ་དེ་འདྲའི་ཆེན་པོ་གནང་ས་རེད། དེ་འདྲའི་གི་སྐྱེས་བུ་དམ་པ་ཅིག་ཆགས་འདུག་ཡོད་རེད། དེ་བྱུང་དུས་དེ་ཁོང་གི་རྣམ་ཐར་གྱི་ཚབ་འདྲ་བོ་ལ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ཁོང་འཁྲུངས་ནས་བཟུང་སྟེ་ཁོང་དེ་འདྲའི་ཡབ་གཞིས་ཆེན་པོ་དེ་འདྲའི་མཚན་སྙན་གྲགས་ཡོད་རྒྱུ་གི་གཞིས་ཀ་ཅིག་ལ་འཁྲུངས་པ་ལ་མ་བཞག་པ་བྱས་ནས་ཨ་ནི་གྲྭ་རྐྱང་དཀྱུས་མ་ནང་བཞིན་བྱས་ནས་དཔེ་དེ་ད་བོད་ཕྱི་ནང་རྒྱལ་ཁབ་ཕྱི་ནང་ཡོངས་རྫོགས་ལ་ནི་གནའ་རབས་དང་དེང་རབས་དེ་འདྲའི་གི་སློབ་སྦྱོང་ཡོངས་སུ་རྫོགས་པ་གནང་ནས་ད་གང་ལྟར་མཁས་ཚུལ་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་གི་དེ་འདྲའི་གི་ད་སྐད་ཡིག་གསུམ་གི་སྒང་ནས་ལོ་ཙཱ་དེ་འདྲ་བྱེད་ཐུབ་མཁན་གི་སྐད་གི་སྒང་ནས་བཏང་ན་ཆོས་གི་སྒང་ནས་ན་མདོ་སྔགས་རིག་གཞུང་དང་བཅས་པ་འཆད་ཁྲིད་གནང་ཐུབ་མཁན། དབང་ལུང་མན་ངག་དང་བཅས་པ་གནང་ཐུབ་མཁན། ཨ་ནི་མཚམས་བསྙེན་སྒྲུབ་དེ་ཚོ་ཆ་ཚང་གནང་ཡོང་མཁན་དེ་འདྲའི་གི་གང་ལྟར་བླ་མ་ཚད་དང་ལྡན་པ་ཅིག་ཁོ་རང་ད་ལྟའི་ཁོ་རང་གི་ སྐུ་ཕྲེང་འདིའི་གི་ད་སློབ་གཉེར་དང་རིམ་པ་དང་ཉམས་ལེན་གནང་སྟངས་ཀྱི་རིམ་པ་ལ་བསམ་བློ་བཏང་ན་ཡང་ད་ཁོང་དང་ད་ང་ཚོ་གི་ད་དུས་ཚོད་འདིའི་རིང་ལ་ཁོང་དང་ན་མཉམ་གྱི་ཡ་ནི་བསྟན་འཛིན་གྱི་སྐྱེས་བུ་གི་ཁྲོད་ན་ལྷག་པ་མེད་ན་དམན་པ་རྩ་ནས་མ་ཆགས་པ་དེ་འདྲའི་གི་གང་ཟེར་བའི་རླབས་ཆེན་གྱི་དེ་འདྲའི་གི་སྐྱེས་བུ་དམ་པ་ཅིག་ཆགས་བསྡད་ཡོད་རེད། དེ་ནི་ཁོང་གི་ཤེས་ཡོན་དང་སྙིང་སྟོབས་དང་ལྷག་བསམ་དང་དེ་ཚོ་ག་རེ་ཡོད་དང་མེད་དེ་རིན་པོ་ཆེའི་མཛད་རྗེས་ཚོ་བལྟས་ན་ཧ་གོ་ལ། ལྷག་པར་དུ་ཡང་དེ་ལ་འདི་ལ་ཁོང་ཚོ་ཚོགས་པ་ཁག་གི་རིན་པོ་ཆེའི་བཀའ་སློབ་དང་བརྙན་ཐུང་དེ་འདྲ་ཁ་ཤས་ཤིག་མ་གཟིགས་འབུལ་བྱས་ལ་གོ་སྒྲིག་བྱས་དེ་ཚོ་ལ་བལྟས་ན་ཡང་ཧ་གོ་ལ། ཁོང་གི་སྐུ་ཡོན་དང་དེ་འདྲ་ཆེན་པོ་ཡིན་ན་ཡང་ལྷག་བསམ་ག་འདྲ་ཞིག་ཡོད་ལ་བསམ་ན། ལྷག་བསམ་འོ་སུ་ཡོད་ན་ཡང་སྙིང་སྟོབས་ཡོད་ན་བསམ་ན། དེ་ནི་ང་ཚོ་འཛོམས་དགོས་པ་ཚང་མ་ནི་སྒང་ལ་འཛོམས་ཡོད་མཁན་གྱི་དེ་འདྲའི་གི་ད་གང་ལྟར་ཆོས་ཀྱི་སྒང་ནས་བཤད་ན། འཇིག་རྟེན་གྱི་སྒང་ནས་བཤད་ན། ཤེས་ཡོན་གྱི་སྒང་ནས་བཤད་ན་ཡང་དེ་འདྲའི་གི་རླབས་ཆེ་བ་གི་དེ་འདྲའི་གི་ད་དཔེ་དེ་སྐྱེས་བུ་དམ་པ་ཞིག་རེད། ད་དེར་བྱུང་ནས་རིན་པོ་ཆེ་གི་ད་ལོ་རྒྱུས་ཟེར་ན་འདྲ་བོ། ངོ་སྤྲོད་ཟེར་ན་འདྲ་བོ། དེ་མདོར་བསྡུས་དེ་འདྲ་ཞིག་རེད། ད་རིན་པོ་ཆེ་རྣམ་ཐར་མང་པོ་ཞིག་བཤད་ན་ང་ཚོ་ཆུ་ཚོད་ཅིག་ཡོད་མ་རེད། དེ་རྣམ་ཐར་དེ་འདྲ་ཞིག་རེད། ད་ཁོང་གི་ངོ་སྤྲོད་འདྲ་བོ་ཞིག་བཤད་ན་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ནས་ད་ཁོང་གི་གྲོངས་རྐྱེན་འདྲ་བོ་ཅིག་ལ་བསམ་བློ་གཏང་དགོས་ན། ད་མ་སྡོམ་ཚིག་འདྲ་བོ་རྒྱབ་ཡང་བོད་ཀྱི་བསྟན་པ་ཆབ་སྲིད་མི་རིགས་རིག་གཞུང་དང་ཅིག་ཆེད་དུ་ཁོང་སྐུ་གྲོངས་བློས་བཏང་བཞག་རྒྱུ་རེད་མ་གཏོགས། སྙུང་གཞི་ཞིག་ནས་གྲོངས་རྒྱུ་ཡང་མ་རེད། ད་དོན་དག་གལ་མེད་རྒྱུ་ཅིག་བརྡབ་སྐྱོན་འདྲ་བོ་དང་ཛ་དྲག་དེ་འདྲ་ཞིག་ནས་གྲོངས་རྒྱུ་དེ་འདྲ་ཡང་མ་རེད། ཁོང་གི་གྲོངས་རྐྱེན་དེ་ད་སྤྱིར་བཏང་ད་ང་ཚོ་འདིའི་སྐོར་དེ་ང་རང་ཚོ་འདིའི་ཉེ་འཁོར་གྱི་གསར་འགྱུར་བརྒྱུད་ལམ་དང་མི་ཚོགས་ནང་ལ་ང་ཚོ་སྐད་ཆ་གང་ལ་གང་འཚམ་མང་པོ་ཞིག་བཤད་པ་རེད། དེ་ཡང་སེ་ཡང་སེ་བསྐྱར་ཟློས་འདྲ་བོ་ཅིག་ཆགས་ཀྱི་རེད། ད་ཡིན་ནའང་ད་འདི་ངོ་སྤྲོད་འདྲ་བོ་ཅིག་བྱས་ན། གཅིག་དེ་ག་རེ་ལབ་དུས་དེ། ད་ཁོང་གི་གྲོངས་རྐྱེན་དེ་ལ་ད་རྒྱུ་རྐྱེན་ང་ཚོས་ཤེས་རྟོགས་བྱུང་བ། ང་ཚོས་ཤེས་རྟོགས་མ་བྱུང་བ་དཔེ་མང་པོ་ཡོད། ད་ང་ཚོ་འདི་ཡོད་ནི་ཚང་མ་ཧ་གོ་རོགས། ག་ལབ་དུས་དེ་ང་ཚོ་གི་བོད་ནང་ན་ཡོད་ནི་བོད་པ་ཚང་མ་ཕལ་ཆེར་བཙོན་པ་ནང་བཞིན་ཆགས་འདུག་བ། ད་ཕལ་ཆེར་བཟང་བཙོན་འདྲ་བོ་ཆགས་འདུག་བ། ག་ས་ག་བ་འགྱོ་དགོས་ན་ཡིག་ཆ་ཞུ་དགོས། ཁ་ཤས་ག་རེ་བཤད་མ་ཤེས་ལ་དབང་ཆ་གཅིག་ག་མེད་པ། ཕྱི་ལོགས་ཀྱི་ནང་མི་དང་སྤུན་མཆེད་སུ་གཅིག་ལ་འབྲེལ་བ་བྱེད་ཆོག་མ་ཆོག་པ། སོ་སོ་འདོད་མོས་ཡོད་རྒྱུ་གི་ལས་ཀ་གཅིག་ག་བྱེད་མ་ཆོག་པ། ད་གང་ལྟར་དེ་འདྲ་ཞིག་ཡོང་དུས་དེ་སྡུག་ས་ནས་བཤད་ན་བོད་པ་ཡོངས་སུ་རྫོགས་པ་ད་ལྟ་གི་དེ་དེ། རྒྱ་ནག་གི་སྟངས་འཛིན་དང་བཀོད་སྒྲིག་དང་ཇུས་གཏོགས་དེའི་འོག་ནས་རྦད་དེ་གོམ་པ་ཞིག་སྤོ་ས་མེད་པ་རུ་ཅིག་ཆགས་འདུག་ཡོད་དེ། ང་ཚོ་གནས་ཚུལ་ཧ་ཅང་ཞིབ་ཚགས་པོ་ཞིག་ལེན་ཐུབ་ཡ་གང་ཡོད་ཡོང་གི་ཡོད་མ་རེད། ད་གང་ལྟར་ག་རེ་ལབ་དུས་འདི་ཡང་རྦད་དེ་ཛ་དྲག་གི་གནས་ཚུལ་ཅིག་རེད། ད་ནི་སྐུ་ངོ་ལགས་གསུངས་སོང་། ང་ཚོ་གི་གནས་ཚུལ་ཤེས་རྟོགས་བྱེད་ཡ་གི་ཐབས་ཤེས་མ་བྱེད་ཡ་དང་འབད་བརྩོན་མ་བྱེད་ཡ་དང་དེ་རྩ་བ་ཉིད་ནས་མ་རེད། དེ་བྱས་ན་ཡང་དེ་རག་གི་མེད་པ། རག་གི་མེད་པ་དེ་ག་རེ་རེད། དེ་རྒྱ་ནག་གི་གནོན་ཤུགས་དང་བཙན་འཛུལ་དང་རྦད་དེ་འཇིགས་སྐུལ་དང་འདི་རིགས་ཀྱི་འོག་ལ་རྦད་དེ་བསྡད་འདུག་པ་ཙང་། ང་ཚོ་གནས་ཚུལ་དེ་ཚོ་ཡོང་ཐུབ་ཀྱི་མེད། གནས་ཚུལ་ཡོང་མ་ཐུབ་པ་དེ་ཧ་ཅང་གི་ང་ཚོའི་བློ་ཕམ་དང་ཛ་དྲག་དང་གཟབ་ནན་བྱེད་དགོས་ས་ཞིག་ཆགས་ཡོད་རེད་མ་གཏོགས། ལས་ཀ་བྱེད་མཁན་དེ་ཚོ་དང་དེ་ང་རང་ཚོ་འདི་ཡར་མར་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཁོང་ཚོ་དཀའ་ལས་མ་རྒྱབ་རྒྱུ་དང་འབད་བརྩོན་མ་བྱེད་རྒྱུ་དེ་རྩ་ནས་ཆགས་ཀྱི་ཡོད་མ། ཡིན་ནའང་ང་ཚོའི་གནས་ཚུལ་དེའང་རོབ་རོབ་ཟིན་ར་ཟིན་མ་གཏོགས་ཧ་ཅང་ཞིབ་ཚགས་པོ་བཤད་ཐུབ་ཡོད་མ། ད་ལྟ་བའི་སྐུ་ངོ་ལབ་ཤ་ལགས་གསུངས་པ་ནང་བཞིན་ང་ཚོ་ལ་འཛམ་གླིང་གི་སྐད་གྲགས་ཆེན་པོ་གི་གསར་འགོད་པ་ཡོད་རེད། ཚོགས་པ་ཡོད་རེད། མང་པོ་འབྲེལ་བ་མ་བྱས་ཡོད་མ་རེད། ཕར་འབྲེལ་བ་མ་བྱས་ཡང་མ་རེད་ལ། ཚུར་འབྲེལ་བ་མ་བྱས་ཡང་མ་རེད། འདི་ག་རེ་བྱས་ནས་ང་ཚོ་གསལ་པོ་བཟོ་ཐུབ་ཀྱི་མེད་རེད། དེ་གི་རྒྱབ་ལྗོངས་དེ་ཡང་རྣམ་པ་ཚང་མ་གི་བསམ་བློ་གཏང་དགོས་ས་ཅིག་ལ་ཏན་ཏན་ཆགས་འདུག་ཡོད་རེད་བསམ་གི། ད་ང་ཚོ་གི་ཤེས་རྟོགས་བྱུང་བ་གི་གནས་ཚུལ་ག་རེ་རེད། གཅིག་དེ་ག་རེ་ལབ་དུས་དེ། རྒྱ་མི་གིས་ངོས་འཛིན་བྱས་ཡ་གི་ད་རྒྱ་མིའི་པཎ་ཆེན་ལབ་ན་འགྲིག་གི་རེད་བ། ད་རྒྱལ་མཚན་ནོར་བུ་གི་དགོན་པ་གི་ནང་ལ་ཨུ་ཚུགས་བྱས་ནས་བཙན་པོ་བྱས་ནས་ད་གང་ལྟར་དབང་ཡོད་བྱས་ནས་ཨ་ནི་དགོན་པ་གི་ནང་ལ་ཁྲིད་ཡོང་ནས་དེ་ལ་སྣེ་ལེན་བྱེད་སྟངས་དང་གུས་བརྩི་བྱེད་སྟངས་དང་དེ་ཚོ་རྒྱ་ནག་གི་འདོད་བློ་དང་མཐུན་པ་ཞིག་མ་བྱུང་བ་དེ་རྒྱུ་རྐྱེན་གཙོ་གཅིག་ཆགས་ཀྱི་ཡོད་རེད། འདི་ག་རེ་ཆགས་ཀྱི་ཡོད་ལབ་དུས་རྩ་བ་དེ་ཆོས་ལུགས་དད་མོས་རང་དབང་ལ་རྦད་དེ་རྒྱ་ནག་གི་རྦད་དེ་གནོན་ཤུགས་བྱས་ནས་དེ་ཡོང་གི་ཡོད་རེད། ག་ལ་ནི་རྒྱ་ནག་གི་ཁྲིམས་ཡིན་ན་རེད། རྒྱལ་སྤྱི་གི་ཁྲིམས་ཡིན་ན་མི་སུ་ལ་དད་པ་བྱེད་མ་བྱེད་དང་མི་སུ་ལ་དད་དང་མ་དད་དང་། དབང་ཤེད་མ་ཤེད་མ་ཉམས་ཤེད་མ་ཤེད་གུས་བཀུར་བྱེད་མ་བྱེད་དད་དང་མ་དད་ཟེར་དེ་ཁོ་རང་བཞིན་ལྷན་སྐྱེས་སུ་ཡོད་པའི་ང་ཚོའི་ཐོབ་ཐང་ཅིག་རེད་བ། དེ་ལ་རྡོག་རོལ་བཏང་ནས་དད་པ་མེད་ན་བཙན་འཛུལ་བྱས་ནས་ཁོ་རང་ཚོ་གི་རྦད་དེ་མི་དེ་ནས་བླ་མ་རྫུན་མ་དེ་ནས་བཟོས་ནས་ནི་རྫུན་མ་དེ་ཚོ་ལ་ཨུ་ཚུགས་བྱས་ནས་ང་ཚོ་ལྕགས་ཚ་ག་ཅིག་ཆོས་བཤད་ག་ཅིག་ཨ་འདྲས་བྱས་ནས་བཙན་གནོན་བྱས་ཡོང་བ་ཡོད་རེད་བ། དེའི་གི་བཙན་འཛུལ་དེ་ལ་ད་ཁོང་ཚོའི་འདོད་བློ་མཐུན་པའི་ལས་ཀ་ཅིག་མ་གནང་པ་དེ། རྒྱུ་རྐྱེན་གཅིག་ལ་ཆགས་ཀྱི་ཡོད་རེད། རྒྱུ་རྐྱེན་གཅིག་དེ་ག་རེ་ལབ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཞབས་བརྟན་དང་དེ་འདྲ་བྲིས་ཤག་ད་དད་པ་བྱེད་ཀྱི་གཅིག་དེ་དད་པ་མ་བྱེད་ས་གཅིག་ལ་ཡིན་གཅིག་མིན་གཉིས་དད་པ་བྱེད་ག་བྱེད་ཀྱི་ཡོད་རེད། གཅིག་དེ་དད་པ་ཡོད་ས་གཅིག་ལ་དད་པ་བྱེད་ཆོག་གི་ཡོད་མ་རེད། གསོལ་བ་འདེབས་ཆོག་གི་ཡོད་མ་རེད། སྨོན་ལམ་འདེབས་ཆོག་གི་ཡོད་མ་རེད། དེ་བྱུང་དུས་དེ་ཉེས་ཆད་ག་ལ་ཆགས་འདུག་པ་རེད། ང་ཚོའི་ལྷན་སྐྱེས་སུ་ཡོད་པའི་དད་མོས་ཀྱི་རང་དབང་དེ་ལ་ཁོང་ཚོས་རྡོག་རོལ་བཏང་ནས་དེའི་གི་ངོས་ལེན་མ་བྱས་ཡ་དེ་རྒྱུ་རྐྱེན་གཉིས་པ་ལ་ཆགས་འདུག་ཡོད། གསུམ་པ་དེ་ག་རེ་ལབ་དུས་དེ་ནི་སློབ་སྦྱོང་གི་སློབ་གསོ་གི་ཁ་ཕྱོགས་དེ། སློབ་གསོའི་ཁ་ཕྱོགས་དེ་ང་ཚོ་ཚང་མ་བོད་ཚང་མ་རྒྱ་བཟོ་ཡ། རྒྱ་ཡིག་ལ་བསྒྱུར་ཡ། བོད་ཀྱི་རིག་གཞུང་ཚང་མ་རྩ་མེད་བཏང་ཡ། བོད་ཀྱི་སྐད་ཡིག་ཚང་མ་རྒྱ་སྐད་ཡིག་ལ་གང་ལ་གང་འཚམ་ཐབས་ཤེས་ཀྱིས་བསྒྱུར་ཡ་གི་ད་གང་ལྟར་རྒྱ་ནག་གཞུང་གི་ཇུས་དང་བཀོད་པ་ཡོད་དགོས་ནི་ལས་ཀ་མང་པོ་ཅིག་ལས་ཡོང་པ་དེ་ཚོ་ལ་གདོང་ལེན་དང་དེ་ཚོ་ལ་མོས་མཐུན་མ་བྱས་པ་དེའི་གི་རྐྱེན་ལ་བརྟེན་ནས་གང་ལྟར་སྐད་ཡོང་བ་དེ་ཚོ་ང་ཚོ་བོད་ཀྱི་རིག་གཞུང་བོད་མི་རིགས་ཀྱི་ངོ་བོ་འདི་ཚོ་སྲུང་སྐྱོབ་བྱེད་ཡ་དེའི་ནག་ཉེས་ལ་ཆགས་ཀྱི་ཡོད། ད་གང་ལྟར་རིན་པོ་ཆེ་སྐུ་སྲོག་ཤོར་ཡ་གི་ནག་ཉེས་གཙོ་བོ་ཅིག་དེ་འདྲ་ཆགས་ཀྱི་ཡོད། ད་དུང་གཞན་པ་ཁོང་ཚོས་ད་ང་ཚོས་རྗེས་ནས་གནས་ཚུལ་ཁ་ཤས་ཅིག་ཤེས་རྟོགས་བྱུང་བ་ཡིན་ན། ད་དེ་ཡང་ཕལ་ཆེར་བདེན་པ་ཏན་ཏན་རེད་བསམ་གི་འདུག་ང་ཚོ་གནས་ཚུལ་ག་རེ་ལབ་ན་ཁོང་ཚོ་གི་དཔེ་དེ་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ཚོགས་ཆུང་རོ་དེ་འདྲའི་བཟོ་ཡག་གི་ཚོགས་འདུ་ཚོགས། ཨ་ནི་ཚོགས་འདུ་དེ་ཚོའི་སྐབས་དེ་ལ་ཡང་རིན་པོ་ཆེ་གཙོ་བོ་བྱས་ནས་ཨ་ནི་མོས་མཐུན་དང་ངོས་ལེན་མ་བྱས་ཡ་དེ་ཡང་ཕལ་ཆེར་རྗེས་ལ་ཤེས་རྟོགས་བྱུང་བ་ནི་ཕལ་ཆེར་དེའི་དཀའ་ངལ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲའི་བྱས་ཏེ་རྒྱུ་རྐྱེན་དེ་འདྲ་བྱས་ཏེ་ད་ལྟ་བར་དུ་རྒྱ་ནག་གཞུང་གིས་བཏོན་བཞག་པ་དང་བཤད་བཞག་པ་དང་རིན་པོ་ཆེ་ལ་གནོན་ཤུགས་སྤྲད་ནས་ཨ་ནི་ད་ཕྱི་ལོགས་ལ་ཉེན་གཡོལ་ལ་ཕེབས་དགོས་པའི་རྒྱུ་རྐྱེན་དེ་ཚོ་ག་ལ་ཐུག་ཡོད་ལ། རྒྱུ་རྐྱེན་དེ་ཚོ་ལ་ཐུག་གི་ཡོད་རེད། ད་ང་ཚོ་དེའི་རྒྱུ་རྐྱེན་དེ་ཚོ་ང་ཚོས་ཞིབ་མོ་བྱས་ནས་བསམ་བློ་བཏང་བཞག་ན། ངས་སྒང་ནས་སྡོམ་ཚིག་བརྒྱབ་པ་ན་མི་རིགས་རིག་གཞུང་ཆོས་ལུགས་དང་བཅས་པ་སྲུང་སྐྱོབ་བྱེད་ཡག་གི་ད་གང་ལྟར་ལས་ཀ་དེ་བྱས་བཞག་པ་དེ་རྒྱ་ནག་གཞུང་གི་ངོས་ནས་ད་དཔེ་དེ་ནག་ཉེས་ཆེན་པོ་ཅིག་ལ་བརྩིས་ནས་ཨ་ནི་རིན་པོ་ཆེ་བཞུགས་མ་ཐུབ་པ་གི་ད་གང་ལྟར་ཉེན་གཡོལ་ལ་ཕེབས་དགོས་པ་གི་དཀའ་ངལ་དེ་འཕྲད་པ། ད་མཐའ་མ་ད་ག་འདྲ་བྱས་ནས་གྲོངས་པ་ཡིན་མིན་དེ་ཨ་ནི་གང་ལྟར་ད་སྐུ་ངོ་ལགས་གསུངས་པ་ནང་བཞིན་དེ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་ན་ཡང་རྒྱ་ནག་གི་ཇུས་གཏོགས་དང་གནོན་ཤུགས་དང་བཀོད་ཇུས་ཀྱི་འོག་ལ་ཨ་ནི་ཝེ་ནམ་རྒྱལ་ཁབ་ནས་ཨ་ནི་རིན་པོ་ཆེ་ད་དགོངས་པ་རྫོགས་པ་དེ། དགོངས་པ་རྫོགས་ད་འདྲ་ཞིག་ནི་ད་100%་གི་གྲོངས་པ་ཡིན་པ་དེ་ང་ཚོ་རེད། ཡིན་ན་ཡང་ག་འདྲ་ཅིག་གྲོངས་ཤག་ག་དུས་གྲོངས་ཤག་མི་སུའི་ལག་པ་བཅངས་དེ་ཚོ་ང་ཚོ་ད་ལྟ་བར་དུ་དཔེ་དེ་རྩད་གཅོད་བྱས་པའི་ནང་ལ་གང་ལྟར་འདི་ག་ལ་དགོས་ད་གསལ་བོ་ཧ་ཅང་གསལ་བོ་ཅིག་ང་ཚོ་ད་ལྟ་ཆགས་ཐུབ་ཡོད་མ་རེད། མུ་མཐུད་དུ་འགྲོ་གི་རེད། ང་ཚོས་གོང་ལ་གསུངས་པ་ནང་བཞིན་བོད་གཞུང་གིས་ཡང་ང་ཚོ་ལ་མུ་མཐུད་དུ་དཔེ་དེ་ལས་ཀ་དེ་བྱེད་གི་རེད། ང་ཚོ་སྒེར་གྱི་ངོས་ནས་ཡིན་ན་ར་མུ་མཐུད་དུ་ལས་ཀ་དེ་གཙང་མ་བཟོ་གི་རེད། ཚོགས་པ་ཁག་གི་ངོས་ནས་ཡིན་ན་རེད། ང་ཚོ་མུ་མཐུད་དུ་ལས་ཀ་བྱེད་གི་རེད་མ་གཏོགས་ང་ཚོ་སེམས་ཤུགས་ཆག་ནས་ནི་འདུག་གི་མ་རེད། ནམ་ཡང་འདུག་གི་མ་རེད། གང་ལྟར་དེ་གསལ་བོ་བཟོ་བ་དེ་ང་ཚོའི་ལས་འགན་ཡོད་རེད། ང་ཚོ་ཚང་མ་ལ་དེ་ལས་འགན་དེ་ཡོད་རེད། བོད་པ་ཕྱི་ལོགས་ལ་ཡར་ཚང་ང་ཚོ་ག་རེ་ལ་དེ་བོད་ཡུལ་གྱི་བོད་པ་དེ་ཚོ་གི་མགྲིན་ཚབ་པ་ཡིན་ལབ་དགོས། ད་ང་ཚོ་བོད་ནང་ནས་བཤད་མ་ཐུབ་པ་དང་ལས་མ་ཐུབ་པ་དེ་ཚོ་ང་ཚོ་ངེས་པར་བྱས་ནས་འདི་ནས་བྱེད་དགོས་ཡོད། མ་བྱས་ན་ང་ཚོ་ཕྱི་ལོགས་ཡོད་པ་བོད་པ་འགན་མ་ཁུར་བ་ཟེར་དེ་ཆགས་ཀྱི་ཡོད་རེད། དེ་བྱུང་ནས་ང་ཚོ་མུ་མཐུད་དུ་དེའི་སྒང་ལ་དེ་ལྟར་ཤུགས་བརྒྱབ་ནས་འགྲོ་གི་རེད། འོ་དེ་འདྲ་བྱས་དུས་དེ་ད་གང་ལྟར་རིན་པོ་ཆེ་གྲོངས་རྐྱེན་དེ་འདྲ་ཞིག་བྱས་ནས་གྲོངས་ཡོད་པ་རེད། ད་རིན་པོ་ཆེའི་མཛད་རྗེས་ག་རེ་རེད། ད་ཕལ་ཆེར་དེའི་པར་དང་བརྙན་དང་ཚོའི་ནང་ལ་བལྟས་ན་ཧ་གོ་བའི་རིག་གཞུང་གི་སྒང་ལ་མཛད་རྗེས་གང་བྱུང་སློབ་གྲྭ་ད་མང་པོ་ཡོད་ས་རེད་དེ། ང་ཚོ་ཧ་གོ་བ་ཅིག་ལ་མི་མངོན་དགོན་པ་རང་གི་སློབ་གྲྭ་གི་འོག་ལ་སློབ་མ་སྟོང་ཕྲག་དེ་འདྲ་ཡོད་གི། ཨ་ནི་སློབ་གྲྭ་ལ་བོད་གི་རིག་གཞུང་དང་ད་ཚོ་སློབ་སྦྱོང་བྱེད་དེ་ཡོད། དགོན་པ་འདྲ་ཅིག་མཚོན་ན་ཡང་དཔེ་དེ་ད་ཕལ་ཆེར་ཡོངས་སུ་རྫོགས་པ་བསྡོམས་ན་ཕལ་ཆེར་2000་མ་ཟིན་དེ་འདྲ་གི་གྲྭ་བ་དང་བཙུན་མ་དེ་འདྲ་ཡོད་རྒྱུ། ད་ལྷག་པར་དང་ད་བཙུན་མའི་སྐོར་ནས་ང་ཚོ་རང་གི་ཤེས་མཁན་ཡོད་རེད། བཙུན་མ་ཡོད་རེད། དེ་མ་ཚད་པ་ཅན་གི་དཔེ་དེ་སྔགས་ཆེན་གི་འདི་ཡང་ལོགས་ལ་དཔེ་ཆ་ང་ཚོ་མགོ་ལོག་ལ་ཕྱོགས་ལ་མཚོན་ན་ཨ་ནི་སྔགས་པ་གྲྭ་ཚང་ཟེར་ཡ་སྔགས་པ་གི་དཔེ་དེ་སྔགས་སྡེ་ཚུགས་ཡ་དེ་ཡང་དཔེ་དེ་ཕལ་ཆེར་རིན་པོ་ཆེ་ཡབ་སྲས་ཀྱི་ཐོག་དང་པོ་བྱུང་བ་འདྲ་བོ་མ་གཏོགས་ཞེ་དྲག་ཡོད་མ་རེད། ད་དེ་ནས་ཨ་ནི་དགོན་པ་ཡིན་ན་ཡང་ད་ག་རང་རེད། དེ་འདྲའི་བྱས་ནས་སྔར་མེད་པའི་ད་ཆོས་ལུགས་ཀྱི་སྒང་ལ་ཡིན་ན་མཛད་རྗེས། སློབ་གསོ་གི་སྒང་ལ་ཡིན་ན་མཛད་རྗེས། དེ་ནས་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་ད་དེའི་སྒང་ལ་ཡིན་ན་རྒན་གསོ་ཁང་། སྨན་ཁང་། དཔེ་མཛོད་ཁང་། འོ་འདི་ཚོ་ཚང་མ་དེ་ནས་དུག་གི་འོག་སྐྱོབ་བྱེད་ཡ། འོ་འདི་ཚོ་གི་མཚོན་ནས་ད་གང་ལྟར་རླབས་ཆེ་བའི་ཕྱག་ལས་ཧ་ཅང་མང་པོ་ཅིག་གནང་དང་གནང་བཞིན་པའི་སྐབས་ལ། ད་གང་ལྟར་དེ་བར་ཆད་ཀྱི་དབང་དུ་ཤོར་སོང་བ་དེ་ཚང་མ་བློ་ཕམ་ཡིན་པ་བཤད་མ་དགོས་པ་ཅིག་བློ་ཕམ་ཅིག་རེད། ཡིན་ན་ཡང་ང་ཚོ་གི་རིན་པོ་ཆེ་གི་ད་གང་ལྟར་བར་ཆད་ཀྱི་དབང་དུ་ཤོར་སོང་བ་དེ་ང་ཚོ་བློ་ཕམ་གྱི་ངོ་བོ་ལ་མི་འགྱུར་ནས། ང་ཚོ་འབད་བརྩོན་བྱས་ནས་རིན་པོ་ཆེ་གི་མཛད་རྗེས་ཁྱབ་བསྒྲགས་བྱས་ཙམ་མ་ཡིན་པར། རིན་པོ་ཆེ་གི་གྲོངས་རྐྱེན་དང་འདི་ཚོ་དང་རྒྱ་ནག་གི་ག་རེ་ག་རེ་ག་ལ་བ་དེ་གང་ལྟར་ཁྲིམས་དང་མ་མཐུན་པ། འགྲོ་སྟངས་དང་མ་མཐུན་པ། ཐོབ་ཐང་དང་མ་མཐུན་པ་གི་ནག་ཉེས་ག་ཚོད་ག་ཚོད་བསགས་ཡོད་པ་དེ་ང་ཚོས་མུ་མཐུད་དུ་ང་ཚོས་ཞིབ་འཇུག་དང་ཐེར་འདོན་བྱས་ཡིན་ཟེར་ནས་ད་རྣམ་པ་ཚོ་ལ་ཞུ་བ་ཡིན། ད་དེ་ནས་སྐད་ཆ་བཤད་རྒྱུ་ཏོག་ཙམ་མང་དྲགས་ཡོད་ཀྱི་རེད་བསམ་སོང་། བསམ་བཞག་སོང་ན། མཁན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་རྗེས་ལ་རིན་པོ་ཆེ་གི་བཙུན་དགོན་ནས་ཡིན་པ་བཙུན་མ་དགེ་ལྡན་བཟང་མོ་ལགས་ནས་རིན་པོ་ཆེ་གི་ཨ་ནི་ཅིག་བཙུན་དགོན་གསར་བཞེངས་དང་འབྲེལ་བའི་གི་མཛད་རྗེས་ཀྱི་ཐོག་ལ་གསུང་བཤད་གནང་རྒྱུ། ཐོག་མར་དེ་ལ་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་། དེ་ནས་སྐྱ་སེར་ཕོ་མོ་རྣམ་པ། ཨ་ནི་གསར་འགོད་པ་ཚང་མ་ལ་ཨ་ནི་འཚམས་འདྲི་དང་སྦྲགས་ནས། ད་ཁྱེད་རྣམ་པས་དཀའ་ལས་དང་སྐུ་ཚེགས་ལ་མ་འཛེམས་པར་ཨ་ནི་དུས་ཚོད་དམིགས་བསལ་ཞིག་བཏོན་ནས་ཨ་ནི་འདི་ལ་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་དུ་ད་དེ་རིང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་གིས་འདི་འདྲའི་ད་རིན་པོ་ཆེ་མཆོག་གི་དགུང་ཞག་ཉིན་50་ཚང་བའི་གི་ཉིན་མོ་དེ་ལ་ཨ་ནི་རྗེས་དྲན་གྱི་ཚོགས་འདུ་འདི་འདྲ་ཅིག་ཨ་ནི་ཚོགས་པ་དེ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ད་དེ་ནི་དེ་རིང་ཉིན་མ་དེ་ངོ་སྤྲོད་བྱེད་ཀྱི་བརྗོད་གཞི་འདྲ་བོ་དེ་ཡིན་ན། ད་ང་ཚོ་ཕ་ཡུལ་གྱི་རིན་པོ་ཆེ་ མཆོག་སྤྲུལ་རིག་འཛིན་ཧོང་དཀར་རྡོ་རྗེ་མཆོག་གིས་དགོན་པ་ལུང་སྔོན་དགོན་ཐུབ་བསྟན་ཆོས་འཁོར་གླིང་གི་ཨ་ནི་བཙུན་མའི་དགོན་པ་དང་འབྲེལ་བའི་གི་ཨ་ནི་ད་སྐོར་དེ་མར་ཆགས་བསྡད་ཡོད་རེད། དེ་ཙམ་པ་ལ་ད་ངས་དེ་དོན་ཚན་གཙོ་བོ་རྣམ་པ་གསུམ་འདྲ་བོ་ཅིག་སྒོ་ནས་མར་ཞུ་དགོས་བསམ་སོང་། དེ་གང་ཡིན་ཟེར་ན་ད་དོན་ཚན་དང་པོ་དེ་ཨ་ནི་བཙུན་མ་གི་བཤད་གྲྭ་གི་སྐོར། ཨ་ནི་གཉིས་པ་དེ་ཨ་ནི་བཙུན་མ་གི་སྒོམ་གྲྭ་གི་སྐོར། ཨ་ནི་གསུམ་པ་དེ་བཙུན་མ་གི་གཞུང་གྲྭ་སྐོར་དང་དེ་འདྲའི་གི་དོན་ཚན་རྣམ་པ་གསུམ་འདྲ་བོ་ཅིག་གི་སྒོ་ནས་ང་དེ་ཚོ་མར་ཞུ་དགོས་བསམ་སོང་། ད་དེ་ཡིན་དུས་ཙམ་པ་ལ་དང་པོ་དེ་འདྲའི་གི་དོན་ཚན་རྣམ་པ་གསུམ་དེ་མ་ཞུས་པའི་སྔོན་ལ་ཨ་ནི་རིན་པོ་ཆེ་མཆོག་གི་བཀའ་སློབ་ཚན་པ་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། དེ་ནས་རིན་པོ་ཆེ་མཆོག་གིས་ཨ་ནི་བཀའ་སློབ་ཅིག་ལ་ག་འདྲ་གསུངས་འདུག་ལབ་ན། སྤྱི་ཚོགས་རྙིང་པའི་མགོ་ལོག་ནི་བཙུན་མའི་སྡེ་ལ་གཙིགས་འཛིན་མི་བྱེད་ཅིང་། བོད་མི་ཞིག་ཡིན་ཕྱིན་ཚངས་སྤྱོད་རྣམ་དག་འཆང་བ་ཡིན་ནའང་ད་དུང་དམན་པའི་འདུ་ཤེས་སྐྱེས་པ་རེད། ངའི་ལྟ་བ་ནི་བོད་མི་སྤྱི་དང་ཁྱད་པར་རབ་ཏུ་བྱུང་བའི་བཙུན་མའི་སྡེ་ལ་གུས་པ་ཅིའི་ཕྱིར་ན་མི་བྱེད་དམ། དེ་ལྟར་མགོ་ལོག་གི་ཡུལ་དུ་ཆེས་སྔ་ཞིང་ཆེས་སྒྲིག་འཛུགས་ཡོད་པའི་བཙུན་མ་གྲྭ་ཚང་ཞིག་བཙུགས་ཡིན། བཙུན་མ་རྣམ་པ་དེ་དག་ཀྱང་གཉོམ་ཆུང་ཚུལ་མཐུན་དང་སྡོམ་པ་མིག་ལྟར་སྲུང་བ། རྨང་གཞིའི་ཐོག་ཤེས་བྱ་རིག་གནས་དང་གཞུང་ལུགས་སྦྱང་བའི་གོ་སྐབས་ཇེ་མང་དུ་འགྲོ་བཞིན་ཡོད། དེ་འདྲ་ཞིག་གསུངས་འདུག་ད་རིན་པོ་ཆེ་གིས་བཀའ་སློབ་དེ་འདྲ་ཅིག་ལ་ཨ་ནི་ང་ཚོས་བསམ་བློ་དེ་བཏང་ཡོང་བ་ཡིན་ན། ཨ་ནི་ད་རིན་པོ་ཆེ་མཆོག་གིས་སྤྱིར་བཏང་གི་བུད་མེད་དང་ལྷག་པར་དུ་ང་ཚོ་གི་ད་བཙུན་མ་རྣམ་པ་གི་ཐོག་ལ་ཡང་ཨ་ནི་ཅིག་གཟིགས་རྟོག་དང་ཨ་ནི་དགོངས་པ་བཞེས་སྟངས་དེ་ཨ་ནི་ག་འདྲ་ཅིག་ཡིན་པ་དེ་ཕལ་ཆེར་ང་ཚོ་ད་གསལ་བོ་ཤེས་ཐུབ་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ད་ལུང་སྔོན་དགོན་པ་འདི་ལ་ཨ་ནི་བཙུན་མའི་གི་འདུས་སྡེ་དེ་འདྲའི་གི་ད་བཤད་གྲྭ་སྒོམ་གྲྭ་སྒྲུབ་གྲྭ། བཤད་གྲྭ་དང་སྒོམ་གྲྭ་གཞུང་གྲྭ་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། སྡེ་ཚན་སྡེ་ཆེན་པོ་དེ་འདྲའི་གསུམ་གསར་འཛུགས་གནང་བ་དེ་ཡང་ད་ཁོང་གི་བཀའ་སློབ་དེ་དང་འབྲེལ་ནས་ཨ་ནི་ཁོང་གིས་ད་ཅི་ཟེར་དགོས་རེད། དགོངས་པ་དང་དགོངས་གཞི་རླབས་ཆེན་པོ་ཞིག་གི་ཐོག་ནས་བྱུང་བ་དེ་ཡང་ང་ཚོ་ཨ་ནི་ད་ཤེས་ཐུབ་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་དེ་འདྲའི་གི་བཙུན་མའི་གི་དགོན་པ་དེ་ལ་ཅིག་གཞུང་གྲྭ་དང་ཨ་ནི་བཤད་གྲྭ་སྒྲུབ་གྲྭ་དེ་འདྲའི་གི་བཙུན་མའི་གི་དགོན་པ་དེ་འདྲའི་མེད་པ་མ་རེད་དེ། ཡིན་ན་ཡང་བོད་ནང་གི་གནས་སྟངས་ལ་བསམ་བློ་ཅིག་བཏང་ན། ལྷག་པར་དུ་ད་ལྟའི་གནས་སྟངས་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་ན། ད་དེ་འདྲའི་གི་བཙུན་མའི་གི་སྡེ་ཆེན་པོ་ཅིག་གསར་འཛུགས་གནང་ཡས་དེ་ལས་སླ་བོ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་ཙམ་པ་ལ་དཔེར་ན་ད་དཔལ་འབྱོར་དང་ཨ་ནི་ནང་ལ་ད་བཙུན་མ་རྣམ་པ་ཅིག་བཙུན་མ་ཡ་མ་ག་རེ་ཟེར་དགོས་རེད། འདུས་པ་དང་དེ་ནས་ཅིག་དགེ་རྒན་གྱི་ཆ་ནས་ཀྱང་ད་ཅིག་ག་ལབ་དགོས་རེད། ད་མཐུན་རྐྱེན་ཡོད་པ་དེ་འདྲའི་ཅིག་ཡིན་པ་ཡིན་ན་ཡང་ད་ད་དུང་ཕྱི་རྐྱེན་ནང་རྐྱེན་དེ་འདྲ་མང་པོ་གི་ད་ག་ལབ་དགོས་རེད། དཀའ་ངལ་ཧ་ལས་པ་ཅིག་ཡོད་དེ་ཡོད་རེད། དཔེར་ན་ཕྱི་རྐྱེན་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་ན་ད་རྒྱ་ནག་གཞུང་གིས་ཆོག་མཆན་ཐོབ་པའི་དེ་ཧ་ལས་པ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་ལ་ཡང་ད་ཅིག་བཙུན་མའི་གི་སྡེ་དང་དགོན་པ་ཅིག་གསར་འཛུགས་བྱེད་ཡ་ལ་ཡིག་ཆ་དང་ཨ་ནི་འགྲོ་ལུགས་མང་པོ་ཅིག་ད་དཀའ་ལས་ཁག་པོ་དཔེ་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད་བ། དཔེར་ན་ང་རང་ཚོ་ད་བོད་ནང་ལ་བསམ་བློ་བཏང་བ་ཡིན་ན། སོ་སོ་གི་ས་གནས་དེ་ནས་ཕར་ས་གནས་གཞན་དག་ཅིག་ཆུང་ཆུང་ཅིག་ལ་འགྲོ་དགོས་པ་ཡིན་ན་ཡང་དེ་ལ་ཅིག་ཆོག་མཆན་དང་ཨ་ནི་སྙན་ཞུ་དང་དེ་འདྲའི་མང་པོ་ཅིག་འགྲོ་ལུགས་མང་པོ་ཅིག་སྒྲུབ་དགོས་པའི་དེ་འདྲའི་ཅིག་ད་གནས་སྟངས་དེ་འདྲའི་དཀའ་ལས་ཁག་པོ་གི་གནས་སྟངས་ཅིག་གི་འོག་ནས། རིན་པོ་ཆེ་མཆོག་གིས་དེ་འདྲའི་གི་བཙུན་མའི་སྡེ་ཆེན་པོ་ཅིག་གསར་འཛུགས་གནང་ཡ་དེ་ཨ་ནི་ལས་སླ་བོ་ཞིག་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ལ་ད་དཀའ་ལས་དང་ཁོ་ཚ་མང་པོ་ཅིག་མྱངས་ནས་ད་ལོ་དང་ཟླ་བ་མཐུད་ནས་དེ་འདྲའི་གི་ཨ་ནི་དཀའ་ལས་ཁོ་ཚ་གྲངས་མེད་ཅིག་མྱངས་ཡོད་པ་དེ་ད་ཕལ་ཆེར་ང་ཚོ་འདི་ནས་དེ་ལ་བོད་ནང་ནས་ཕེབས་མཁན་རྣམ་པ་དང་དེ་ནས་བོད་ནས་ག་ལབ་དགོས་རེད། བོད་ཀྱི་གནས་སྟངས་ལ་ཨ་ནི་ད་རྒྱུས་མངའ་ཡོད་མཁན་གྱི་མི་དེ་ཚོ་ཡིན་ན་ཕལ་ཆེར་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ལ་ད་རིན་པོ་ཆེ་གིས་ད་བཙུན་མ་གི་དགོན་སྡེ་འདི་གི་ཆེད་དུ་ཨ་ནི་དཀའ་ལས་སྐུ་ཚེགས་ཧང་སང་ཅིག་བསྐྱོན་ཡོད་པ་དེ་བཤད་མ་དགོས་པ་ཅིག་རེད། ད་འདི་འདྲའི་གི་དཀའ་ངལ་མང་པོ་ཅིག་གི་ཁྲོད་ནས་ཨ་ནི་ད་བཙུན་དགོན་དེ་ཨ་ནི་གསར་འཛུགས་གནང་ཐུབ་པ་དེ་འདྲ་བྱུང་རེད། དེ་ག་ནང་བཞིན་དུ་ད་ཕྱི་རྐྱེན་ནང་རྐྱེན་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་ན་ཡང་ད་ང་ཚོའི་ཕ་ཡུལ་གྱི་ས་ཁུལ་དེ་ལ་ད་ལྟ་རིན་པོ་ཆེ་མཆོག་གིས་གསུང་བཤད་དེ་གསུངས་པ་ནང་བཞིན་དུ། སྤྱིར་བཏང་གི་བུད་མེད་ཀྱི་རིགས་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སྐྱོ་བོ་དང་དམན་པའི་གི་འདུ་ཤེས། ག་ལབ་དགོས་རེད། མཐོང་ཆུང་ཟེར་དགོས་ན་ད་གང་ལྟར་དེ་འདྲའི་གི་འདུ་ཤེས་ཅིག་ཡོད་པ། ལྷག་པར་དུ་དམིགས་བསལ་གྱི་བཙུན་མའི་གི་སྡེ་དེ་ཚོ་ལ་མཐོང་ཆེན་དང་རྩ་ཆེན་མི་བྱེད་པ་སྔོན་མ་གི། དེ་ནས་ཡིན་དུས་ཙམ་པ་ལ་ད་ཅིག་བཙུན་མ་གི་དེ་རབ་ཏུ་བྱུང་བ་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་ཅིག་དེ་ལ་རྩ་ཆེན་པོ་དང་ཨ་ནི་གལ་ཆེན་པོ་གི་དེ་འདྲའི་རང་བཞིན་མེད་པ་དེ་འདྲའི་གི་དུས་ཚོད་ཅིག་དང་དེ་འདྲའི་གི་བསམ་བློ་འཁུར་བའི་གི་གནས་སྟངས་ཅིག་གི་འོག་ནས། རིན་པོ་ཆེ་མཆོག་དམིགས་བསལ་དེ་འདྲའི་གདོང་ལ་དོན་བྱེད་ཀྱི་བུད་མེད་ཀྱི་རིགས་ལ་ནི་མཐོང་ཆེན་དང་བརྩི་བཀུར། ལྷག་པར་དུ་ནི་བཙུན་མ་རྣམ་པ་དེ་ཚོ་ལ་ཡང་དེ་འདྲའི་གི་ད་ཐོས་བསམ་སྒོམ་གསུམ་བཤད་སྒྲུབ་ལས་གསུམ་ལ་སོགས་པ་བྱེད་ཀྱི་དེ་འདྲའི་གི་ཁོར་ཡུག་དང་ནི་གོ་སྐབས་གནང་བ་དེ་ཚོ་ཐམས་ཅད་ནི་དུས་བསམ་དང་དངོས་གནས་དྲང་གནས་ཀྱི་བཀའ་དྲིན་གཞལ་མཐའ་བྲལ་བ་དེ་འདྲ་ཅིག་རེད། ད་ང་ཚོ་དེ་འདྲའི་གི་བཤད་ན་བཤད་མ་ཐུབ་པ་དེ་འདྲའི་སྐད་ཆ་ཁ་ཤས་ཤིག་ནང་ལ་བཤད་ན་དེ་འདྲའི་བཤད་མ་ཐུབ་པ་དེ་འདྲ་ཅིག་རེད། དེ་འདུག་ཙམ་པ་ལ་ད་བཙུན་མ་ཚོ་གི་ངོས་ནས་བཤད་ན་ཡང་། བཙུན་མ་ཚོ་གི་ངོས་ནས་བཤད་ན་ཡང་ད་ང་ཚོ་ད་རབ་ཏུ་བྱུང་བ་ཙམ་རབ་ཏུ་བྱུང་ནས་ད་དགོན་པ་ལ་འདུག་པ་ཙམ་གྱིས་བཙུན་མ་ཚང་མ་ཡང་ཅིག་བཤད་སྒྲུབ་ལ་བཤད་པ་དང་ད་སློབ་སྦྱོང་ལ་དགའ་མཁན་ཡིན་པའི་ངེས་པ་ཡོད་མ་རེད་བ། ད་ག་ནང་བཞིན་དུ་བཙུན་མ་ཚང་མ་ཡང་སྒྲུབ་པ་ཉམས་ལེན་ལ་བྱེད་མཁན་ཡིན་པའི་ག་སོ་དགའ་བ་ཡིན་པའི་ངེས་པ་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ལ་ཅིག་མི་30་བསམ་པ་30་མཛོ་30་རྭ་ཁ་60་ཟེར་སོང་བས་དེ་འདྲས་ཅིག་ཡོད་རེད་བ། དེ་ནང་བཞིན་དུ་ད་གང་ཟག་སོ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 ་ལ་ནི་ཁམས་དང་མོས་པ་སོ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 ་གི་སྒྲུབ་འདོད་པ་གི་ནི་བྱ་བ་སོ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 ་ཡོད་དུས་ཙམ་པ་ལ། རིན་པོ་ཆེ་གིས་དེ་དང་དེ་ལ་འབྲེལ་བའི་ཐོག་ནས་ད་གང་ལ་གང་འདུལ་དེ་ལ་དེ་སྟོན་པ་ཞིག་གསུངས་པ་ནང་བཞིན་དུ་ང་ཚོ་གིས་ད་དཔེར་ན་ཐོས་བསམ་སློབ་གཉེར་གནང་མཁན་གྱི་གནང་བ་ལ་དགའ་མཁན་གྱི་བཙུན་མ་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ཁོ་རང་གིས་ད་ཐོས་བསམ་དང་སློབ་སྦྱོང་བྱེད་ཡས་ཀྱི་དེ་འདྲའི་གི་ཁོར་ཡུག་བཤད་གྲྭ་ཟེར་དེ་འདྲའི་གི་ཁོར་ཡུག་དང་ཨ་ནི་མཐུན་རྐྱེན་ལོང་བ་ཅིག་བསྐྲུན། ད་ག་ནང་བཞིན་དུ་ཡང་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་དགའ་མཁན་གྱི་ད་དཔེར་ན་ལོ་ཡག་དེ་ཆེན་པོ་ཆགས་པ་དང་དེ་འདྲའི་ཡིན་དུས་ཙམ་པ་ལ་ད་ཅིག་སློབ་སྦྱོང་བྱས་དེ་འདྲའི་ལ་ཡང་དཀའ་ངལ་འདུག་ངས་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་དེ་འདྲའི་གསུང་མཁན་ཡིན་ན་ཡང་ཅིག་སྒྲུབ་པ་ཉམས་ལེན་བྱས་ལ་དམིགས་བསལ་གྱི་ཁོར་ཡུག་དང་ཨ་ནི་དེ་ལ་མཐུན་རྐྱེན་བསྐྲུན་པ། ད་ག་ནང་བཞིན་དུ་ད་ང་རབ་ཏུ་བྱུང་བ་ཡིན། རབ་ཏུ་བྱུང་ནས་ད་སྡོམ་དམ་ཚིག་གཙང་མ་སྲུང་གི་ཡིན་གསུངས་ནས་དེ་ནས་ད་ཚོགས་དུས་མཆོད་ལ་དེ་ཚོ་ཡང་སྤྲོ་བ་ཡོང་མཁན་དེ་འདྲའི་གི་ད་སོ་སོ་གི་གུ་ཡངས་པོ་བྱས་ནས་ད་དགོན་པ་ལ་ཕར་སྐྱིད་པོ་བྱས་ནས་ཚོ་ད་ཚོགས་བསགས་སྒྲིབ་སྦྱང་འབུམ་ལྔ་བསགས་སྦྱང་ལ་སོགས་པ་དེ་འདྲ་བྱས་ནས་ལྷོད་ལྷོད་བྱས་ནས་བཞུགས་གི་ཡིན་དེ་འདྲ་གསུང་མཁན་ཡོད་ན་ཡང་དེ་ཚོ་ཐམས་ཅད་ལ་ཡང་ཁོར་ཡུག་དེ་ལ་ཐམས་ཅད་ལ་ཡང་ཅིག་གཞུང་གྲྭ་ཟེར་ནས་ཅིག་ཁོར་ཡུག་དང་དེ་ནས་མཐུན་རྐྱེན་དེ་འདྲའི་ཅིག་གསར་འཛུགས་བསྐྲུན་ཏེ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་མི་སོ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 ་གི་བསམ་བློ་གི་གནས་བབ་དང་བསྟུན་ནས་ཨ་ནི་ད་སོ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 ་ལ་དེ་འདྲའི་གི་གར་སོ་སོ་གི་བསམ་བློ་དང་འཚམ་པ་གི་དེ་འདྲའི་གི་བསྡད་ས་གི་ཁོར་ཡུག་དེ་འདྲའི་ཅིག་གནང་བ་དེ་ཡང་ལས་སླ་བོ་ཞིག་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་དག་ཐམས་ཅད་ཀྱང་རིན་པོ་ཆེ་གི་མཛད་པ་ཧ་ལས་པ་ཡོད་རེད། ད་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ང་ཚོ་ད་ཅི་ལ་བལྟས་ན་བཤད་ན་བཤད་མ་ཐུབ་པ་དེ་འདྲ་ཡོད་རེད། དེ་ཡིན་ན་ད་མཛད་པ་ཐམས་ཅད་ཀྱི་ནང་ནས་ཀྱང་དེ་མཛད་པ་ཧ་ཅང་གི་རླབས་ཆེན་པོ་ཅིག་དང་མཛད་པ་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་ང་རང་ངོས་ནས་ཡིན་ན། དེ་ཡིན་དུས་ཙམ་པ་ལ་རིན་པོ་ཆེ་ལྟ་བུ་ཞིག་ལ་མཚོན་པ་ཡིན་ན་ཡང་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་དགོས་པ་ཅན་གྱི་སྔ་འགྱུར་རྙིང་མ་བའི་གི་བསྟན་པ་རིན་པོ་ཆེ་དེ་ལས་ཀྱང་ལུང་སྔོན་དགོན་ཐུབ་བསྟན་ཆོས་འཁོར་གླིང་གི་དགོན་པ་དང་ལྷག་པར་དུ་བཙུན་མ་རྣམ་པ་དེ་ཚོ་ལ་ཡང་ཨ་ནི་ཧ་ཅང་གི་བཀའ་དྲིན་ཆེན་པོ་དེ་འདྲའི་ཅིག་ཡིན་པ་ཅིག་རེད། ད་སྤྱིར་བཏང་གི་དེ་འདྲའི་ག་རེ་ཟེར་དགོས་རེད། བཀའ་དྲིན་བསམ་གྱིས་མི་ཁྱབ་པ་ཅིག་རེད། ད་དེ་རིན་པོ་ཆེ་གི་ད་བཀའ་སློབ་དང་འབྲེལ་བའི་གི་ཐོག་ནས་གཏམ་བཤད་ཉུང་ཉུང་ཅིག་ཡིན། ད་དེ་ནས་རིན་པོ་ཆེ་གི་ད་ལྟ་གི་བཙུན་མའི་དགོན་པ་ཨ་ནི་གཞུང་གྲྭ་དང་སྒྲུབ་གྲྭ་བཤད་གྲྭ་སྡེ་ཚན་རྣམ་པ་གསུམ་ཡོད་པ་དེ་མ་ངོ་སྤྲོད་སྙིང་བསྡུས་ཅིག་བྱས་ཡིན། དེ་ནས་ཙམ་པ་ལ་ད་ཐོག་མར་རིན་པོ་ཆེ་གི་དགོན་པ་ད་ལྟ་ན། གཞུང་གྲྭ་དེ་ཆགས་བསྡད་ཡོད་རེད། གཞུང་གྲྭ་ཡིན་དུས་ཙམ་པ་ལ་གཞུང་གྲྭ་དེ་ཕལ་ཆེར་སྔོན་མ་ནས་ཡོད་ས་རེད་ར། ཡིན་ན་ཡང་ད་ཅིག་དགོན་པའི་གི་སྒྲིག་འཛུགས་དང་ལྡན་པའི་སྒོ་ནས་ད་ཅིག་བཙུན་མ་རྣམ་པ་ཚང་མ་མཉམ་དུ་ཅིག་གྲྭ་ཚང་གྲྭ་ཤག་ཡོད་པ་དང་དེ་འདྲའི་གི་སྒྲིག་འཛུགས་དང་ལྡན་པའི་སྒོ་ནས་དགོན་པ་ཟེར་ལོགས་སུ་མེད་པ་མ་གཏོགས་སྔོན་མ་སྔོན་མ་ནས་ཡོད་ས་རེད། སྔོན་མ་སྔོན་མ་ད་ང་དེ་དུས་སྐབས་སུ་དཔེ་ཆུང་ཆུང་རེད་ར། ང་ཞེ་དྲག་དྲན་གྱི་མི་འདུག་ཡིན་ན་ཡང་ད་རབ་རིབ་འདྲ་བོ་ཅིག་དྲན་གྱི་འདུག་འབྲུག་ཆུ་ལྷ་ཁང་ལབ་ཡ་ཅིག་ཡོད་རེད། དེའི་ནང་ལ་ཨ་ནི་བཙུན་མ་རྣམ་པ་དེ་ཚོ། སྤྱིར་བཏང་གི་སོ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 ་ལ་བཞུགས་ཤག་དེ་ཚོ་ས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 ོ་གིས་བཙལ་ནས་སོ་སོ་སོ་ལ་ད་དགོན་པའི་ད་དེ་བ་ས་ལ་བཞུགས་ཤག་བཙལ་ནས་སོ་སོ་བཞུགས་པ་དང་། དེ་ནས་ཚོགས་དུས་མཆོད་ཀྱི་སྐབས་སུ་ཡང་ཅིག་བཙུན་མ་རྣམ་པ་ཚོ་འབྲུག་ཆུ་ལྷ་ཁང་གི་ནང་ལ་འཛོམས་ནས་ཚོགས་ནས་ཨ་ནི་ཚོགས་དུས་མཆོད་ཚོགས་ཡ་དང་། དེ་ནས་སྒྲུབ་པ་འདྲ་བོ་ཅིག་ཡིན་ན་ཡང་སྒྲུབ་པ་རྡོར་སེམས་ཀྱི་སྒྲུབ་པ་དང་གར་དབང་ལྷ་གི་སྒྲུབ་པ་དེ་འདྲའི་སྐབས་དེ་དུས་སྐབས་སུ་ནས་ཚོགས་ཡ་ཡོད་དེ་ཡོད་རེད། དེ་ནས་ལྷག་པར་དུ་དབྱར་ཁའི་སྐབས་སུ་ཨ་ནི་བཙུན་མ་རྣམ་པ་ཚོ་ཨ་ནི་དབྱར་གནས་ཚོགས་ཡ་དང་། དེ་ནས་ཚེས་25་ལ་ཚོགས་དུས་མཆོད་དང་གཅོད་ཚོགས་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་ད་འབྲུག་ཆུ་ལྷ་ཁང་ཟེར་ལྷ་ཁང་ཆུང་ཆུང་ཅིག་གི་ནང་ལ་དེ་འདྲའི་ཚོགས་བསྡད་ཡོད་རེད། ད་ཡིན་ན་ཡང་བཙུན་མ་རྣམ་པ་དེ་ཚོ་ལ་ཅིག་བཙུན་དགོན་ཟེར་ནས་དམིགས་བསལ་ཅིག་མེད་ན་ཡང་ད་དེ་བཞུགས་ཤག་སོ་སོ་སོ་བཞུགས་ན་ཡང་དེ་ཚོགས་ཡ་དེ་དེ་འདྲའི་སྐབས་སུ་དེ་འདྲའི་མཉམ་དུ་ད་འཛོམས་ནས་ཚོགས་དུས་མཆོད་ཡོད་དུས་ཙམ་པ་ལ་ཅིག་བྱས་ཙང་གཞུང་གྲྭ་དེ་སྔོན་མ་སྔོན་མ་ནས་ཡོད་ས་རེད། ད་འབྲུག་ཆུ་ལྷ་ཁང་ལབ་ན་ང་ཚོ་འདི་རེད། བར་དོ་དྲུག་ཁྲིད་ངོ་སྤྲོད་བྱེད་མཁན་གྱི་ད་དགུན་ཁ་དགུན་ཆོས་སོང་དུས་ཙམ་པ་ལ་བར་དོ་དྲུག་ཁྲིད་ངོ་སྤྲོད་བྱེད་ཀྱི་ངོ་སྤྲོད་བྱེད་ས་གི་ཁང་པ་ད་ད་ཅིག་ནང་ཆོས་ངོ་སྤྲོད་བྱེད་ས་དེ་འདྲའི་གི་འདུ་ཁང་ཅིག་ལ་ད་བར་དོ་དྲུག་ཁྲིད་ལྷ་ཁང་ཟེར་བཏགས་བཞག་པ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་བཙུན་དགོན་དབུ་གཞུང་གྲྭ་དེ་ག་ཟེར་དགོས་རེད། བཙུན་མའི་དགོན་པ་ཟེར་ད་ཅིག་དབུ་ཚུགས་པ་དངོས་གནས་དེ་སྤྱི་ལོ་2005་གི་ལོ་ལ་ཅིག་ད་སྒྲིག་འཛུགས་རང་བཞིན་ཅན་གྱི་དགོན་པ་དེ་ཕར་བཙུགས་ནས་ལོགས་སུ་ཨ་ནི་ཁོ་རང་གི་བཙུན་མ་ལ་ཨ་ནི་ལྷ་ཁང་དང་བཙུན་མ་རྣམ་པ་ཚོ་ལ་བཞུགས་ཤག་དང་ཨ་ནི་དེའི་ནང་ལ་ད་ཅིག་ཚོགས་དུས་མཆོད་ལ་སོགས་པ་ཚོགས་དུས་སྐབས་སུ་ཚོགས་ས་གི་ཨ་ནི་འདུ་ཁང་ལ་སོགས་པ་དེ་ནི་དབུ་འཛུགས་གནང་ཡ་དེ་སྤྱི་ལོ་2005་གི་ལོ་ལ་དབུ་འཛུགས་གནང་འདུག་དེ་ནི་ད་བཙུན་མ་གི་བཙུན་དགོན་གྱི་མཚན་ལ་ཨ་ནི་མདོ་སྨད་ཚེ་རིང་ལྗོངས་བཀྲ་ཤིས་གཡང་འཁྱིལ་གླིང་ཟེར་དེ་འདྲ་ཅིག་བཏགས་བཞག་འདུག་ད་ལྟའི་ཆ་ལ་ཡིན་ན། ཨ་ནི་འདི་ནང་ལ་ཨ་ནི་བཙུན་མ་གི་གྲྭ་ཚང་གི་ནང་ལ་ཨ་ནི་བཙུན་མ་བཞུགས་མཁན་གྱི་གྲངས་དེ་ཨ་ནི་200་ལྷག་ཅིག་དེ་ནི་རོབ་ཅིག་ཡོད་པ་རེད་ཤག་ད་ང་ཚོ་ཏན་ཏན་ཁ་གྲངས་དེ་ང་ཚོ་ཤེས་མི་འདུག་གང་ཞིག་དེང་སང་ད་གནས་ཚུལ་ཧ་ཅང་གི་ཛ་དྲག་གི་ཐོག་ལ་ཡོད་དུས་ཙམ་པ་ལ་ང་ཚོ་ཕ་ཡུལ་ལ་འབྲེལ་བ་བྱེད་ས་དེ་ཐམས་ཅད་ནི་སྒོ་བཀག་བཞག་ཡོད་དེ། ང་ཚོ་ཡར་མར་འབྲེལ་བ་བྱས་དང་ལྷག་པར་དུ་ཅིག་དགོན་པ་དང་འབྲེལ་བའི་གི་ནི་སྐད་ཆ་དེ་འདྲའི་ཡར་མར་གླེང་སློང་བྱས་དེ་འདྲ་ལ་ནི་ད་རྩ་བ་ཉིད་ནས་སྟབས་ཁྱོན་ནས་བདེ་གི་ཡོད་མ་རེད། ད་སྟབས་མི་བདེ་བ་ཙམ་མ་ཡིན་པ་ད་དཔེ་དེ་འདྲའི་གི་བཤད་ཡ་ཁོ་རང་མེད་པ་སྒོ་བརྒྱབ་བཞག་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཞེ་དྲག་ཅིག་ང་ཚོ་ད་དེ་ཏག་ཏག་དེ་རེད་ཟེར་བཤད་ཡ་མི་འདུག་ཡིན་ན་ཡང་200་ལྷག་ཅིག་ཡོད་པ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་བཙུན་མའི་གི་གཞུང་གྲྭ་གི་ནང་ལ་ཡིན་ན་ད་ཅིག་ཚོགས་དུས་མཆོད་ཀྱི་རིམ་པ་འདྲ་བོ་ཅིག་ཡིན་ན་ད་སྔ་མ་སྔ་མ་ནས་ད་རྡོར་སེམས་ཀྱི་སྒྲུབ་པ་དེ་བརྒྱུད་པ་གོང་མ་གི་ཕྱག་བཞེས་ལྟར་དུ་སྔ་མ་ནས་ཡོད་བསྡད་ཀྱི་ཡོད་རེད། ད་དེ་ནང་ཨ་ནི་གར་དབང་ལྷ་བརྒྱའི་སྒྲུབ་པ། དེ་ནས་དེ་མ་ཡིན་པ་གི་ཚོགས་དུས་མཆོད་ཡོད་པ་རེད། ཡིན་ན་ཡང་ང་ཚོ་ད་གསལ་པོ་གསལ་རྐྱང་ཅིག་བཤད་དེ་དེ་གཉིས་དེ་འདུག་དེ་ནས་གཞན་ཡང་ད་ཤམ་བྷ་ལ་མཐུན་སྒྲིལ་སྨོན་ལམ་ཆེན་མོ་དང་བཟང་སྤྱོད་སྨོན་ལམ་ཆེན་མོ་དང་ད་དགོན་པ་གཞུང་གཅིག་གིས་གཅིག་ཚོགས་ཡས་ཀྱི་དེ་འདྲའི་སྨོན་ལམ་ཆེན་མོ་དང་ཨ་ནི་རིན་པོ་ཆེ་གི་ད་ལྟ་གསུང་ཆོས་ལ་སོགས་པ་དེ་འདྲའི་སྐབས་སུ་ཨ་ནི་ད་ལྟ་གི་བཙུན་མ་གྲྭ་ཚང་དང་སྔགས་པ་དང་གྲྭ་པ་དང་ཚང་མ་མཉམ་དུ་ཨ་ནི་ཕར་ཚོགས་ཡོད་རེད། དེ་འདྲའི་རོ་གཅིག་རེད། དེ་ནས་ད་གཉིས་པ་དེ། འདི་རེད། བཙུན་མ་གི་དེ་སྒོམ་གྲྭ་དེ་ཆགས་བསྡད་ཡོད་རེད། དེ་ནས་བཙུན་མ་གི་སྒོམ་གྲྭ་དེ་ནི་དབུ་བཙུགས་ཡས་དེ་སྤྱི་ལོ་2014་15་ཡར་མར་དེ་ནས་འདྲ་བོ་ཅིག་ལ་རེད། ང་2016་གི་ཟླ་མཇུག་དེ་བ་ལ་བོད་ནས་སླེབས་རེད། དེ་དུས་ཙམ་པ་ལ་དེའི་སྔོན་ལ་ངས་དྲན་དུས་དུས་ཙམ་པ་ལ་ཨ་ནི་སྒོམ་གྲྭ་རྒྱབ་ཀྱི་འདུག་སྒོམ་གྲྭ་ཅིག་ཡ་བཙུན་མའི་དགོན་པ་ལས་ལོགས་སུ་གྱུར་བ་ཡ་དེ་རི་ཁྲོད་ཡ་རི་སྒང་འདྲ་བོ་དེ་ལ་སྒོམ་གྲྭ་རྒྱབ་བསྡད། ཕལ་ཆེར་ང་མ་ཡོང་པའི་སྔོན་དེ་བ་ལ་ཨ་ནི་ད་དེ་སྒོམ་གྲྭ་དེ་དབུ་འབྱེད་གནང་ནས་ཕལ་ཆེར་བཙུན་མ་དེ་ཚོ་མཚམས་ལ་བཞུགས་བསྡད་ཡོད་པ་དེ་འདྲ་དྲན་གྱི་འདུག་ད་དེ་ཡིན་དུས་ཙམ་པ་ལ་ཕལ་ཆེར་2014་15་གི་བར་དེ་བ་ཅིག་ལ་ཕལ་ཆེར་དབུ་བཙུགས་གནང་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ནས་ད་སྒོམ་གྲྭ་གི་ནང་ལ་བཙུན་མ་གི་གྲངས་འདྲ་བོ་ཅིག་ཡིན་ན་ལོ་རེ་རེ་ལ་བཙུན་མ་ལོ་16་16་རེ་ད་བཞུགས་ཀྱི་ཡོད་རེད། དེ་ནས་ཁོང་རྣམ་པ་ཚོ་ཡང་ན་ད་ཅིག་ཉམས་ལེན་གྱི་རིམ་པ་དེ་གཙོ་བོ་མ་གཅིག་ཁྲོས་མ་ནག་མོ་གི་བསྙེན་མཚམས་ལ་བཞུགས་པ་དེ་ལ་བསྙེན་མཚམས་འཁྱོལ་བ། དེ་ལས་གཞན་ཡང་ད་ཚོགས་དུས་མཆོད་ཀྱི་རིམ་པ་ད་ཡོད་པ་འདྲ་བོ་ཅིག་རེད། ཡིན་ན་ང་ཚོ་གི་ད་ལྟ་ག་རེ་ཟེར་དགོས་རེད། ཕར་གནས་ཚུལ་རྒྱུས་ལོན་བྱས་པ་དེ་ལ་ཨ་ནི་གཙོ་བོ་དེ་མ་གཅིག་ཁྲོས་མ་ནག་མོ་གི་བསྙེན་མཚམས་ལ་བཞུགས་ཀྱི་ཡོད་རེད། དེ་ལ་བསྙེན་མཚམས་འཁྱོལ་བ་ད་ལོ་རེ་རེ་ལ་བཙུན་མ་གྲངས་16་16་རེ་དེ་འདྲས་བཞུགས་ཀྱི་ཡོད་པ་དེ་འདྲས་ཅིག་རེད། དེ་ནས་ཀྱི་བཙུན་མའི་གི་སྒོམ་གྲྭ་གི་མཚན་ལ་ཡིན་ན་ཨ་ནི་རིག་སྟོང་བདེ་ཆེན་ཕོ་བྲང་དེ་འདྲས་ཅིག་ཨ་ནི་ག་རེ་ཟེར་བཏགས་ཡོད་རེད། བཏགས་གནང་འདུག་དེ་ནས་ད་བཙུན་མ་གི་གསུམ་པ་དེ་བཙུན་མའི་གི་བཤད་གྲྭ་དེ་རེད། བཙུན་མའི་གི་བཤད་གྲྭ་དེ་ཨ་ནི་ད་སྔོན་མ་ཡིན་ན་བཙུན་མའི་གི་བཤད་གྲྭ་ཡོད་མ་རེད། བཙུན་མའི་གི་བཤད་གྲྭ་དེ་ཨ་ནི་2018་ཀྱི་ལོ་ལ་དབུ་འཛུགས་གནང་འདུག་ད་རིན་པོ་ཆེ་མཆོག་དང་དེ་ནས་ད་དགོན་པ་གི་མཁན་སྤྲུལ་བླ་སློབ་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཞིག་གི་ཐུགས་བསྐྱེད་སྨོན་ལམ་གྱི་འོག་ལ་ཨ་ནི་མཐུ་ལ་བརྟེན་ནས་ཨ་ནི་2018་ཀྱི་ལོ་ལ་བཤད་གྲྭ་དེ་ཨ་ནི་དབུ་འཛུགས་གནང་འདུག་བཙུན་མའི་བཤད་གྲྭ་དེ་གི་མཚན་ལ་ཡིན་ན་ཡང་ཨ་ནི་དབྱངས་ཅན་བཞད་པའི་དགའ་ཚལ་ཟེར་དུ་གསོལ་གནང་འདུག་དེ་ནས་ད་ལྟའི་ཆ་ལ་ཨ་ནི་བཤད་གྲྭ་གི་ནང་ལ་ཨ་ནི་བཙུན་མ་སློབ་གཉེར་བའི་གྲངས་70་ལྷག་ཅིག་དེ་འདྲ་ཅིག་འདུག་དེ་ནས་བཙུན་མ་གི་ད་སློབ་ཚན་གྱི་རིམ་པ། འཛིན་གྲྭའི་གི་སློབ་ཚན་གྱི་རིམ་པ་འདི་འདྲ་བོ་ཅིག་ཡིན་ན་ཅིག་སྤྱོད་འཇུག་དང་དེ་ནས་མཁས་འཇུག་སྡོམ་བྱང་གྲུབ་མཐའ་མཛོད་ཤེར་ཕྱིན་སྔ་འགྱུར་བསྡུས་གྲྭ་དང་དེ་ནས་རྟགས་རིགས། དེ་ལས་གཞན་ཡང་ད་དུང་ག་རེ་ཟེར་དགོས་རེད། ང་ཚོས་ད་ལྟ་གནས་ཚུལ་རྒྱུས་ལོན་བྱས་ནས་ཧ་མ་གོ་བ་དེ་འདྲའི་གི་སློབ་ཚན་ཡང་མང་པོ་ཡོད་སྲིད་པ་དེ་འདྲ་ཅིག་རེད། དེ་ནས་ད་ཅིག་འཛིན་གྲྭའི་གི་གོ་རིམ་འགྲོ་སྟངས་འདྲ་བོ་དཔེར་ན་ང་ཚོས་ད་ལྟ་རྒྱ་གར་ནང་ལོགས་ཀྱི་དགོན་པ་དེ་ཚོ་འདྲ་བོ་མཚོན་པ་ཡིན་ན་དཔེར་ན་དང་པོ་ཅིག་སློབ་གྲྭ་གཞི་རིམ་ལབ་ཡ་དང་དེ་ནས་སྔོན་འགྲོ་ལབ་ཡ་དེ་ནས་ཅིག་བཤད་དེ་གཞི་ནས་བཤད་གྲྭ་ལ་འགྲོ་ཡ། ད་རྙིང་མའི་གི་ཕྱོགས་ལ་བཤད་པ་ཡིན་ན་བཤད་གྲྭ་ལོ་རིམ་དགུ་བར་དུ་དེ་འདྲའི་བཤད་ཡོད་རེད་བ། ད་ཕལ་ཆེར་ཕ་ཡུལ་དགོན་པ་ལ་ཡང་དེ་འདྲའི་ཅིག་འཛིན་གྲྭའི་གི་རིམ་པ་ཅིག་ཡོད་པ་རེད། ཡིན་ན་ཡང་ང་ཚོས་ད་ལྟ་གནས་ཚུལ་དེ་ཡར་མར་བཤད་དེ་རྩ་བ་ཉིད་ནས་ཀྱི་ད་ཡར་མར་འབྲེལ་བ་ཆད་སོང་དུས་ཙམ་པ་ལ་ད་དེ་འདྲའི་གི་གསལ་པོ་གསལ་རྐྱང་ཅིག་ནི་ང་ཚོས་རྒྱུས་ལོན་བྱེད་ཐུབ་མ་སོང་ཟེར་ཏེ་ཞུ་ཡ་ཡིན། དེ་ནས་འོག་ལ་དེ་ནས་པར་ཁ་ཤས་ཅིག་ཡོད་དེ། དེ་ནི་ད་ལྟ་2024་ལོ་གི་བཙུན་མའི་དགོན་པ་གི་ནི་ལོ་འཁོར་གཙོ་རྒྱུགས་ཀྱི་སྐབས་སུ་རེད་ཤག་དེ་ནི་ད་དེ་ཁོང་རྣམ་པ་ཚོ་ད་བཙུན་མ་རྣམ་པ་ཚོ་གི་ལོ་འཁོར་གྱི་གཙོ་རྒྱུགས་ཕུལ་གྱི་ཨ་ནི་རྣམ་པ་དེ་འདྲ་ཅིག་ཨ་ནི་ཁྱེད་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡས་དེ་འདྲ་ཅིག་རེད། ད་དེ་ནི་ངོ་སྤྲོད་བཙུན་མའི་གི་དགོན་པ་དེ་ནི་ངོ་སྤྲོད་སྙིང་བསྡུས་སྙིང་བསྡུས་ཅིག་མ་ཞིག་ད་མི་འདུག་ཁྱེད་རྣམ་པ་ཚོ་ལ་དགོངས་སེལ་ཞུ་ཡས་ཅིག་ལ། དེ་ནི་ག་རེ་བྱས་ནས་ལབ་ན་ད་ང་ཚོ་ཡར་མར་བརྒྱུད་ལམ་དེ་ཁོ་རང་སྤྱིར་བཏང་གི་བོད་ནང་ལ་ཡར་མར་འབྲེལ་ལམ་བྱས་ཏེ་དཔེ་དཀའ་ལས་ཁག་པོ་ཞིག་ཆགས་ཏེ་རྣམ་པ་ཚང་མས་མཁྱེན་གསལ་ལྟར་དུ་རེད། ད་ནི་ད་དེ་ལས་ཀྱང་ལྷག་པར་དུ་ད་ལྟའི་དུས་ཚོད་འདྲ་བོ་ཞིག་ན་བསམ་བློ་བཏང་ན་ཡིན་ན་ད་ཅིག་བོད་ཀྱི་དགོན་པ་ལ་ཅིག་ཧ་ཅང་གི་ གནས་ཚུལ་ཛ་དྲག་དེ་འདྲ་ཆགས་དུས་ཙམ་པ་ལ་ང་ཚོ་ཡང་མ་འབྲེལ་ལམ་བྱེད་ཀྱི་ད་ཅིག་འབྲེལ་ལམ་ཚང་མ་ཆད་སོང་བ་འདྲ་བོ་དེ་འདྲ་ཅིག་རེད། ལྷག་པར་དུ་ད་དགོན་པ་གི་སྐོར་ལ་དེ་འདྲ་བཤད་ཡ་དེ་རྩ་བ་ཉིད་ནས་དེ་འདྲ་མེད། ད་འབྲེལ་བ་དེ་མེད་དུས་ཙམ་པ་ལ་དེ་ནས་ངོ་སྤྲོད་དེ་ཡང་དེ་ཧ་ཅང་གི་སྙིང་བསྡུས་སྙིང་བསྡུས་ཅིག་མ་གཏོགས་ཨ་ནི་བྱུང་མ་སོང་། ད་དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་གི་ད་གནས་ཚུལ་རྒྱུས་ལོན་བྱེད་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་པ་ད་ཚང་མས་མཁྱེན་གསལ་ལྟར་དུ་རེད་བ། རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཏག་ཏག་ཅིག་ད་ཏན་ཏན་ཏིག་ཏིག་ད་བཙུན་མའི་གྲངས་ཡིན་ན་རེད། ཅིག་ནང་ལོགས་ཀྱི་དེ་འཛིན་གྲྭ་གི་རིམ་པ་དེ་ཐམས་ཅད་ཅིག་ཏག་ཏག་ཅིག་དེ་འདྲས་རེད་ཟེར་ཨ་ནི་ད་གཏན་འཁེལ་བ་ཅིག་ཨ་ནི་ཞུ་ཐུབ་མ་སོང་། ཨ་ནི་རྣམ་པ་ཚང་མ་ལ་དེ་དགོངས་སེལ་ཞུ་ཡ་ཡིན། ཡིན་ན་ཡང་ད་མི་དཔེར་ན་བཙུན་མའི་དགོན་པ་ཁོ་རང་སྤྱིར་བཏང་གི་ངོ་སྤྲོད་ཙམ་ཅིག་དཔེར་ན་མི་གཅིག་ཡིན་ན་ཡང་ཁོ་དེ་རེད། ཁོ་མིང་ལ་བཀྲ་ཤིས་ལབ་ཀྱི་རེད། ཁོ་ཕ་ཡུལ་དེ་འདི་རེད། ཁོ་དེ་འདྲའི་འདྲ་བོ་ཅིག་ག་ན་དེ་འདྲའི་ཅིག་ཅིག་ཡོད་རེད་ལབ་ཡ་ནང་བཞིན་དུ་ད་མ་མཁྱེན་མཁན་ཡོད་ན་ཨ་ནི་བཙུན་མའི་དགོན་པ་སྤྱི་ཡོངས་ཀྱི་ད་ཅིག་བཤད་གྲྭ་ཨ་ནི་སྒྲུབ་གྲྭ་གཞུང་གྲྭ་དེ་འདྲའི་ཡོད་པ་གི་དེ་འདྲའི་གནས་ཚུལ་རགས་བསྡུས་ཅིག་དེ་འདྲའི་ཞུས་པ་ཡིན། ཐུགས་རྗེ་གནང་། ཐུང་ཐུང་ཅིག་ནི་སྤྱན་འབུལ་ཞུ་ཡ་ཡིན། དེ་དྲན་པ་བརྗེད་འདུག་དགོངས་དག་ཞུ། དེ་བརྙན་དེ་ག་རེ་ལབ་ཙམ་པ་ལ། བཙུན་མའི་གི་གཞུང་གྲྭ་གི་ཨ་ནི་ད་ལྟ་གཅོད་མ་གཅིག་ཁྲོས་མ་ནག་མོ་གི་གཅོད་བཏང་གི་ཡོད་པའི་དེ་འདྲའི་གི་དུས་ཚོད་དེ་བརྙན་ཐུང་ཐུང་ཅིག་ནི་སྤྱན་འབུལ་ཞུ་ཡ་དེ་རེད་ཤག། རིན་པོ་ཆེ་མཆོག་གིས་བཙུན་དགོན་གྱི་ལས་གཞི་རེད། ལས་འཆར་རེད། དེ་འདྲའི་ཐོག་ལ་ཡང་བཙུན་མ་དགེ་འདུན་བཟང་མོ་ལགས་ཀྱིས་ཨ་ནི་རྒྱས་པ་ཞིག་གསུངས་སོང་བསམ་འདུག། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་ངོས་ནས་ཨ་ནི་རིན་པོ་ཆེ་མཆོག་གི་མཛད་རྗེས་རེད། དེ་ནང་བཞིན་གྱི་ཁོང་གི་དེ་ནང་བཞིན་དགོངས་པ་དང་འབྲེལ་བའི་གི་བཀའ་སློབ་དེ་འདྲའི་གི་ཕྱོགས་བསྡུས་ཀྱི་ཨ་ནི་བརྙན་ཐུང་ཅིག་ཡོད། དེ་གཟིགས་འབུལ་ཞུ་ཡ་ཡིན། དེ་ཆོས་ཅན། ཡ། འབྲས་བུ་རིགས་འདྲ་བ་མ་ཡིན་པར་ཐལ། དེར་ཐལ། ཡིན་པར་ཐལ། ཡིན་པ་དེ་ཉིད། ཡ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་བྱམས་སྙིང་རྗེ་གི་རྨང་གཞི་ཡེ་གཅིག་འགྲོ་རྒྱུ་དེ་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། ང་རང་ཚོ་འཕགས་པ་ཐུགས་རྗེ་ཆེན་པོའི་གདུལ་ཞིང་དུ་གྱུར་པའི་རེད་བ། ད་བོད་ཆོས་ལྡན་གྱི་བོད་མི་ཟིག་གི་སྐྱེ་བ་བླངས་སོང་དུས། འཕགས་པ་ཐུགས་རྗེ་ཆེན་པོ་ད་འུ་ཚོ་དེང་སང་ཟེར་ཟེར་ཡིན་ན་མཐུན་འབྲེལ་ཡོད་རྒྱུ་གལ་ཆེན་པོ་རེད། འཕགས་པ་ཐུགས་རྗེ་ཆེན་པོ་གི་བཀའ་ཉན་རྒྱུ་དེ་གལ་ཆེན་པོ་རེད། འཕགས་པ་ཐུགས་རྗེ་ཆེན་པོ་ཟེར་དུས་ད་སྙིང་རྗེའི་དབང་ཕྱུག་ཞེས་ཡོངས་སུ་གྲགས་པ་རེད་བ། སྙིང་རྗེའི་དབང་ཕྱུག། སངས་རྒྱས་ཀུན་གྱི་ཐུགས་སྙིང་རྗེའི་རང་གཟུགས། མིའི་རྣམ་པར་ཤར་ཡོང་བ། ལྷ་གི་རྣམ་པར་ཤར་ཡོང་བ། བྱང་ཆུབ་སེམས་དཔའི་རྣམ་པར་ཤར་ཡོང་བ་ལ་ཐུགས་རྗེ་ཆེན་པོ་ཟེར། དེ་འདྲ་ཡིན་དུས་ཐུགས་རྗེ་ཆེན་པོ་གི་ད་དུས་དང་རྣམ་པ་ཐམས་ཅད་དུ་སྤྱན་གྱིས་འབྱེད་འཛུམ་གྱི་ཡིན་ལ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བྱམས་བརྩེས་འདོར་མི་འདའ་བར་རྣམ་པ་གཅིག་ཏུ་གཟིགས་ཡོད་པ་ཅིག་ལ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཟེར་གསུངས་འདུག་གི་ཡོད་པ་དེ་རེད། དེ་འདྲ་ཡིན་དུས་ད་འུ་ཅག་ག་དེ་ལྟ་བུའི་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེ་བ་བླང་དགོས་ནི་ཡིན་ན་རྒྱུ་ཚོགས་བསགས་འབྲས་བུ་ལ་ལྟོས་མེད་ན་ངེས་པར་དུ་ང་རང་ཚོ་བོད་མི་ཟིག་གི་སྐྱེ་བ་ཡང་བླང་རྒྱུ་དེ་དཀའ་མོ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་བོད་མི་ཞིག་གི་སྐྱེ་བ་བླངས་སོང་ན་བོད་ཟིག་ཡིན་པའི་གོ་ཆོད་རྒྱུ་དེ་ཧ་ཅང་གི་དེ་གི་གལ་ཆེན་པོ་རེད་བསམ་གི། འོ་དེ་ལྟར་གནང་རོགས་གྱིས། དེ་ལས་ཧན་ཆོག་གི་འུ་ཅག་ག་བོད་ཟེར་རྒྱུ་འདི་ངར་ཆ་གི་འུ་ཅག་གི་རྣམ་པ་ཁོ་ན་གི་སྟེང་ནས་འུ་ཅག་གི་ངོ་མདོག་ཁོ་ན་འུ་ཅག་ཟ་མ་ཟ་ཚུལ་ཁོ་ན་གོན་རྒྱུ་གོན་ལུགས་ཁོ་ནའི་སྟེང་ནས་བཤད་སོང་བ་མ་ཡིན་པར། ང་རང་ཚོའི་སྐད་ཆ། ང་རང་ཚོའི་སྐད་ཡིག་ང་རང་ཚོའི་བསམ་བློ་གཏོང་ཚུལ། འདི་འདྲ་གི་སྟེང་ནས་ད་བོད་ཟེར་འདུག་གི་ཡོད་བ། དེ་གོ་རྒྱུ་དེ་གལ་ཆེན་པོ་རེད། ཀྱི་རྣམ་པ་སེམས་ལ་ཤར་ན། དྲག་གདུང་གི་སྡུག་བསྔལ་བཟོད་ཐབས་བྲལ་ལ། ངའི་མིག་གི་མིག་ཆུ་འདི་ཆད་ཐབས་བྲལ། ཁྱེད་ལ་བལྟས་ཏེ་སློབ་མ་རེ་སེམས་ཁོང་ནས་ཉི་མ་དམར་པོ་ནུབ་སོང་ན། ཁྱེད་ལ་བརྟེན་ནས་སློབ་མ་རེའི་རྣ་ལམ་ནས། བུད་སོང་བུད་སོང་ཡིན་གྱི་དུང་དཀར་བུད་སོང་སྟོད་དང་སྟོད་དང་ཨ་ཁུ་བ་འདི་སྟོད་དང་རྒྱལ་ལྷ་མེ་ལྷ་ཁང་ནང་ལ་མར་ཅི་ལེ་གྲྭ་ཚང་ཚོགས་སོང་ཆོས་ལ་སོང་སུ་སོང་མེད་ན་མཐོ་ཅང་གོ་ཉམས་ཉམས་མ་བྱེད་འོ་ཨ་ཁུ། ལྷས་སོང་ལྷས་སོང་དཔོན་ལས་འབུ་ད་ལྷས་སོང་སྟོད་དང་སྟོད་དང་སྟག་ཤར་སྐྱེས་བུ་སྟོད་དང་ཧང་མེ་ཐང་བ་མི་ར་བར་ཆ་ཅེ་ལེ་འདི་ར་འཛོམས་སོང་ལོ་ལག་སོང་ལ་རྒྱ་མི་ན་གཏམ་ཁ་ཅིག་ཐོང་ཡ་མ་བྱེད་འོ་སྟག་ཤར། གསལ་བོར་སྟོན་ཆེད། བདེན་ཞེན་རྟག་འཛིན་གྱི་བླང་བྱ་ཕྱིར་འདོན་ཆེད། བྱོན་སོང་བ་ལོས་ཡིན། གོ་སོང་གོ་སོང་མདོ་བའི་མིག་འདྲ་གོ་སོང་སྟོད་དང་སྟོད་དང་མ་འཆང་འཛིན་མི་སྟོད་དང་ལུས་མཆོག་ཡག་ལྟ་བུའི་དུང་ལ་རྒྱ་ཆེ་ལེ་ས་ལ་ལྷས་བྱུང་ལུ་ཁ་ལྟར་ཡང་ལྟར་མིན་ན་ཁ་ཡང་ཐམས་ཅད་ན་མ་བྱེད་འོ་མ་འཆང་ལུ་ཁ་ལྟར་ཡང་ལྟར་མིན་ན་ཁ་ཡང་ཐམས་ཅད་ན་མ་བྱེད་འོ་མ་འཆང་འོ་མ་འཆང་། རེ་སྒུག་གི་ཉིན། མགོན་པོ་གང་གི་སློབ་ཡོངས་ཀྱི་མཐའ་མ་ཤིང་ལོ་རླུང་ཁུར་ནས། ཁོང་རིན་པོ་ཆེའི་བཀའ་དྲིན་དྲན་པའི་མིག་ཆུའི་ཐིགས་པ་རེ་རེ་དང་མཉམ་དུ་ཡིག་རྡོག་རེ་རེ་བཞིན་བྲིས་པའོ། བདག་གི་སྡོང་པོ་དགོས་འདོད་ཀུན་འབྱུང་གི་ནོར་བུ་སྡུག་བསྔལ་མཚོ་སྐེམ་གྱི་ཉི་མ་རྩ་བའི་བླ་མ་རང་མཁྱེན་ནོ། བླ་མ་མཁྱེན་ནོ། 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 རྩ་བའི་བླ་མ་རང་མཁྱེན་ནོ། མ་རིག་འཁྲུལ་འཁོར་གྱིས་བཅིངས་པའི་བར་དོར། འཇིགས་རུང་ཞི་ཁྲོ་ཡི་འཆར་ཆ་རང་སྣང་ལོངས་སྐུ་རུ་སྟོན་པར། རྩ་བའི་བླ་མ་རང་མཁྱེན་ནོ། འོ་ཡང་། རྩ་བའི་བླ་མ་རང་མཁྱེན། རྩ་བའི་བླ་མ་རང་མཁྱེན་ནོ། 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 བརྙན་པར་སྒྲིག་སྦྱོར་གྱི་བརྙན་ཐུང་དེ་གཟིགས་འབུལ་ཞུ་བ་ཡིན། བརྙན་ཐུང་དེ་ནང་གི་དང་ཤོས་ཀྱི་བརྙན་ཐུང་དེ་ནང་དུ་གཞས་བཏང་འདོད་ཀྱི་ཡོད་རེད། དེ་གི་གཞས་ཚིག་ལྗགས་རྩོམ་གནང་མཁན་དེ་རིན་པོ་ཆེ་མཆོག་རང་བྱས། གཞས་བཏང་མཁན་དེ་གཞས་པ་གྲགས་ཅན་བདུད་བྷེ་ལགས་བཏང་འདོད་ཅིག་རེད་ཟེར་ཞུ་སྙིང་འདོད་སོང་། དེའི་རྗེས་ལ་ཡང་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཨེ་ཤེ་ཡ་མངའ་ཁུལ་གྱི་འབྲེལ་མཐུད་པ་ཨ་ནི་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ནས་ཨ་ནི་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་གིས་རིན་པོ་ཆེའི་གནད་དོན་དང་འབྲེལ་བའི་ལས་འགུལ་ཇི་སྤེལ་གྱི་ཐོག་ལ་གསུང་བཤད་གནང་རྒྱུ། ངེད་ཀྱི་ད་ལྟ་གཏམ་བཤད་བྱེད་དེ་ད་ང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པ་གི་ཨ་ནི་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་སྤྱི་ཁྱོན་ཡོངས་ལ་ཨ་ནི་ལས་འགུལ་ག་འདྲ་ཅིག་སྤེལ་ཡོད་མེད་ཐོག་ནས་ཡིན། ཨ་ནི་གལ་སྲིད་འདི་ནང་ལ་ངེད་ཀྱི་གཏམ་བཤད་ཀྱི་བྱེད་པའི་སྐབས་ལ་ཡང་ཆད་པ་དང་ལྷག་པ་དང་དེ་འདྲའི་ཡོད་པ་ཡིན་ན་ཨ་ནི་དགོངས་སེལ་ཞུ་ཡས་ཡིན། ད་ལྟའི་གཏམ་བཤད་ཀྱི་འདི་ནང་ལ་ཨ་ནི་ངེད་ཀྱི་ད་ལྟ་ང་རང་ཚོ་ད་གཞུང་ཡིན་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་སྤྱི་ཚོགས་དྲ་ལམ་དང་འབྲེལ་བའི་ཐོག་ནས་གནས་ཚུལ་ག་ལོ་ཁྱབ་སྤེལ་བྱེད་ཡས་དང་། ཨ་ནི་ད་ལྟ་ང་ཚོ་ཡང་བོད་པའི་གི་གསར་ཁང་ཁག་གི་ཡང་ཅིག་གནས་ཚུལ་དང་དེ་འདྲའི་སྤེལ་བཞག་པ་དེ་ངས་འདི་ནང་ལ་བཅུག་མེད་ལབ་ནས་ཅིག་ཞུ་ཡས་ཡིན། ད་ད་ལྟ་བར་དུ་ང་རང་ཚོ་གི་ད་རིན་པོ་ཆེ་གྲོངས་བྱས་ནས་ག་རེ་ཟེར་དགོས་རེད། ད་ཉིན་50་ཕེབས་ཀྱི་ཡོད་རེད། ད་ལྟ་བར་དུ་ཨ་ནི་ང་རང་ཚོ་གི་ད་ལས་འགུལ་སྤེལ་བཞག་ཡ་དེ་ད་གཙོ་བོ་དེ་ཨ་ནི་ད་རིན་པོ་ཆེ་གི་གནད་དོན་དེ་སྒང་ལ་ཨ་ནི་ཝེ་ཏི་ནམ་གཞུང་ནས་ཨ་ནི་ཞིབ་འཇུག་ཚད་ལྡན་ཅིག་དང་གནས་ཚུལ་གསལ་བོ་ཅིག་ཁ་གསལ་བོ་ཅིག་དགོས་ཡོད་པའི་གི་དེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་དམིགས་ཡུལ་གཙོ་བོ་གཉིས་པ་དེ་ད་ག་རེ་ཟེར་དགོས་རེད། ད་རིན་པོ་ཆེ་གི་ཨ་ནི་ཕུང་པོ་དེ་ཨ་ནི་ནང་མི་དང་ཨ་ནི་ཀླུ་ནང་དགོན་པ་ཕ་ཡུལ་ལ་ཕར་ལོག་དགོས་ཡོད་པའི་དེ་འདྲས་ཀྱི་ང་ཚོ་གི་ད་ག་རེ་ཟེར་དགོས་རེད། ད་དམིགས་ཡུལ་གཙོ་བོ་དེ་དེ་འདྲས་ཅིག་ཟིན་ཡོད་རེད། ཡིན་ནའི་གི་ད་དངོས་ཡོད་ཀྱི་གནས་སྟངས་དེ་ཚང་མ་གིས་མཁྱེན་གྱི་ཡོད་རེད། ད་ལས་འགུལ་དེ་གི་སྤེལ་བའི་སྐབས་ལ་ཨ་ནི་ད་དམིགས་ཡུལ་གཙོ་བོ་དང་པོ་ཟིན་ས་དེ་ཨ་ནི་ང་རང་ཚོ་གི་ཝེ་ཏི་ནམ་གྱི་གཞུང་ལ་རེད། འདི་དང་བྱས་ཨ་ནི་ཨིན་སྐད་ཐོག་ནས་ཞུ་བ་ན་secondary target དེ་ཨ་ནི་ང་རང་ཚོ་བོད་དང་འབྲེལ་བའི་ཐོག་ནས་བློ་མཐུན་ཅན་གྱི་ཨ་ནི་རྒྱལ་ཁབ་ཁག་གི་ཁོང་ཚོ་ལ་ཨ་ནི་ང་ཚོ་གི་ཞུ་གཏུག་སྤེལ་ཡས་དང་ཨ་ནི་གནས་ཚུལ་ཁྱབ་སྤེལ་བྱེད་ཡས་དང་ཨ་ནི་འདི་དང་མཉམ་དུ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཐོག་ནས་ཡང་High Commissioner on Human Rights དང་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཀྱི་ཐོག་ནས་ཁོ་རང་ཚོ་ལ་གནས་ཚུལ་གང་མང་མང་ཅིག་ཁྱབ་སྤེལ་བཏང་ཡས་དང་དེ་འདྲས་ཀྱི་ཐོག་ནས་རེད། ད་འདི་སྐུ་ངོ་ལེགས་བཤད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་རེད། ད་ལྟ་བར་དུ་ཨ་ནི་ལུང་པ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཅིག་ད་རིན་པོ་ཆེ་གི་གནད་དོན་གྱི་ཐོག་ནས་ཨ་ནི་ཞུ་གཏུག་གི་ཐོག་ནས་ལས་འགུལ་དཔེ་མང་པོ་ཅིག་སྤེལ་ཡོད་རེད། འདི་དང་མཉམ་དུ་ད་དེ་ནས་ད་གཞུང་བྱས་ཨ་ནི་དེ་ནས་ད་ལུང་པ་སོ་སོ་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཁག་བྱས་ཨ་ནི་འདི་དང་མཉམ་དུ་ ཝེད་ནམ་གྱི་ད་གཞུང་ཚབ་ཁག་ཨ་ནི་ལུང་པ་མང་པོ་ཞེ་པོ་ཅིག་ལ་ཡོད་དུས་ག་ལ་དེ་ཚོ་གི་ཐོག་ནས་རིན་པོ་ཆེ་གི་གནད་དོན་གྱི་ཐོག་ནས་ཨ་ནི་ལས་འགུལ་རིམ་པ་མང་པོ་ཅིག་སྤེལ་ཡོད་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་ད་གནས་ཚུལ་འདི་སྒང་ནས་ལེགས་པའི་ལའོ། ད་ང་ཚོ་རིན་པོ་ཆེ་གི་གནད་དོན་འདི་སྒང་ལ་ད་གནས་ཚུལ་དེ་ད་གོ་མ་ཐག་ཏུ་ནི་ད་ལས་འགུལ་གྱི་དང་ཤོས་དེ་ཨ་ནི་སྤྱི་ཟླ་4་པའི་གི་ཚེས་པ་5་ལ་ཨ་ནི་མདོ་སྨད་ཆོལ་ཁ་གི་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་རེད། དེ་རྗེས་ལ་སྤྱི་ཟླ་4་པའི་གི་ཚེས་པ་ཨ་ནི་ག་རེ་ཟེར་དགོས་རེད། 8་ཉི་མ་ལ་ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་དེ་ནས་ད་ཛ་དྲག་གི་ད་ལྟ་རིན་པོ་ཆེ་གི་གནད་དོན་འདི་ད་ཕུང་པོ་བཀྲ་བའི་ད་དེ་འདྲའི་གི་ཐོག་ནས་གནད་དོན་གྱི་སྒང་ནས་ཨ་ནི་སྤྱི་ཟླ་4་པའི་གི་ཚེས་པ་21་ལ་ཨ་ནི་ང་ཚོ་རྡ་ས་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ལྔ་གི་ངོས་ནས་ལས་འགུལ་ཛ་དྲག་ཅིག་སྤེལ་ཡོད་རེད། དེ་ནས་ད་སྤྱི་ཟླ་4་པའི་གི་སྒང་ནས་གནད་དོན་སྤྱི་ཟླ་4་པའི་གི་ཚེས་པ་11་ལ་ད་གནད་དོན་འདི་བྱེད་དུས་ཨ་ནི་རྡ་ས་ལ་ང་རང་ཚོ་ཨ་ནི་བོད་ཀྱི་ཆབ་སྲིད་གཞུང་ཁོངས་མ་ཡིན་པའི་གི་ཨ་ནི་ཚོགས་པ་གི་ངོས་ནས་ཨ་ནི་མར་མེ་ཁྲོམ་སྐོར་ཅིག་རྡ་རམ་ས་ལ་ལ་ཨ་ནི་གོ་སྒྲིག་ཞུས་ཡོད་རེད་ལབ་ནས་ཞུ་ཡས་ཡིན། དེ་དང་མཉམ་དུ་ད་དེ་ནས་ག་རེ་ཟེར་དགོས་རེད། ད་གནད་འགག་ཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་གི་ལས་འགུལ་དེ་སྤེལ་བའི་སྐབས་ལ་ཨ་ནི་ད་དམིགས་ཡུལ་གཙོ་བོ་དེ་ང་ཚོ་ད་རིན་པོ་ཆེ་གི་གནས་སྟངས་དང་འདི་སྒང་ལ་ཨ་ནི་ཝེད་ནམ་གཞུང་ལ་ཨ་ནི་དཔེ་འགན་ཆེན་པོ་ཅིག་དང་ཁོ་རང་ཚོ་གི་འདིའི་གནད་དོན་གནད་འགག་ཅིག་ཆགས་ཡོད་དུས་སྒང་ལ་ཨ་ནི་ད་ས་ཆ་མང་པོ་ཅིག་ལ་ཨ་ནི་ཝེད་ནམ་གཞུང་ཁོ་རང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཡི་གེ་འདི་འདྲའི་གི་སྐྱེལ་ཡ་གི་འདི་འདྲའི་གི་གནས་ལས་འགུལ་འདི་འདྲའི་སྤེལ་ཡོད་རེད། ད་དཔེར་ན་ག་རེ་ཟེར་དགོས། ད་དཔེ་མཚོན་འདྲ་བོ་ཅིག་བཞག་བྱུང་ན་ལོན་ཌོན་བྱས་ཨ་ནི་ད་ལྟ་ལྡི་ལི་བྱས་ཨ་ནི་དེ་ནས་གཉིས་པ་དེ་ད་ལྟ་དབུས་གཞོན་ནུ་གི་ད་ལྟ་ལྡི་ལི་བྱས་ཨ་ནི་དེ་ནས་ཨོ་སི་ཀྲོ་ལི་ཡ་ལ་སྤེལ་ཡོད་རེད་ལབ་ཞུ་ཡས་ཡིན། དེ་དང་མཉམ་དུ་ཨ་ནི་ད་ཡང་ང་རང་ཚོ་བོད་པའི་གི་ད་མང་པོ་ཅིག་གིས་ཨ་ནི་བོད་ས་ཆ་ད་མང་པོ་ཕྱི་རྒྱལ་གྱི་ས་ཆ་མང་པོ་ཅིག་ལ་ཨ་ནི་རིན་པོ་ཆེ་གི་གནད་དོན་གྱི་སྒང་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད། ཨ་ནི་ད་དཔེར་ན་སྤྱི་ཟླ་4་པའི་གི་ཚེས་པ་11་ལ་ཨ་ནི་ད་ལྟ་ལྡི་ལི་ལ་ལས་འགུལ་ཅིག་སྤེལ། ངོ་རྒོལ་གྱི་ལས་འགུལ་ཅིག་བྱས། ཨ་ནི་དེ་ནས་སྤྱི་ཟླ་11་གི་ཚེས་པ་11་ལ། སྤྱི་ཟླ་4་པའི་གི་ཚེས་པ་11་ལ་ཨ་ནི་ད་ལྟ་པེ་རིས་ལ་གི་ལས་འགུལ་སྤེལ་ཡོད་རེད། དེ་ནས་ཨ་ནི་ལོན་ཌོན་ལ་སྤྱི་ཟླ་4་པའི་གི་ཚེས་པ་13་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ་སྤེལ་བྱས། ཨ་ནི་དེ་ནས་ད་ལྟ་སྤྱི་ཟླ་4་པའི་གི་ཚེས་པ་14་ལ་འགོ་ནས་ལྡི་ལི་ལ་ལས་འགུལ་སྤེལ། དེ་ནས་ཨ་ནི་རྡ་རམ་ས་ལ་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ་དང་ཨ་ནི་ཨོ་སི་ལོ་ལ་དེ་འདྲ་གི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་རེད། ད་དེ་ནས་རིན་པོ་ཆེ་གི། དེ་ནས་རིན་པོ་ཆེ་གི་གནད་དོན་གྱི་ཐོག་ནས་ཆགས་ཡོང་དུས་ད་ང་རང་ཚོ་གི་ཕྱི་རྒྱལ་ཁབ་དང་ད་གསར་ཁང་དང་དེ་འདྲས་ཀྱི་ཐོག་ནས་ཆགས་དུས་སྐབས་ལ་ཨ་ནི་ཅིག་གནས་ཚུལ་གྱི་གསལ་བཤད་དང་ཨ་ནི་ཅིག་སྙན་ཐོ་དེ་ཚོ་དཔེ་གནད་འགག་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ཨ་ནི་ང་རང་ཚོ་གི་ཡང་ཚོགས་པ་ཁག་མང་པོ་ཅིག་གིས་ཨ་ནི་ད་དཔེར་ན་Human Rights Watch ཡིན་ན་རེད། ད་དེ་ནས་ཚོགས་པ་ཁག་མང་པོ་ཅིག་གིས་ཨ་ནི་རིན་པོ་ཆེ་གི་གནད་དོན་གྱི་ཐོག་ནས་ཨ་ནི་གནས་ཚུལ་གང་རག་པ་དེ་ལ་ཨ་ནི་ཞིབ་འཇུག་ཚད་ལྡན་ཅིག་བྱས་བྱས་ནས་སྙན་ཐོ་རིམ་པ་མང་པོ་ཅིག་བཏོན་ཡོད་རེད་ལབ་ནས་ཞུ་ཡས་ཡིན། དེའི་རྗེས་ལ་ད་རིན་པོ་ཆེ་གི་གནས་ཚུལ་འདི་ད་བྱུང་མ་ཐག་ཏུ་ཨ་ནི་ཅིག་ཡང་མི་ཌི་ཡ་གི་རི་ལིས་ཅིག་གསར་འགོད་གསལ་བསྒྲགས་ཀྱི་ཐོག་ནས་འབྲེལ་བ་དང་ཡང་དེ་ནས་ཅིག་ཚོགས་པ་ཁག་ཡིན་ན་རེད། ཨ་ནི་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་ཡང་joint statement ཡོད་རེད་བ། བསྒྲགས་གཏམ་འདི་འདྲའི་མང་པོ་ཅིག་སྤེལ་ཡོད་རེད་ལབ་ནས་ཞུ་ཡས་ཡིན། ད་དཔེར་ན་བསྒྲགས་གཏམ་གྱི་ད་དཔེ་མཚོན་གཅིག་ཏུ་ཞུས་པ་ཡིན་ན་ད་ལྟ་ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་འདི་གི་མཉམ་དུ་ཐོག་ནས་ཨ་ནི་ད་ལྟ་Forum Asia བྱས། ཨ་ནི་ད་ལྟ་Advocates for Change ཨ་ནི་ད་ལྟ་Asian Democracy Network ཁོ་རང་ཚོ་ངོས་ནས་ད་གཞན་མང་པོ་གིས་ཨ་ནི་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་སྤེལ་ཡོད་རེད་ལབ་ནས་ཞུ་ཡས་ཡིན། ད་དེ་ནས་རིན་པོ་ཆེ་གི་གནད་དོན་གྱི་ཐོག་ནས་ཨ་ནི་ང་རང་ཚོ་རྒྱ་གར་ལ་ཨ་ནི་ད་ལས་འགུལ་གྱི་དེ་འདྲའི་མང་པོ་ཅིག་སྤེལ་ཡོད་དུས་དམིགས་བསལ་རྒྱ་གར་ལ་ད་ལས་འགུལ་དེ་ད་ད་ལྟ་ང་ཚོ་ལ་གནས་ཚུལ་འབྱོར་ཡས་དེ་སྐུ་ངོ་ཨ་ཅཱརྱ་གི་བརྒྱུད་ནས་རེད། ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་གོ་སྒྲིག་ཡིན་ན་རེད། ཨ་ནི་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་འབྲེལ་བའི་གི་ཚོགས་པ་ཁག་མང་པོ་ཅིག་གིས་ཡང་རིན་པོ་ཆེ་གི་གནད་དོན་གྱི་སྒང་ལ་བསྒྲགས་གཏམ་མང་པོ་ཅིག་སྤེལ་ཡོད་རེད་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་འདི་ད་ཚང་མ་གིས་མཁྱེན་རྟོགས་རེད། དཔེ་གནད་འགག་ཅིག་ཆགས་ཀྱི་འདུག་རྒྱ་གར་ཡིན་ན་དཔེ་གནད་འགག་ཅིག་ཆགས་ཀྱི་འདུག་འདི་ཐོག་ནས་ཡང་རིན་པོ་ཆེ་གི་གནད་དོན་གྱི་སྒང་ནས་ཆགས་དུས་སྒང་ལ། ཨ་ནི་ཆོས་ཕྱོགས་ཀྱི་སྒོ་ནས་བླ་མ་ཆེ་ཁག་ཡིན་ན་རེད། དེ་ན་དེ་གི་སྒང་ནས་ཡང་འགན་འཁྱེར་བྱས་ཨ་ནི་དེ་ནས་ཅིག་དྲ་གཏམ་དེ་སྤེལ་བ་ཐོག་ནས་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་དེ་ནས་གནས་ཚུལ་དེ་འདྲ་བྱུང་དུས་ད་རིན་པོ་ཆེ་གི་གནད་དོན་གྱི་སྒང་ལ་ད་ཅིག་ཡང་སཔོ་ཊར་ལབ་ན་ད་ང་རང་ཚོ་བོད་པ་རང་གི་ཐོག་ནས། བོད་པ་རང་གི་ཐོག་ནས་ཨ་ནི་རྒྱབ་སྐྱོར་གྱི་དེ་འདྲའི་གི་ཐོག་ནས་ཡང་ལས་འགུལ་མང་པོ་ཅིག་དེ་ཆགས་བསྡད་ཡོད་རེད། རིན་པོ་ཆེ་གི་གནད་དོན་གྱི་སྒང་ལ་ད་དཔེར་ན་འདི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་བ་ན་ཨ་ནི་ཝེ་ཏི་ནམ་གཞུང་གིས་ཨ་ནི་ད་ད་ལྟ་བར་དུ་ད་ཅིག་དྲ་གཏམ་ཡིན་ན་རེད། གསར་འགོད་གསལ་བསྒྲགས་ཡིན་ན་རེད། ཅིག་ད་ཡི་གེ་ཡིན་ན་རེད། ཚགས་པར་གྱི་ཁ་ནས་ཡིན་ན་རེད། ཚང་མ་གི་ད་ག་ལ་བར་ད་མངོན་འདོད་ད་ཌི་མཱནཌ་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ཨ་ནི་རིན་པོ་ཆེ་གི་གནད་དོན་སྐོར་ལ་ཨ་ནི་ཝེ་ཏི་ནམ་གཞུང་གི་ཨ་ནི་གནས་ཚུལ་འདི་སྒང་ལ་ཨ་ནི་ཁ་གསལ་བོ་ཅིག་དང་ཨ་ནི་རིན་པོ་ཆེ་ལ་ད་ང་ཚོ་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ད་རིན་པོ་ཆེ་གི་སྒང་ནས་ད་ཇ་སི་ཊི་སི་དེ་དགོས་ཡོད་ལབ་ན་ད་འདོད་ཀྱི་ད་ཚང་མས་ཀྱི་ཁ་ལོ་གནད་དོན་འདི་སྒང་ལ་བཤད་ཡ་འདི་གཅིག་རེད་ལབ་ནས་ཞུ་ཡ་ཡིན། ད་གནད་དོན་འདི་ནས་གཅིག་ལྟ་ཡོང་དུས་སྒང་ལ་ད་ང་ཚོ་གི་ད་གོང་དུ་ཚང་མས་ཀྱི་གཟིགས་པ་རེད་ཤག་རེད། ཨ་ནི་ད་ལས་འགུལ་ད་བོད་པ་ཚང་མས་ཀྱི་ཨ་ནི་ཁ་ལོ་བར་ད་འགན་འཁྱེར་བྱས་ཨ་ནི་ཕྱག་ལས་མང་པོ་ཅིག་གནང་ཡོང་དུས་སྒང་ལ་ད་འདི་གི་གྲུབ་འབྲས་གཅིག་ང་རང་ཚོ་ཅིག་ལྟ་བ་ཡིན་ན་ད་རྒྱལ་སྤྱི་གི་ཁ་ལོ་བ་རེད། ད་གསར་ཁང་གི་སྒང་ལ་ཨ་ནི་ཅིག་བོད་པའི་རིན་པོ་ཆེ་གི་གནད་དོན་གྱི་སྒང་ལ་བཏོན་པ་དེ་ཆགས་ཀྱི་འདུག་ད་དེ་རྒྱ་གར་ཡིན་ན་ད་དཔེར་ན་རྒྱ་གར་གྱི་གསར་ཁང་ད་ངས་དཔེ་མཚོན་གཅིག་རང་ཅིག་ཡིན། ཨ་ནི་ཧིན་དུ་སི་ཐན་ཊའིམ་སི་ཟེར་ར་རེད། ཐའེ་པེ་ལ་ཡིན་ན་ཐའེ་པེ་ཊའིམ་སི་བྱས། ཨ་ནི་ད་ནི་སན་ཌེ་ཊའིམ་སི་བྱས། ཨ་ནི་BBC་ཡིན་ན་BBC་ད་ལྟ་ཝེ་ཏི་ནམ་གྱི་ངོས་ནས་ཨ་ནི་རིན་པོ་ཆེ་གི་གནད་དོན་སྒང་ལ་ཡིན། ད་དེ་ནི་ངེད་ཀྱི་དཔེ་མཚོན་ཅིག་ཡོད། གསར་ཁང་གཞན་པ་མང་པོ་ཅིག་ནང་ལ་ཡང་རིན་པོ་ཆེ་གི་གནད་དོན་གྱི་ཐོག་ནས་ཨ་ནི་ག་ལ་བར་ད་ཁོ་རང་ཚོའི་གསར་འགོད་ཀྱི་འདི་གནས་ཚུལ་བཀྲམ་ཡོད་རེད་ལབ་ནས་ཞུ་ཡས་ཡིན། ད་ཡིན་ནའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ད་དུང་ང་རང་ཚོ་ཚང་མས་མཉམ་རུབ་བྱས་བྱས་ལས་ཀ་བྱེད་དགོས་ཡས་དེ་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ཆེ་དེ་ཚོ་གི་ག་ལ་ད་རིན་པོ་ཆེ་གི་གནད་དོན་གྱི་ཐོག་ནས་ཨ་ནི་ཅིག་གསར་འགོད་སྤེལ་ཡས་ཡིན་ན་རེད། འདི་ད་དུང་ང་ཚོ་གི་ད་ག་ལ་བར་ད་ལྷག་བསྡད་པ་ཅིག་དང་ང་རང་ཚོ་ཤུགས་མང་བ་རྒྱག་དགོས་ཡས་ཀྱི་འདི་འདྲའི་ཅིག་གནད་དོན་ཅིག་ཆགས་ཀྱི་ཡོད་རེད་ལབ་ནས་ཞུ་གི་ཡོད། ད་ཨ་ནི་ད་ད་ལྟ་བར་དུ་ལྟ་བ་ཡིན་ན་ད་གཅིག་ང་རང་སྒེར་གྱི་བསམ་བཏང་བ་ཡིན་ན་ད་ཆབ་སྲིད་ཀྱི་ཐོག་ནས་ད་གྲུབ་འབྲས་བཟང་ཤོས་དེ་ད་ག་རེ་རེད་འདུག་ཞུ་བ་ཡིན་ན་ཨ་ནི་ཕྱི་ཟླ་5་པའི་གི་ཚེས་པ་8་ལ་ཨ་ནི་European Parliament ཡུ་རོབ་ཀྱི་གྲོས་ཚོགས་ཀྱི་ངོས་ནས་ཨ་ནི་ཅིག་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་བོད་པའི་གི་ད་ག་ལ་བར་ད་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་རང་དབང་དང་དེ་འབྲེལ་གྱི་ཐོག་ནས་ཨ་ནི་ཁོང་ཚོ་གི་གྲོས་ཆོད་ཅིག་རེ་ཛོ་ལུ་ཤན་ཅིག་ཨ་ནི་ཁོ་རང་ཚོ་གི་ད་ཅིག་པཱས་ཅིག་བཏང་འདུག་ད་འདི་ནང་ལ་ཨ་ནི་ད་གནད་འགག་ཆེ་ཤོས་དེ་ཨ་ནི་རིན་པོ་ཆེ་གི་འབྲེལ་བའི་ཐོག་ནས་ཨ་ནི་རིན་པོ་ཆེ་ད་གར་སོང་ཆ་མེད་འགྲོ་བ་དང་ཝེ་ཏི་ནམ་ལ་ཨ་ནི་རིན་པོ་ཆེ་བཀྲོངས་པ་དང་ཨ་ནི་ཝེ་ཏི་ནམ་གཞུང་གིས་ད་དེའི་ཐོག་ནས་རིན་པོ་ཆེ་གི་སྐོར་ལ་ཨ་ནི་གནས་ཚུལ་ཁ་གསལ་བོ་ཅིག་མེད་པའི་དེ་འདྲས་ཀྱི་ཐོག་ནས་འདི་བཏོན་པ་དེ་ད་ང་རང་ཚོ་ཅིག་བོད་པའི་གི་དབུ་ཁྲིད་ཚོ་ཡིན་ན་རེད། ད་གཞུང་ཡིན་ན་རེད། མི་སྒེར་ཡིན་ན་རེད། ཚང་མས་གི་ད་མཉམ་རུབ་ཀྱི་ཕྱག་ལས་གནང་བཞག་པའི་གི་ང་རང་གི་བསམ་པ་ལ་ནི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་ད་འདོད་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་ནི་ད་སྒེར་དང་གཞུང་དང་གཞུང་འབྲེལ་མ་ཡིན་པ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིན་པོ་ཆེ་གི་གནད་དོན་གྱི་ཐོག་ནས་ཅིག་ཡིག་ཆ་བཏོན་ཡས་ཡིན་ན་རེད། ད་གསལ་བཤད་ད་རྒྱ་ནག་དང་ཝེ་ཏི་ནམ་གཉིས་ཀའི་ཐོག་ནས་ཅིག་ལས་གཞི་དེ་འདྲའི་གི་ད་མ་འོངས་པ་ནི་ཅིག་ལས་གཞི་ཅིག་ཡོང་བའི་གི་རེ་བ་ཅིག་ཞུ་གི་ཡོད་ལབ་ནས་འདི་ཅིག་ཞུ་ཡས་ཡིན། ད་མཐའ་དོན་དེ་ད་ང་ཞུ་ཡས་དེ་ཆ་ནས་ད་རིན་པོ་ཆེ་གི་གནས་སྟངས་དེ་ད་སྤྱིར་བཏང་ད་ལས་འགུལ་ད་དེ་འདྲའི་སྤེལ་ཡོད་རེད་དེ། གྲུབ་འབྲས་ཀྱི་ཐོན་ཡོད་རེད་དེ། ཡིན་ན་ཡང་ད་རིན་པོ་ཆེ་གི་གནད་དོན་དེ་ད་ཅིག་མི་སྒེར་གཅིག་གི་མེད་པ་བྱས་ང་རང་ཚོ་བོད་པ་རང་གི་བོད་མི་ས་ཡ་6་གི་ད་རྩ་དོན་དང་གནད་འགག་ཅིག་ཆགས་ཡོད་དུས་ག་ལ་རིན་པོ་ཆེ་ད་ལྟ་སྐུ་ངོ་ལེགས་བཤད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ང་རང་ཚོ་གི་ད་མིག་མཐོང་བཞག་པ་དང་དེ་ད་རིན་པོ་ཆེ་གི་གནས་སྟངས་ཅིག་རེད། ཡིན་ནའི་མ་འོངས་པ་ཅིག་བོད་པ་སུ་ཅིག་ཡིན་ན་ཡང་བླ་མ་སུ་ཅིག་ཡིན་པ་ཡིན་ན་ཡང་བོད་པའི་གི་འགོ་ཁྲིད་སུ་ཅིག་ཡིན་པ་ཡིན་ན་ཡང་རིན་པོ་ཆེ་གི་ནང་བཞིན་གྱི་ནི་བོད་ཀྱི་ཆོས་ལུགས་ལ་རྒྱ་མི་གིས་བཀྲོངས་བཞག་ཡ་གི་དེ་འདྲའི་གི་གནས་ཚུལ་དེ་ཡོང་ཡ་གི་ཉེན་ཁ་ཤུགས་ཆེན་པོ་ཅིག་མཚོན་གྱི་འདུག་བསམ་གྱི་འདུག་བྱས་ཙང་ད་ལྟ་བར་དུ་ད་ང་རང་གི་བསམ་པ་ལ་ད་ ཅིག་རིན་པོ་ཆེ་གི་གནད་དོན་གྱི་སྒང་ལ་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་ཕྱག་ལས་དང་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་སྤེལ་གནང་བཞག་ཡོད་རེད། ཡིན་ན་ཀྱང་ད་ད་དུང་མུ་མཐུད་ནས་ཨ་ནི་ད་གིན་མཁན་པོ་གིས་གསུངས་པ་ནང་བཞིན་རེད། ད་དུང་མུ་མཐུད་ནས་ང་རང་ཚོ་གིས་ཨ་ནི་ཅིག་མཉམ་རུབ་ཀྱི་ཐོག་ནས་ག་ལབ་དགོས་རེད། ད་མཉམ་རུབ་ཀྱི་ཐོག་ནས་ད་རིན་པོ་ཆེ་གི་གནད་དོན་གྱི་སྒང་ལ་ཤུགས་རྒྱག་ཡ་དང་། དེ་ཡང་དམིགས་བསལ་གྱི་ཨ་ནི་ཞུ་གཏུག་གི་ཐོག་ནས་ཨ་ནི་བོད་པ་མི་སྒེར་རེ་རེ་ངོས་རེ་རེ་ད་མི་གཅིག་གཅིག་ནས་ཨ་ནི་འགན་འཁྱེར་གྱི་བྱས་ཨ་ནི་འདི་སྒང་ལ་ཕྱག་ལས་གནང་དགོས་ཡ་དེ་ད་ངེད་ཀྱི་རེ་བ་ཞུ་གི་ཡོད། ཨ་ནི་འདི་དང་མཉམ་དུ་ད་རིན་པོ་ཆེ་གི་འདི་སྒང་ལ་ད་དཔེར་ན་གངས་དཀར་མེ་ཏོག་ལགས་ད་ལྟ་དེ་མོ་རང་ཕེབས་འདུག་ཨ་ནི་རྡ་རམ་ས་ལ་ལ་ཨ་ནི་ད་སོ་སོ་ད་དཔེ་མཚོན་ཅིག་ཞུ་བ་ཡིན་ན། ད་མི་སྒེར་གཅིག་གིས་ཡང་རིན་པོ་ཆེ་གི་སྒང་ནས་དེ་ཅིག་ད་ལྟ་རི་མོ་དེ་ད་ལྟ་རྡ་རམ་ས་ལ་ལ་བྲིས་པ་དང་། ཡང་དེ་གིས་ཡང་མི་མང་མང་པོ་ཅིག་གིས་རིན་པོ་ཆེ་གི་གནད་དོན་གྱི་སྒང་ལ་མཁྱེན་རྟོགས་ཡོང་མིན་དང་དེ་འདྲས་ཅིག་མང་པོ་ཅིག་ཆགས་ཀྱི་འདུག་ད་དེ་ཡིན་དུས་སྒང་ལ་ད་ད་གིན་མཁན་པོ་གིས་གསུངས་པ་ནང་བཞིན་མཐའ་དོན་དེ་ངས་ཞུ་ཡས་ལ། ཨ་ནི་ད་ཁ་སང་ཉེ་ཆར་རང་ཉི་མ་ཁ་ཤས་ཤིག་གི་སྔོན་ལ་སྐུ་མདུན་གྱིས་གསུངས་སོང་། ཨ་ནི་བོད་པ་ཚང་མ་ཨ་ནི་བོད་པའི་གི་ཅིག་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་འདི་ཞེ་པོ་ཅིག་མང་པོ་ཅིག་ཡོད་རེད། ཨ་ནི་འདྲ་བྱས་ནས་གསུང་གི་འདུག་འདི་ནང་བཞིན་ད་སྐུ་མདུན་གྱིས་ད་ད་ལོ་ད་སྐུ་མདུན་དགུང་ལོ་90་ཕེབས་ཀྱི་ཡོད་རེད། ད་ང་རང་ཚོ་གི་དཔེ་གནད་འགག་ཅིག་བརྩིས་བྱས་ང་ཚོ་གི་ལས་འགུལ་མང་པོ་ཅིག་གྲ་སྒྲིག་བྱས་ཡོད་རེད། ཡིན་ནའི་ད་འདི་ལས་གལ་ཆེ་ཡ་ཅིག་སྐུ་མདུན་གྱིས་གསུངས་པ་དེ་ང་ཚོ་གི་ལག་ལེན་གྱི་འཁེལ་ཐུབ་ཡ་དེ་དཔེ་གནད་འགག་ཆེ་ཡ་དང་། འདི་ད་ཐོག་ནས་ད་དམིགས་བསལ་ད་ངེད་ཀྱི་རེ་བ་ཞུ་ཡ་ལ་ནི་བོད་མི་ཁྱོན་ཡོངས་ཀྱི་དམིགས་བསལ་བོད་པའི་གི་ཆབ་སྲིད་ཀྱི་དོན་ལ་བོད་ཀྱི་བདེན་མཐའ་དང་བོད་ཀྱི་འཐབ་རྩོད་ཨ་ནི་ཆབ་སྲིད་ཀྱི་ཐོག་ལ་འགན་འཁྱེར་ཡ་དང་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་རོགས་གནང་། ད་ལྟ་ཡང་དཔེ་ཡག་པོ་གནང་གི་འདུག་མུ་མཐུད་ནས་གནང་རོགས་གནང་ལབ་ནས་འདི་ང་རང་སྒེར་གྱི་སྒོ་ནས་རེ་བ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། བློ་བཟང་དབྱངས་མཚོ་ལགས་ཐུགས་རྗེ་ཆེ། ནི་གཏམ་བཤད་ཀྱི་མཐའ་མ་དེ་ལ་ཡ་སྐུ་ངོ་རྡོ་རྗེ་ཚེ་བརྟན་མཆོག་ནས་དགྲ་བོ་རྒྱ་དམར་སྲིད་གཞུང་གིས་རིན་པོ་ཆེ་མཆོག་སྐུ་བཀྲོངས་རྐྱེན་དང་དེ་འབྲེལ་གྱི་ནི་སྲིད་བྱུས་ཀྱི་ལག་བསྟར་གྱི་ཐོག་ནས་ང་ཚོ་ལ་ཉེན་ཁ་ག་རེ་ཡོད་མེད་དེ་འདྲའི་ཐོག་ལ་གསུང་བཤད་གནང་རོགས་བྱེད་ཞུ་ཡ་ཡིན། དེ་རིང་རིན་པོ་ཆེ་རྗེས་དྲན་གྱི་འདུ་འཛོམས་ཐོག་ལ་ཨ་ནི་ང་རང་ཚོ་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། རིན་པོ་ཆེ་དང་འབྲེལ་བ་ཡོད་པ་དང་གཙོ་བོ་གསར་འགོད་པ་དང་ཅིག་དུས་རྒྱུན་དུ་ཨ་ནི་ང་ཚོ་འཐབ་རྩོད་ནང་ལོགས་ལ་འགན་འཁུར་ནས་ལས་ཀ་བྱེད་མཁན་མང་ཆེ་ཆགས་བསྡད་ཤག་ངས་ངོས་འཛིན་ཞུ་ཡ་ལ་དེ་རིང་ང་ཚོ་དེ་འཛོམས་དགོས་པ་དེ་རིན་པོ་ཆེ་གིས་ད་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཕྱག་ལས་ག་གནང་ཡོད་པ། བློས་བཏང་ག་འདྲས་བྱས་ཡོད་པ། འདི་ཉན་པའི་ཐོག་ནས་ང་རང་ཚོ་གི་སོ་སོ་གི་ད་སེམས་ནང་ལ་ཚོར་བ་གསར་བ་ཅིག་དང་ང་རང་ཚོ་དུས་རྒྱུན་དུ་བོད་དོན་ཐོག་ལ་ལས་ཀ་བྱེད་ཀྱི་ཡོད་ཙང་དམ་བཅའ་གསར་བ་ཅིག་ལས་ཀྱི་བསམ་བློ་བསྐྲུན་ཡའི་ཆེད་དུ་ང་ཚོ་དེ་འཛོམས་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་ལྟ་རིན་པོ་ཆེ་གི་མཛད་པ་འཕྲིན་ལས་མར་ཉན་པའི་སྐབས་སུ་ལ་ང་རང་ཚོར་བ་ག་རེ་བྱུང་སོང་ཟེར་ན། ཁོང་གི་ཕྱག་ལས་ལ་ཅིག་ལྟ་ཡོང་དུས་ཁོང་དེ་འདྲས་ཅིག་ད་དགོངས་པ་རྫོགས་ཡ། ལྷག་པར་དུ་དགུང་ལོ་དེ་འདྲའི་ཆུང་ཆུང་ཅིག་ལ་རྫོགས་པའི་སྐབས་སུ་ལ་ང་ཚོ་བོད་མི་རིགས་ཀྱི་ཆེད་དུ་གྱོང་གུན་ཆེན་པོ་ཅིག་བྱུང་ཤག་བསམ་པའི་ཚོར་བ་ཆེན་པོ་སླེབས་སོང་། ཕལ་ཆེར་ང་རང་ཚོ་ཚོགས་ཁང་ནང་ལོགས་ལ་ཚང་མ་ལ་དེ་ཡང་གཅིག་མཚུངས་སླེབས་ཡོད་རེད་བསམ་གྱི་འདུག་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། རིན་པོ་ཆེ་འདས་གྲོངས་ཕྱིན་པ་ནས་བཟུང་བྱས། བོད་ནང་ལོགས་ལ་ལྷག་པར་དུ་ད་ལྟ་མགོ་ལོག་ཁུལ་ལ་དམ་དྲག་ཤུགས་ཆེ་རུ་འགྲོ་བ་དང་གནས་ཚུལ་སྤྱིར་བཏང་རག་ཁག་པོ་ཡོད་རེད། ད་དེ་བས་ཀྱང་གནས་ཚུལ་རག་ཁག་པ་ཆགས་ཡ་དེ་འདྲའི་གི་དམ་དྲག་བྱེད་དགོས་ཀྱི་དམིགས་ཡུལ་ངེས་ཅན་ཅིག་འོག་ལ་ཡོང་གི་ཡོད་པ། ད་ནང་བཞིན་རིན་པོ་ཆེ་བཀྲོངས་དགོས་པའི་གནས་སྟངས་དེ་ཡང་རྒྱ་ནག་གཞུང་གི་དམིགས་ཡུལ་ངེས་ཅན་ཅིག་ཟིན་པའི་ཐོག་ནས་བཀྲོངས་པ་ཆགས་ཀྱི་ཡོད་རེད་པ། དེ་ཡང་ཅིག་སོ་སོ་གི་རྒྱལ་མཚམས་ནས་བརྒལ་བྱས་ལུང་པ་གཞན་པ་ཅིག་ལ་དེ་འདྲའི་གི་ཨ་ནི་ལས་ཀ་བྱས་ཏེ་སྤྱིར་བཏང་ཉེན་ཁ་ཆེན་པོ་སྐད་ཆ་རེད། རྒྱལ་སྤྱི་ཡིན་ན་དོ་སྣང་ཆེན་པོ་བྱེད་ཀྱི་རེད། ཡིན་ན་ཡང་ཉེན་ཁ་ཚང་མ་མ་འཛེམས་པའི་ཐོག་ནས་རིན་པོ་ཆེ་བཀྲོངས་དགོས་པའི་གནས་སྟངས་དེ་ཐུག་ཡས་དེ་ཁོ་རང་གནད་དོན་གལ་ཆེན་པོ་ཅིག་མེད་ན་དེ་འདྲ་རྩ་བ་རང་ནས་ཡོང་གི་མ་རེད། བྱས་ཙང་ད་རིང་གོང་དུ་ཨ་ནི་བློ་བཟང་དབྱངས་མཚོ་ལགས་ཀྱིས་རིན་པོ་ཆེ་འདས་གྲོངས་ཕྱིན་ནས་བཟུང་བྱས་ད་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། འཛམ་བུ་གླིང་ཡོངས་ལ་ཁྱབ་བསྒྲགས་ཆེན་པོ་ཅིག་འགྲོ་ཡོད་རེད། དེ་གཙོ་བོ་ཐུག་ས་གཅིག་དེ་ ང་རང་ཚོ་བོད་གནས་ཚུལ་འབྱོར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ག་ལ་གང་འཚམ་ཅིག་ང་ཚོ་འབྱོར་བའི་ཐོག་ནས་འདིའི་གནས་ཚུལ་འདི་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ཡ་གང་ལྟར་རྒྱལ་སྤྱིའི་ནང་ལོགས་ཁྱབ་བསྒྲགས་བྱས་པའི་ཐོག་ནས་དེ་རིང་གི་ཉི་མ་དེ་ལ། སྤྲུལ་སྐུ་ཀུན་དགའ་རྡོ་རྗེའི་སྐོར་ལ་དྲ་རྒྱ་ནང་ལོགས་ལ་གཟིགས་པ་ཡིན་ན། ཚགས་པར་ནང་ལོགས་ཅིག་གཟིགས་པ་ཡིན་ན། རིན་པོ་ཆེ་ག་འདྲས་བྱས་ནས་བཀྲོངས་ཡོད་པ། ཉེན་ཁ་ཆེན་པོ་ཅིག་འོག་ལ་དོགས་གཞི་ཆེན་པོ་ཅིག་འོག་ལ་ཨ་ནི་རིན་པོ་ཆེ་མེད་པ་བཟོས་ཡོད་པ་དེ་ཆ་ཚང་ཡོངས་གྲགས་ཆགས་ཡོད་རེད། ང་རང་ཚོ་ལ་ལན་ཆ་ཚང་རག་ཡོད་མ་རེད་དེ། དེ་རིང་གི་ལས་འགུལ་གྱི་བརྒྱུད་རིམ་གྱི་ཐོག་ནས་དྲི་བ་གལ་ཆེན་པོ་ཞེ་པོ་ཅིག་མང་པོ་བཏང་ཐུབ་རེད། དེའི་རྐྱེན་པའི་ཐོག་ནས་ད་ཉེ་ལམ་EU་ཡུ་རོབ་མཐུན་ཚོགས་ཀྱིས་ཨ་ནི་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ད་ལྟ་གྲོས་ཆོད་གལ་ཆེན་པོ་ཅིག་བཞག་པའི་ཐོག་ནས་ཨ་ནི་རིན་པོ་ཆེ་དེ་འདྲའི་འདས་གྲོངས་ཕྱིན་པ་དེ་ལ་ཨ་ནི་ཞིབ་འཇུག་ཐེལ་ཆེ་བ་ཅིག་དགོས་ཡོད། ཨ་ནི་རིན་པོ་ཆེ་བཀྲོངས་ཡ་ལ་ནི་རེད། གང་ལྟར་དེ་འདྲའི་གི་འདས་གྲོངས་ཕྱིན་ཡ་གི་འབྲེལ་བ་ཡོད་པའི་གཞུང་གི་ལས་བྱེད་དེ་ཚོ་ལ་ཨ་ནི་དབྱིན་ཡུལ་གྱི་ཐོག་ནས་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ལམ་ལུགས་གཞི་བཟུང་ཨ་ནི་ད་ལྟ་དབྱིན་སྐད་ཐོག་ལ་ད་སེང་ཤན་བྱེད་དགོས་ཡོད། ཉེས་པ་བཏང་དགོས་ཡོད་ཟེར་ནས་དེ་འདྲའི་ཁྱབ་བསྒྲགས་ཅིག་བྱས་ཡོད་རེད། ད་ངས་གཙོ་བོ་དེ་རིང་དེ་ངོས་འཛིན་ཞུ་དགོས་པའི་གཅིག་དེ་ང་ཚོ་དེ་འདྲའི་གནས་ཚུལ་འབྱོར་ཡ་དེ་ཁག་པོ་ཞེ་པོ་ཡོད་རེད། ལྷག་པར་དུ་དེ་ང་རང་ཚོ་བོད་ནས་ཕེབས་མཁན་ག་ལ་གང་འཚམ་ཅིག་དེ་དེ་རིང་ཞུ་གནང་འདུག་བ། གནས་ཚུལ་སྤྲད་མཁན་ལ་ཡང་དཀའ་ལས་ཁག་པོ་ཡོད་རེད། ལྷག་པར་དུ་དེ་འདྲའི་མར་ཐོན་བྱས་བཀའ་མོལ་གནང་འདུག་སོ་སོ་བོད་ནང་ལོགས་ལ་སྤུན་མཆེད་ཡོད་རེད། ཉེན་ཁ་ཆེན་པོ་ཞེ་པོ་ཡོད་རེད། དཀའ་ངལ་ཆེན་པོ་ཞེ་པོ་ཅིག་ལ་མ་འཛེམས་པའི་ཐོག་ནས་བྱེད་ཀྱི་ཡོད་རེད། བྱེད་དགོས་ཡ་གི་དམིགས་ཡུལ་འདི་ཁོང་ནང་བཞིན་གྱི་སྐྱེས་བུ་དམ་པ་ཅིག་གིས་བློས་བཏང་དེ་འདྲ་ཆེན་པོ་བྱས་པ་རྗེས་ལ་ང་ཚོ་ཁ་ཁ་བསྡད་ན་འགྲིག་གི་མི་འདུག་བསམ་བྱས་བྱེད་ཀྱི་ཡོད་རེད། ཡིན་ན་འདི་བྱས་པའི་སྐབས་སུ་ལ་འདིའི་གི་བརྒྱུད་རིམ་གྱི་ཐོག་ནས་ཉེན་ཁ་དང་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་རིང་སྡིངས་ཆ་འདི་གོ་སྐབས་ཟིན་བྱས་མཁན་པོ་རེད། ད་ནང་བཞིན་ཁོང་རྣམ་པ་ཚང་མས་ཀྱི་དངོས་གནས་གང་ཐུབ་ཐུབ་ཕྱག་ལས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཞུས་པའི་ཐོག་ནས་ད་ལྟ་དེ་རིན་པོ་ཆེ་གི་ཨ་ནི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་གནས་སྟངས་ཡིག་ཆ་མར་བཀྲམ་པའི་སྐབས་སུ་ལ་གང་ལྟར་རིན་པོ་ཆེ་མགོ་ལོག་ནས་བོད་ནས་མར་ཕྱི་ལོགས་ལ་འགྲོ་དགོས་པའི་རྒྱུ་རྐྱེན་ཐུག་ས་གི་ཨ་ནི་ལུང་ཅིག་དྲངས་གནང་འདུག་བ། རྒྱ་ནག་གིས་བསྐོ་བཞག་བྱས་པའི་ཨ་ནི་ད་པཎ་ཆེན་རིན་པོ་ཆེ་ད་རྫུན་མ་ལབ་ན་རེད། གང་ལྟར་རྒྱ་ནག་བསྐོ་བཞག་བྱེད་ཕྱོགས་ཁོ་རང་ཚོས་ངོས་འཛིན་བྱེད་ཕྱོགས་རྒྱལ་མཚན་ནོར་བུ་ཨ་ནི་རིན་པོ་ཆེ་དགོན་པ་ལ་ཁྲིད་བྱས་པ་བཙན་འོག་ཏུ་ཨ་ནི་ཧ་ལམ་ཟླ་བ་གཅིག་ཟིན་མ་ཟིན་དང་པོ་གྲ་སྒྲིག་བྱས་བཅུག་ཨ་ནི་ཁང་པ་རེ་རེ་སྔོག་ཁང་པ་རེ་རེ་ནང་ལོགས་ལ་ཡང་མཚོན་ཆ་ཡོད་རེད་ལབ་ཡ་འགྲོ་གི་རེད་ལ། དེ་འདྲའི་ལྟ་བྱས་དེ་འདྲའི་གི་དམ་དྲག་འོག་ལ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་དམ། ང་ཚོ་གལ་ཆེ་ཤོས་རྒྱུ་མཚན་འདི་ལྟ་དགོས་ཀྱི་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་ཀྱི་ལབ་ནས་ཁྲིམས་བཟོས་བྱས་2007ནས་བཟོས་བྱས་ཁོ་རང་ཚོ་གིས་ལག་བསྟར་བྱེད་ཀྱི་ཡོད་རེད། རྒྱལ་མཚན་ནོར་བུ་ཁོ་རང་ཚོས་བསྐོ་བཞག་བྱས་ཡོད་རེད། ཡིན་ན་ཡང་དད་པ་དང་ཡིད་ཆེས་དེ་མེ་མདའི་གི་འོག་ལ་ཡོང་གི་མི་འདུག་བ། དེ་ཡོང་གི་མེད་ཙང་ངོས་འཛིན་ཐུབ་ཀྱི་མེད་ཙང་། རྒྱ་ནག་གཞུང་གིས་ཐམ་ཀ་བརྒྱབ་པ་ཙམ་གྱིས་ཨ་ནི་འདི་ཡིད་ཆེས་ཡོང་གི་མེད་ཙང་ད། དགོན་པ་རེད། བོད་པའི་བླ་སྤྲུལ་ཁག་ལ་གནོན་ཤུགས་ཀྱི་ཐོག་ནས་མར་ཤུགས་རྒྱག་ཡ་དེ་རྒྱ་ནག་གཞུང་གི་དམིགས་ཡུལ་དེ་གལ་སྲིད་རིན་པོ་ཆེ་ལྟ་བུ་མི་མང་གི་ཡིད་ཆེས་བྱེད་ས་བླ་མ་སྤྲུལ་སྐུ་གིས་ཨ་ནི་ཁོང་ལ་ངོས་ལེན་ཅིག་བྱས་པ་ཡིན་ན་ཨ་ནི་བོད་མི་ཡོངས་ཀྱིས་ཁོང་ལ་ངོས་ལེན་ཅིག་བྱེད་ཀྱི་རེད་བསམ་པའི་དེ་འདྲའི་གི་ཐབས་ཇུས་ངན་པ་ཅིག་བཏིང་གི་ཡོད་རེད། ད་རིང་གི་EUགི་གྲོས་ཆོད་དེ་ནང་ལོགས་གཟིགས་པའི་སྐབས་སུ་ལ་གནད་འགག་ཆེ་གཅིག་ད་ལྟ་དབྱིན་སྐད་ཐོག་ལ། Firmly opposes any attempt by Chinese government to interfere in the selection of Tibetan Buddhist spiritual leaders, including the Dalai Lama ལབ་འདུག་བ། ཡུ་རོབ་མཐུན་ཚོགས་ངོས་ནས་རྒྱ་ནག་གཞུང་གིས་སྤྲུལ་སྐུ་ཡང་སྲིད་ལ་ཐེ་བྱུས་བྱས་དེ་ལ་དགག་པ་རྒྱག་གི་ཡོད། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ལ་ཁོ་རང་ཚོ་གིས་ཐེ་བྱུས་བྱེད་ཀྱི་ལབ་ནས་ད་གསལ་བསྒྲགས་བྱེད་ཀྱི་ཡོད་པ་དེ་ལ་དགག་པ་ཡོད་ཟེར་ལ་བྱས། ངས་ཧ་གོ་ཡ་ལ་ཨ་རི་གི་2020རྗེས་ལ་ད་ལྟ་བོད་ཀྱི་རྒྱབ་སྐྱོར་གྱི་ཁྲིམས་འཆར་ནང་ལོགས་ལ་དེ་འདྲའི་གི་ཨ་ནི་ཁྲིམས་ཀྱི་ཐོག་ནས་གནད་འགག་ཆེ་བའི་གྲོས་ཆོད་ཅིག་བཞག་ཡོད་རེད། བོད་ཀྱི་ཆོས་དད་རང་དབང་དང་བོད་མི་གི་དབུ་ཁྲིད་མ་འོངས་པ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་དེ་རྗེས་ལ་ད་ལྟ་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཆོད་ནང་ལོགས་ལ་འདུག་བཞག་པ་དེ་ཕལ་ཆེར་དང་པོ་ཆགས་བསྡད་ཡོད་རེད། གཙོ་བོ་གི་ཨ་ནི་གྲོས་ཆོད་དེ་རིན་པོ་ཆེ་གི་ཨ་ནི་དཀའ་ངལ་ལ་ཨ་ནི་གནས་སྟངས་དེ་ཡར་གླེང་བའི་ཐོག་ནས་ཨ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་དེ་ཡར་གླེང་ཡོད་རེད། ང་ཚོ་ཧ་གོ་ཡ་ཞིག་ལ། རྒྱལ་མཚན་ནོར་བུ་རིན་པོ་ཆེ་དགོན་པ་ལ་སླེབས་ནས་བཟུང་བྱས་དེའི་ཉི་མ་དགོང་དག་ནས་ཨ་ནི་དཀའ་ངལ་འཕྲད་ཡས་དེ་འགོ་བཙུགས་པ་དང་། དེའི་རྗེས་ལ་རིན་པོ་ཆེ་ཁོང་གིས་ད་སོ་སོ་ནང་མི་མཉམ་དུ་ལ་བཀའ་མོལ་ཞུ་བའི་སྐབས་སུ་ལ་ཨ་ནི་ཁོང་ག་གམ་གྱི་ད་བློ་ཕམ་དང་དཀའ་ངལ་ཅིག་འོག་ལ་འཚོ་བ་ཅིག་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད། བྱས་ཙང་རྒྱ་ནག་གི་འཆར་གཞི་ངན་པ་དེ་དམིགས་ཡུལ་ཟིན་ས་དེ་ལོ་མང་རིང་ལ་འཆར་གཞི་སྒྲིག་བྱས་སྐྱབས་མགོན་རིན་པོ་ཆེ་མ་འོངས་པ་བོད་ཀྱི་ཨ་ནི་འཐབ་རྩོད་འདི་གི་ཁ་ལོ་དེ་བསྒྱུར་བྱས་རེད་བ། སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་ལག་པ་འཆང་མེད་ཀྱི་དམིགས་ཡུལ་དེ་འགྲིག་ཡོད་འདུག་ད་རིན་པོ་ཆེ་ལྟ་བུ་གི་སྐྱེས་བུ་དམ་པ་གིས་འདི་ཁས་ལེན་མ་ཞུ་འདུག་ད་ཁོང་དེ་རིང་དགོངས་པ་རྫོགས་པ་ཆགས་རེད། སྡོམ་བྱས་ན་འདིར་ད། བྱས་ཙང་ང་ཚོའི་གི་དེ་ང་ཚོ་ལས་འགུལ་བ་སྤེལ་མཁན་མང་པོ་ཅིག་འདུག་ཉམས་ཞིབ་པ་དེ་ཕེབས་ཤག་ང་ཚོའི་གི་རྒྱལ་སྤྱི་ལ་ཕར་འབྲེལ་བ་བྱས་བྱས་བཀའ་མོལ་ཞུས་ན་རེད། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནས་ཡང་དུ་དོ་སྣང་བྱེད་པའི་སྐབས་སུ་ལ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་མ་འོངས་པ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་རེད་ཟེར་ནས་གསུང་གི་འདུག་བ། མ་འོངས་པ། རིན་པོ་ཆེ་གི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་མ་རེད། ད་ད་ལྟ་ནས་དཀའ་ངལ་བྱུང་ཚར་རེད་ད། མི་ཚེ་སྲོག་ཤོར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་གི་དཀའ་ངལ་ད་རུང་དེ་ལས་ཤུགས་ཆེ་དེ་ནས་ཏན་ཏན་ཡོང་སྲིད་ཀྱི་རེད་བསམ་འདུག་གང་ཟེར་ན་བོད་ནང་ལོགས་བོད་མི་ཚོ་གི་སོ་སོ་གི་ཆོད་སེམས་དང་སོ་སོ་གི་དམ་བཅའ་དེ་བློས་གནང་གི་མ་རེད་བ། དེ་མ་གནང་དུས་ཨ་ནི་རྒྱ་ནག་གིས་ད་ལན་འདི་འདྲ་ཅིག་བཏང་གི་རེད་བ། བྱས་ཙང་ང་ཚོའི་ངོས་ནས་བསམ་བློ་དགོངས་པ་ཤུགས་ཆེ་ཙམ་བཏང་དགོས་པ་ཅིག་དང་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། གྲ་སྒྲིག་ཡིན་ན་ཡང་གཏིང་ཟབ་ཙམ་བྱེད་དགོས་པ་ཅིག་ཏན་ཏན་དུས་ཚོད་ལ་བབ་ཤག་བསམ་གྱི་འདུག་དེ་ནས་ད་ཅི་གོང་དུ་ཁོང་རྣམ་པ་གསུངས་སོང་། རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་སུ་ལ་རྒྱལ་སྤྱིའི་གི་ཨ་ནི་ཚོགས་སྡེ་ཁག་ལ་ཡར་ཞུ་བའི་སྐབས་སུ་ལ་ད་རིན་པོ་ཆེ་ག་འདྲས་བྱས་ནས་དགོངས་པ་རྫོགས་པ་རེད། དེའི་གི་ཨ་ནི་ཞིབ་འཇུག་དགོས་ཀྱི་ཡོད། རིན་པོ་ཆེ་སྐུ་ཕུང་དེ་བོད་ནང་ལོགས་ཁ་གཞིས་ལུས་ནང་མི་ལ་ཕུལ་དགོས་ཀྱི་ཡོད་ར། བོད་བརྒྱུད་ནང་བསྟན་གཞི་བཟུང་ཨ་ནི་ཅིག་སྐུ་ཕུང་ཞུགས་འབུལ་བྱེད་དགོས་ཀྱི་ཡོད་ཟེར་བྱས། ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་བཞག་པ་རེད། ཕྱོགས་གཅིག་ནས་དམིགས་ཡུལ་དེ་འགྲུབ་ཡོད་མ་རེད། ང་རང་ཚོ་བསམ་བློ་བཏང་བའི་སྐབས་སུ་ལ་སེམས་ནང་ལོགས་ཚོར་བ་མ་བདེ་བ་ཡོང་སྲིད་ཀྱི་རེད། ང་རང་ཚོ་འཐབ་རྩོད་བྱེད་ས་ཁ་གཏད་བཅག་ཡ་དེ་རྒྱ་ནག་གཞུང་གིས་འཛམ་བུ་གླིང་ཡོངས་ཀྱི་ད་ལྟའི་ཆ་ལ་དོ་སྣང་བྱེད་ས་དང་ཞེད་སྣང་བྱེད་ས་ཆགས་བསྡད་ཡོད་པ། ཡིན་ན་ཡང་གལ་ཏེ་དུས་ཚོད་དེ་འདྲའི་དཀའ་ངལ་ཅིག་ལ་ང་ཚོ་གནས་ཚུལ་དེ་འདྲ་ཡར་བླངས་མེད་པ་ཡིན་ན། དངོས་ཡོད་ཀྱི་གནས་ཚུལ་དེ་རྒྱ་ནག་གི་འཆར་གཞི་གཞི་བཟུང་སྦས་འགྲོ་དགོས་པ། དེ་སྦས་ཐུབ་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས་རེད་བསམ་གྱི་འདུག་དེ་ག་ནང་བཞིན་རིན་པོ་ཆེ་གི་གནས་སྟངས་དེ་དགོངས་པ་རྫོགས་དགོས་པའི་གཙོ་བོ་ཐུག་ས་དེ་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཁོང་གིས་བོད་རྒྱལ་ཁབ་མི་རིགས་སྐད་ཡིག་ཨ་ནི་སོ་སོ་གི་མི་རིགས་ཀྱི་ཆེད་དུ་ལས་དོན་སྤེལ་བ་དང་མཉམ་དུ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་ཁོང་ལ་དད་པ་དང་ཡིད་ཆེས་དེ་འདྲའི་གི་ཨ་ནི་རྒྱ་ནག་གཞུང་གི་ཐབས་ཇུས་ངན་པ་བཏིང་བའི་སྐབས་སུ་དེ་ལ་མཉམ་ཞུགས་མ་བྱས་པའི་སྐབས་སུ་ལ་ད་ཁོང་དགོངས་པ་རྫོགས་རེད་བ། དེ་ང་ཚོ་ཤེས་པའི་ཐོག་ནས་ད་ལྟ་འགྲོ་བཞིན་པ་གནས་སྟངས་ཅིག་མང་པོ་ཅིག་འོག་ལ་ད་དུང་གཏིང་ཟབ་པ་ཉམས་ཞིབ་བྱེད་དགོས་ཡ། ཞིབ་འཇུག་བྱེད་དགོས་ཡ་གནས་སྟངས་མང་པོ་ཅིག་ངས་མཐོང་བསྡད་ཀྱི་འདུག་ཚང་མས་དེ་ག་ནང་བཞིན་འདི་ཐོག་ལ་དགོངས་པ་བཞེས་བྱས་ཨ་ནི་ཕྱག་ལས་གནང་གི་རེད། ངས་ཡིད་ཆེས་བྱེད་ཀྱི་ཡོད། རིན་པོ་ཆེ་གི་ད་ལྟ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་གི་གནས་ཚུལ་དཀའ་ངལ་འཕྲད་པའི་སྐབས་སུ་ལ་དེ་སྔ་2015་ལ་ཕྱི་ཟླ་7་པའི་ཚེས་12་ལ་2015་གི་སྐབས་སུ་ལ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ལོ་13་བཙོན་འཇུག་བྱས་རྗེས་མཐའ་མ་བཀྲོངས་པའི་གནས་ཚུལ་བྱུང་བ། དེ་ལྟར་ཡར་ལྟ་ཡོང་དུས། རྒྱ་ནག་གཞུང་གིས་ལྷག་པར་དུ་ད་ལྟའི་གི་ཨ་ནི་སྲིད་གཞུང་ཞི་ཅིན་ཕིང་གིས་འགན་འཁྱེར་བའི་སྲིད་གཞུང་འདི་གིས་བོད་མི་རིགས་རྩ་མེད་བཏང་ཡ་རང་གི་ཨ་ནི་ལས་ཀ་བྱེད་ཅིག་གི་བོད་ཀྱི་དབུ་ཁྲིད་དང་བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་མཁན་དེ་ཚང་མ་མེད་པ་བཟོ་ཡ་གི་བསམ་བློ་རང་བཏང་གི་འདུག་བ། ཟླ་ཉིན་ལོ་ཕྱི་ཟླ་6་པ་ད་ཞི་ཅིན་ཕིང་ཟི་ལིང་ལ་འགྲོ་བའི་སྐབས་སུ་ལ་ད་ལྟ་མགོ་ལོག་གི་ཕ་གི་ད་ལྟ་མིང་གི་ཐོག་ནས་སློབ་གྲྭ་ཅིག་རྒྱག་ཡོད་རེད་བ། རྐང་བཙུགས་ནས་ཆེད་མངགས་ཕ་གི་ལ་འགྲོ་བྱས་ག་ཚོད་ཕ་གི་ནང་ལོགས་མགོ་ལོག་ཁུལ་ནས་ཕྲུ་གུ་མང་པོ་ཞིག་བཏང་ཡོད་རེད་བ། དེ་ག་རེ་བྱས་ན་མགོ་ལོག་ཁུལ་ལ་ན་རེ་བོད་ས་ཁྱོན་ཡོངས་ལ་ཨ་ནི་གཞི་རིམ་གྱི་སློབ་གྲྭ་ཚང་མ་སྒོ་བརྒྱབ། རྒྱ་ནག་གཞུང་གི་ཨ་ནི་མི་སེར་སྤེལ་ཡུལ་གྱི་ཨ་ནི་གཏན་འཇགས་སློབ་གྲྭ་ལ་ན་རེ་བཅའ་སྡོད་སློབ་གྲྭ་རང་བཅུག་བྱས་ཨ་འདི་ཡང་གྲངས་འབོར་ད་ས་ཡ་བརྒལ་འགྲོ་གི་རེད་བ། དེ་ཡང་ཞི་ཅིན་ཕིང་ཕ་གིར་འགྲོ་བྱས་ཨ་ནི་རྣམ་པ་སྟོན་ཡ་འདི་རྦད་དེ་ཁོ་རང་ཨ་ནི་མི་རིགས་རྩ་མེད་བཏང་ཡ་འདི་ལ་ཨ་ནི་རྒྱབ་སྐྱོར་ཆེན་པོ་ཅིག་གལ་སྲིད་ཁོ་རང་གིས་འདི་འདྲའི་རྣམ་འགྱུར་སྟོན་ན་དེ་ག་ནང་བཞིན་ས་གནས་ལ་ཡོད་མཁན་གྱི་དཔོན་རིགས་ཚོ་གིས་དེ་བས་ཀྱང་དེ་ལས་ཤུགས་ཆེ་ལག་བསྟར་བྱེད་ཀྱི་རེད་བ། དེ་ཡིན་དུས་ང་རང་ཚོ་ཤེས་དགོས་པ་དེ་ རྒྱ་ནག་གཞུང་གི་ཨ་ནི་དམིགས་ཡུལ་དེ་བོད་རྩ་མེད་བཏང་ཡ་གི་སྲིད་ཇུས་དེ་ཟིན་པ་གཞིར་བཟུང་ད་ལྟ་ལག་བསྟར་མུ་མཐུད་ནས་འགྲོ་གི་ཡོད་རེད། ད་གལ་ཆེ་ཤོས་དེ་ད་རེས་དེ་མང་པོ་ཅིག་གསུངས་གནང་སོང་། དཀའ་ངལ་ག་ཚད་འཕྲད་པ་ཡིན་ན་ཡང་ང་རང་ཚོ་ངོས་ནས་ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་ཕྱག་ལས་གནང་དགོས་པ་དེ་གལ་ཆེན་པོ་རེད། ག་རེ་ཟེར་ན། གལ་སྲིད་རིན་པོ་ཆེའི་ངོས་ནས་སེམས་ཤུགས་ཆག་བྱས་དེའི་སྐབས་སུ་ལ་ད་ཡོང་ས་མ་རེད་མགོ་སྒུར་བ་ཡིན་ན་ད་ལྟ་ཐེངས་ཤིག་ན་དགོངས་པ་རྫོགས་ཡོད་ཀྱི་མ་རེད། ཡིན་ན་ཡང་ཁོང་གིས་སོ་སོ་གི་བློས་བཏང་ཆེན་པོ་ཞེ་པོ་ཅིག་བྱས་རེད་བ། བློས་བཏང་ཆེན་པོ་ཅིག་བྱས་ཡོད་དུས་དེ་འདྲའི་གི་སྐྱེས་བུ་དམ་པ་གི་ཐོག་ནས་ཨ་ནི་མི་ཚེ་གི་ལོ་རྒྱུས་འདི་ང་ཚོ་དེ་རིང་འདིར་འཛོམས་བྱས་ལྟ་བའི་སྐབས་སུ་ལ་ཏན་ཏན་ང་རང་ཚོ་ལ་ད་ནི་ཚོར་བ་གསར་བ་ཅིག་དང་སེམས་ཤུགས་གསར་བ་ཅིག་སླེབས་ཀྱི་རེད་ལ་སླེབས་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཨ་ནི་འདིའི་གི་བསམ་བློ་འཁྱེར་བའི་ཐོག་ནས་ད་ང་རང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མའི་གི་ཐོག་ནས་དཀའ་ངལ་དེ་ལས་ཆེ་ཡ་ཏན་ཏན་ཡོང་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་དུས་དཀའ་ངལ་དེ་མ་ཡོང་སྔོན་ལ་ང་ཚོ་དེའི་སྐབས་སུ་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡིན་པས། གྲ་སྒྲིག་ག་འདྲས་བྱེད་ཀྱི་ཡིན་པས། རེད་བ། བསམ་བློ་ག་འདྲས་བཏང་གི་ཡིན་པས། དེ་འདྲའི་ཐོག་ལ་དགོངས་པ་ཆེ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདི་ཞུ་ཡ་ཡིན། དེ་རིང་འདི་གཙོ་བོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ནི་འདི་རིན་པོ་ཆེ་དང་འབྲེལ་ཡོད་ཀྱི་ཨ་ནི་ཚང་མས་ཀྱི་དངོས་གནས་ཐུགས་ཁུར་ཆེན་པོ་བཞེས་བྱས་ད་ལྟའི་གནས་ཚུལ་འཛམ་བུ་གླིང་ཡོངས་ལ་གང་ཡིན་པ་དེ་ང་ཚོས་ཤེས་དགོས་པའི་གནས་ཚུལ་དེ་ཤེས་ཐུབ་པ་བཟོ་ཐུབ་ཡོད་རེད། ཡིན་ན་ཡང་ལས་དོན་དེ་མུ་མཐུད་ནས་བསྐྱང་དགོས་པའི་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་དེ་རིན་པོ་ཆེ་གི་ཨ་ནི་ཁོང་གི་དགོངས་པ་བོད་མི་རིགས་ཀྱི་ཆེད་དུ་ཨ་ནི་བོད་སྐད་ཡིག་རིག་གཞུང་བོད་མི་རིགས་ཀྱི་ཨ་ནི་རྩ་བརླག་མ་འགྲོ་བའི་ཆེད་དུ་ཕྱག་ལས་གནང་རྒྱུ་དེ་ང་ཚོ་ཡིད་ལ་བཅངས་བྱས་ང་ཚོ་མུ་མཐུད་ནས་སོ་སོའི་ཉི་མ་རེ་རེ་ནས་ཀྱི་ཨ་ནི་ཕྱག་ལས་གནང་ལ་སོ་སོ་དྲན་པའི་ཐོག་ནས་ལས་ཀ་བྱེད་ཐུབ་པ་ཡིན་ན་དུས་ནམ་ཡང་རིན་པོ་ཆེ་དགོངས་པ་རྫོགས་རེད་དེ་ཡིན་ནའི་རིན་པོ་ཆེ་ང་ཚོ་མཉམ་དུ་ད་ཡོད་པ་རེད་ཟེར་ནས་སོ་སོ་ཞུས་ན་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། སྐུ་ངོ་རྡོ་རྗེ་ཚེ་བརྟན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ལས་རིམ་གྱི་མཐའ་མ་དེ་ལ་ཡ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་མཆོག་ནས་ཐུགས་རྗེ་ཆེ་ཞུ་བའི་གསུང་བཤད་གནང་རྒྱུ། ད་དེ་རིང་ཀུན་དགའ་རིན་པོ་ཆེ་གི་ཨ་ནི་ཞེ་དགུ་གི་ཉིན་འདི་ལ་ཨ་ནི་བོད་ཀྱི་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་ཆེ་ཁག་ལྔ་གིས་ཨ་ནི་འདུག་སེ་བྱས་ནས་བཀའ་དྲིན་རྗེས་དྲན་གྱི་ཨ་ནི་གླེང་སློང་གི་འདུག་སེ་བྱས་ནས་གཏམ་བཤད་གནང་ཡས་ཀྱི་དེ་འདྲའི་གི་ཅིག་ཁྲིད་བྱས་ཡོད་རེད། འདི་ལ་ཆེད་དུ་ཕེབས་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་སྐུ་ངོ་ལེགས་བཤད་ལགས་རེད། ད་ག་ནང་བཞིན་གྱི་བོད་དོན་འབྲེལ་མཐུད་ལས་ཁང་གི་ག་ལབ་དགོས་རེད། སྐུ་ངོ་རྡོ་རྗེ་ཚེ་བརྟན་ལགས་རེད། ད་ག་ནང་བཞིན་ཨ་མྱེས་རྨ་ཆེན་གྱི་འགན་འཛིན་མཁན་པོ་ཇོ་བསྟན་སྐྱོང་མཆོག་རེད། ད་ག་ནང་བཞིན་གྱི་ཨ་ནི་ལུང་སྔོན་དགོན་པའི་གི་བཙུན་དགོན་གྱི་ཨ་ནི་ཆོས་འཁོར་གླིང་ནས་ཨ་ནི་བཙུན་མ་དགེ་ལྡན་བཟང་མོ་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་གསར་འགོད་པ་རྣམ་པ་རེད། ཨ་ནི་སྐྱབས་གནས་དགེ་འདུན་སྡེ་དང་ཨ་ནི་མི་མང་ཡོངས་ལ་ད་རིང་བོད་ཀྱི་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་ལྔ་གི་ངོས་ནས་གོ་སྒྲིག་གནང་བ་དེ་ལ་རྒྱབ་སྐྱོར་ཆེན་པོ་གནང་བྱས་ནས་འདུག་བྱས་ནས་ཐུགས་ཁུར་བཞེས་བྱས་ནས་ཕེབས་པ་དེ་ལ་ཨ་ནི་བཀའ་དྲིན་ཆེ་དང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་དང་འབྲེལ་བའི་གི་ད་ད་ལྟ་རྩ་བའི་གི་ཁོ་རང་ཚོ་གི་ཨ་ནི་བཀའ་སློབ་ཡས་ཟབ་ཞིང་རྒྱས་པ་དང་ཧ་མ་གོ་མཁན་ལ་ཧ་གོ་བ་བཟོ་ཡས་དང་ཨ་ནི་ཅིག་གོ་རྟོགས་མང་པོ་ཅིག་དམིགས་བསལ་གྱི་བྱུང་བ་ཅིག་དང་འདི་ནང་བཞིན་གྱི་མ་འོངས་པ་ག་རེ་གནང་དགོས་ཡོད་མེད་དང་ག་རེ་བྱེད་དགོས་ཡོད་མེད་དང་གཟབ་གཟབ་གནང་ཡས་དང་འདི་གའི་ཆ་ཚང་ཅིག་ཁོ་རང་ཚོ་གིས་གསུངས་ཡོང་དུས་སྒང་ལ་འདི་གའི་ཚང་མ་ང་རང་ཚོ་སེམས་ལ་བཞག་དགོས་ཡས་ཅིག་དང་ཁོ་རང་ཚོ་ལ་གཞུང་ཁོངས་མ་ཡིན་ཚོགས་པ་ལྔ་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། དུས་ཚོད་རྩ་ཆེན་པོ་འདི་འདྲའི་བཏོན་བྱས་ནས་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་བོད་ནང་ལ་ཡོད་པའི་གི་བོད་མི་ཚོ་རེད། ཁོ་རང་ཚོ་ལ་དམ་དྲག་ཆེན་པོ་ཡོད་རེད། ཨ་ནི་བོད་ནང་ལ་གང་ཅིའི་ཐོག་ནས་རང་དབང་ཡོད་མ་རེད། ཛ་དྲག་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་འཛེམ་ཟོན་མེད་པའི་ཐོག་ནས་ཨ་ནི་ང་ཚོ་ལ་ཅིག་གནས་ཚུལ་ཆ་ཚང་ཅིག་ད་རག་ཡོད་མ་རེད་དེ་ག་ལ་གང་འཚམ་ཅིག་འདི་གའི་བརྒྱུད་ནས་རག་བསྡད་དུས་སྒང་ལ་གོ་སྐབས་འདི་གི་བརྒྱུད་ནས་གནས་ཚུལ་གནང་མཁན་ཡོངས་ལ་ཚོགས་པ་ལྔ་གི་ངོས་ནས་སྙིང་ཐག་པ་ནས་ལག་གཉིས་ཐལ་མོ་སྦྱར་བྱས་ནས་ཐུགས་རྗེ་ཆེ་ལབ་ནས་དེ་འདྲས་ཅིག་ཞུ་ཡས་ཡིན། འདི་དང་འབྲེལ་བའི་གི་ད་ད་རིང་ཐུགས་རྗེ་ཆེ་ཞུ་དགོས་ས་ཅིག་ས་གནས་འགོ་འཛིན་གྱི་ཚོགས་ཁང་འདི་ཆགས་ཀྱི་འདུག་ཨ་ནི་ད་དེ་ལ་ཐེངས་མ་གསུམ་ཅིག་འཛོམས་རེད་དེ་ག་དུས་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་གནང་བྱས་ནས་མཐུན་འགྱུར་གནང་བྱས་ནས། ང་ཚོ་ལ་ཚོགས་ཁང་འདི་གཡར་པོ་གནང་བ་དང་ཨ་ནི་ག་ལབ་དགོས་རེད། འདི་ལ་དངུལ་འདི་ཚོ་མ་བཞེས་པ་བྱས་བྱས་ནས་འདུག་སེ་བྱས་ནས་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གསར་འགོད་པ་ཚོ་ཡིན་པ་ཡིན་ན་ག་ལ་གང་འཚམ་ཅིག་གསར་འགྱུར་སོ་སོ་གང་ཐུབ་ཐུབ་ཀྱིས་ཚོགས་པ་ལྔ་གི་ངོས་ནས་ལས་འགུལ་ག་རེ་སྤེལ་བ་དེ་ཁྱབ་བསྒྲགས་ཧ་ལས་པ་གི་ཡག་པོ་བྱེད་ཐུབ་སོང་། ད་ག་ནང་བཞིན་གྱི་ཕྱི་རྒྱལ་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་ཚོ་རེད། རྒྱ་གར་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་རེད། སོ་སོའི་ངོས་ནས་མི་རེ་ངོ་རེ་གི་ངོས་ནས་ལས་འགུལ་སྤེལ་དགོས་འདུག་ཅིག་གཞུང་ཚབ་ལ་བཅར་དགོས་འདུག་འདི་གའི་གི་ཅིག་རྒྱབ་སྐྱོར་ཚད་མཐོ་པོ་ཅིག་གནང་སོང་། ད་རིང་གྲུབ་འབྲས་འདི་དེ་གཟིགས་རྒྱུ་འདུག་བ། དེ་ཡིན་དུས་སྒང་ལ་མ་འོངས་པ་ཡིན་པ་ཡིན་ན་གཞུང་ཁོངས་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ན་རེད། བོད་མིའི་སྒྲིག་འཛུགས་སུ་ཡིན་པ་ཡིན་ན་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་གྱི་རེད། ཚང་མས་ཀྱི་འགན་མཉམ་འཁུར་བྱེད་བྱས་ནས་ཨ་ནི་རྒྱབ་སྐྱོར་གནང་བྱས་ནས་ཨ་ནི་འདུག་སེ་གནང་རོགས་གནང་ཟེར་ནས་ཨ་ནི་ང་ཚོ་ཚོགས་པ་ལྔ་ངོས་ནས་འབོད་སྐུལ་ཞུ་ཡས་ཡིན། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་ང་ཚོའི་གི་བོད་ནང་གི་བླ་ཆེན་ཚོ་རེད། ད་ག་ནང་བཞིན་གྱི་ཧུང་ཀ་རིན་པོ་ཆེ་གཙོས་པའི་གི་ཚང་མ་གི་ད་ཅིག་བོད་ཀྱི་རྩ་དོན་ཆེད་དུ་ལ་ད་ལུས་སྲོག་ལོངས་སྤྱོད་ཡན་ཆད་ནས་འདུག་སེ་བློས་བཏང་གནང་ཡོད་རེད། དེ་གའི་ཆ་ཚང་འདི་ལ་ང་ཚོའི་གི་བཙན་བྱོལ་ལ་ཡོད་པའི་གི་མི་རིགས་ཚོས་གི་ཨ་ནི་ཅིག་ཤུགས་རྒྱབ་བྱས་ནས་འདིའི་ཐོག་ལ་གནད་དོན་སེལ་ཐུབ་ཡས་ཀྱི་སྨོན་ལམ་ཤུགས་དྲག་ཞུ་ཡས་ཡིན། ཐུགས་རྗེ་ཆེ།